ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བདེ་སྲུང་ལས་ཁུངས་དང་འབྲེལ་བའི་ཐོག་ནས་གསལ་བཤད་ཅིག་གི་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་གནད་དོན་འདི་དང་ཐད་ཀར་འབྲེལ་བ་བཏགས་ས་གི་གང་ཟག་དེ་ཡིན་པའི་རྒྱུ་མཚན་གྱིས། ད་ཅི་གནས་ཚུལ་ཁ་ཤས་ཅིག་ཞུས་པ་ཡིན། དུས་ཚོད་འདང་མ་འདང་གི་ཞུ་དགོས་ཐུག་སོང་། ད་ལྟ་གནས་ཚུལ་ཁ་ཤས་ཞུ་ཡ་ཡོད། དུས་ཚོད་མ་འདང་ན་ཡང་བསྐྱར་ཞུ་གི་ཡིན། དང་པོ་དེ། ཨ་ནི་ང་ཚོ་ད་མང་པོ་ཅིག་གསུངས་སོང་། ད་ཡར་ཁྲིད་མར་ཁྲིད་ཟེར་ན་ད་དེ་ཚོ་བཤད་བསྡད་པ་ཡིན་ན་དུས་ཚོད་རྫོགས་ཡ་དང་དེ་འདྲ་རེད། འདི་ཚོ་ལ་གས་ཞུ་འདོད་མེད། ཁོ་ཁ་ཉིན་གྱི་སྐད་ཆ་བཤད་སྟངས་ལས་འཕྲོས་ནས་ད་ཁ་ཤས་ལ་སྐུར་པ་བཏབ་ཡོད་ན་ག་རེ་ཡིན། ད་དེ་ཚོ་གས་ཞུ་འདོད་མེད། ཡིན་ན་ད་ལྟ་ངས་ཞུ་ཡ་དེ་ད་ང་ཚོ་གཅིག་གིས་གཅིག་ལ་ཕར་བཤད་ཚུར་བཤད་བྱས་ནས་གཅིག་ཡོད་མདོག་མདོག་མ་བྱས་ནས། གནས་སྟངས་དང་པོ་དེ་ཨ་ནི། དཔལ་ལྡན་ཚོགས་གཙོ་མཆོག་དོ་བདག་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱིས་རྒྱ་ཆེའི་མི་མང་མདུན་ལ་ཐེར་འདོན་རང་བྱེད་ཡ་ཡིན། ཚིག་དེ་རེད། དེ་རིང་ང་ཚོ་འདིའི་གླེང་སློང་བྱེད་མཁན་དེ་ནང་ལ་དོ་བདག་དེ་ལ་བཀའ་ཡ་དེ་འགྲིག་ཡོད་མ་རེད་མདོག་མདོག་དང་དེ་ཟེར་དུས། མི་མང་ལ་ཟིང་ཆེན་པོ་ཐོབ་ཡ་དང་ད་ནང་ཞོགས་ཀ་མི་གི་གནས་སྟངས་ཟེར་གི་འདུག་དེ་ཚོ་འཇིགས་སྐུལ་དང་དེ་འདྲ་སྐད་བྱེད་གི་མེད། གནས་ཚུལ་ངོ་མ་རེད། ཁྱེད་རང་ལ་དཀའ་ངལ་མི་འདུག་བས། མགོ་ཐོན་གི་འདུག་བས། རྡ་རམ་ས་ལ་ལ་མི་མང་པོ་ལ་རྡུང་རྡེག་ཐེབས་ཚར་བ་རེད། ཡར་འགྲོ་དུས་རོགས་པ་དགོས་འདུག་མར་འགྲོ་དུས་རོགས་པ་དགོས་འདུག་ཟེར་དངོས་གནས་དངོས་ཡོད་གནས་ཚུལ་གི་ཡོང་གི་འདུག་དེ་འདྲ་ཡིན་དུས་ཨ་ནི་ཐེར་འདོན་རང་བྱེད་ཡ་ཡིན་ཟེར་ཡ་དེ་ཡིན་དུས། ད་ལྟ་བར་དུ་ཨ་ནི་ཁོ་མཐོ་ཤས་དམའ་ཤས་གས་མ་གནང་ནས་ཐེར་འདོན་དེ་གས་གནང་མ་སོང་། རྒྱ་མིའི་སོ་པ་ཁྲིད་བྱས་ནས་ཡར་ཀ་རྡོར་སྒང་ཚང་ལ་འགྲོ་མཁན་དེ་སུ་རེད། ཁྱོད་མིན་ན་སུ་རེད། ད་དེ་ལབ་བཞག་དགོས་ཡ། ཧོ་ཡ་ཁོ་རེད་ཟེར་ཡ་ཡིན་དུས། ངེད་ཀྱི་ངོས་ནས་ད་ལྟ་འགྲེལ་བཤད་དེ་ག་རེ་རྒྱག་གི་ཡོད་ཟེར་ན། རྒྱ་མིའི་སོ་པ་ཁྲིད་ནས་ཀ་རྡོར་སྒང་ཚང་ལ་འགྲོ་མཁན་དེ་ང་མིན། ད་ང་རེད་ཟེར་གི་ཡོད་ན། ད་ཅི་ཚང་མ་གིས་ད་རེད་ལབ་སོང་ལབ་རོགས་ཁོ་གིས། ད་ང་རེད་ཟེར་གི་ཡོད་ན་ཡིན་པ་དེ་ཏག་ཏག་ཅིག་ཁོ་བདེ་སྲུང་ལས་ཁང་ལ་མི་མིང་འབོད་ཡ་དུ་བ་ཅིག་ཐོག་རེད་ཟེར་དུས། དེ་ནང་བཞིན་གྱི་དཔལ་ལྡན་ཚོགས་གཙོ་ཟླ་བ་ཕུན་སྐྱིད་ཀྱིས་མི་མིང་འབོད་བྱས་ནས། ཨ་ནི་དུས་ཚོད་ག་བ་དང་པོ་ཀ་རྡོར་སྒང་ཚང་ཟེར་དུས་ཀ་ལིང་སྦོག་རྡོ་རྗེ་གླིང་སྒང་ཏོག་དེ་གསུམ་རེད། ཨ་ནི་ས་གསུམ་རིམ་པ་བཞིན་དུ་བསྐོར་ནས་འགྲོ་རེད་བས། ཉི་མ་གཅིག་ལ་ཁྲིད་ནས་འགྲོ་རེད་བས། ག་དུས་འགྲོ་རེད། དེའི་གནས་སྟངས་དེ་གསལ་པོ་བཟོ་དགོས་རེད་དྲན་གྱི་འདུག་བཟོ་དགོས་རེད་དྲན་གྱི་འདུག་མ་རེད། བཟོ་དགོས་ཀྱི་རེད། དེ་མ་བཟོས་ན་དེ་གཙང་མ་ཆགས་ཀྱི་མ་རེད། དེ་སྐོར་ང་ཚོ་སྐད་ཤུགས་མཐོ་དམན་དང་ཧམ་པ་ཚ་ལོས་དང་དེ་འདྲའི་གནས་སྟངས་གང་ཡང་མ་རེད། དེ་ཏག་ཏག་དེ་བཟོས་བཞག་པ་ཡིན་ན་ཨ་ནི་ཁོ་དེ་ལ་ང་ལ་འགྲེལ་བཤད་རྒྱག་ཡ་ཡོད་རེད། དེ་ནང་བཞིན་བདེ་སྲུང་ལས་ཁང་ལ་རྩིས་སྤྲད་མཁན་དེ་ཁོ་རང་རེད་ཟེར་རེད། ངེད་ཀྱིས་གནད་དོན་དེ་འཕྲོད་དུས་བདེ་སྲུང་ལས་ཁང་གིས་གཅིག་ཟེར་གྱི་འདུག་ལབ་ངས་ཞུས་པ་ཡིན། དེ་ཞུ་དགོས་ཡག་གི་གནས་སྟངས་དེ་ང་ཧ་ལས་ཧོན་ཐོར། ག་རེ་ཟེར་དུས་བདེ་སྲུང་བཀའ་བློན་གྱིས་ང་མ་གི་ལ་གཅིག་སོང་འདི་ནས་གཅིག་ཟེར་འོང་དུས། ད་འདི་གཉིས་གཅིག་ཐོས་པ་འདྲ་བོ་ཐུག་ཡོང་དུས་དེ་ནི་ང་ཧ་ལས་ནས་བདེ་སྲུང་ལས་ཁང་གིས་ཟེར་གྱི་འདུག་ལབ་ཡ་དེ་ལབ་པ་ཡིན། ཨ་ནི་བདེ་སྲུང་ལས་ཁང་གིས་ཉི་མ་དེ་ཉིན་མོ་ནས་བཟུང་སྟེ་དཔལ་ལྡན་ཚོགས་གཙོ་དོ་བདག་སྤྱི་འཐུས་ཟླ་བ་ཚེ་རིང་ཟླ་བ་དགོངས་དག་དོ་བདག་སྤྱི་འཐུས་ཟླ་བ་ཕུན་སྐྱིད་ལ་སྐད་ཆ་དྲིས་ཡོད་མེད་ངས་ཤེས་ཀྱི་མེད། དངོས་གནས་བྱས་ན་དྲི་དགོས་ཀྱི་རེད། ཁྱེད་རང་གིས་ཨ་ནི་སྤྱི་འཐུས་གཅིག་ལ་རྒྱ་མིའི་སོ་པ་ཁྲིད་ནས་འགྲོ་གི་འདུག་ད་འགྲོ་བསྡད་མཁན་དེ་ཁོ་མིན་ན་སུ་རེད་ལབ་དུས། ཡང་མིན་ན་ཁོ་རེད་ལབ་དགོས་རེད། ཡང་མིན་ན་གཞན་པ་ཅིག་རེད་ལབ་དགོས་རེད། དེ་སྐད་ཆ་སྟབས་བདེ་པོ་ཞེ་པོ་ཅིག་རེད། ཁོ་མིན་ན་སུ་རེད་ལབ་ཡ་དེ། ཁོ་རེད་བས། ཁྱེད་རང་ཤེས་ཀྱི་ཡོད་ཨེ། ཨ་ནི་ཁོ་མིན་ན་སུ་རེད། ཚིག་དེ་ག་རང་བྲིས་ན་འགྲིག་གི་ཡོད་རེད། དེ་ནང་བཞིན་གྱི་ཁ་ཤས་ཀྱིས་མགྱོགས་པོ་ཞེ་པོ་བྱས་ནས་གནས་ཚུལ་དེ་དེ་རིང་བཤད་བཅུག་ཡ་ནང་ལ་དོ་བདག་ཡོད་རེད། ཡོད། གནས་ཚུལ་ཉི་མ་རེ་རེ་བཞིན་ནས་ཚབས་ཆེ་རུ་འགྲོ་གི་འདུག་ཁ་ཤས་ཀྱིས་རྫིག་པོ་སོང་། དཀའ་ངལ་ཆེ་གང་ཡོད་མ་རེད། སྤྱི་ཚོགས་ལ་འཁྲུག་ཐུབ་ཀྱི་མ་རེད། དྲ་རྒྱ་ནང་ལ་གཅིག་གཟིགས་དང་། རྣམ་པ་ད་དུང་གསུང་མཁན་དེ་ཚོ་ཁྱེད་རང་ཚོ་དང་འབྲེལ་བ་ཡོད་རྒྱུ་དྲ་རྒྱ་ནང་གཅིག་གཟིགས་ན་དེ་ནས་ཧ་གོ་གི་རེད། ངས་ཆོས་ལུགས་དང་འབྲེལ་བ་བཏགས་ནས་ལབ་གི་མེད། ཡིན་ན་ཡི་གེ་དེ་བོན་རྒན་སྨོན་ལམ་མཐར་ཕྱིན་སྡོམ་ཤོར། ཁོ་ཚར་སོང་། རྒྱ་མི་དང་མཉམ་དུ་འགྲོ་ཚར་སོང་ཟེར་ཡ་དེ་ཚང་མ་ཡོད་རེད། ངས་བདེ་སྲུང་བཀའ་བློན་ལ་བཏང་ཡོད། གནད་འགག་གཅིག་དེ་བྱུང་ཡོད་རེད་མ་གཏོགས་བྱུང་མེད་པ་མ་རེད། དེ་ཡིན་དུས་ཨ་ནི་གཙང་མ་བཟོ་གི་རེད་ཟེར་ཡ་དེ་རེད། ད་བདེ་སྲུང་ལས་ཁང་དང་འབྲེལ་བའི་ཐོག་ནས་ཞུ་ཡ་རེད། ད་གིན་ཞུས་ཡོད། ད་ལྟ་ཞུ་ཡ་ཡིན། བདེ་སྲུང་བཀའ་བློན་གྱིས་དང་པོ་ང་ལ་གསུང་ཡ་དེ་ཚབས་ཆེན་པོ་ཡིན་པ་ཤེས་ཀྱི་ཡོད། ཡིན་ན་ཁོ་རང་ཚོ་ལས་དོན་བཅས་ཀྱི་ཐོག་ནས་གསུང་དུས་ངས་ད་ག་རེ་ལབ་དགོས་རེད། ཁོ་རང་ཚོ་འགན་ཅིག་ཡོད་རེད། དེ་ཡིན་དུས་དེ་ལ་གསུང་སྟངས་དེ་ཚོ་ཡིན་ན་ད་སྤྱི་ཚོགས་འགྲོ་སྟངས་བྱས་ན་དེ་འདྲ་མ་རེད། དེ་ནང་བཞིན་བདེ་སྲུང་ལས་ཁུངས་ལ་བཅར་བའི་གནས་སྐབས་སུ་ཡང་གནས་ཚུལ་ངས་ཞུ་དུས་ང་སྐྱེས་ནས་ད་ལྟ་བར་དུ་དྲི་བ་དྲི་སྟངས་དེ་ཚོ་ཁྲིམས་ཁང་ལ་འགྲོ་མ་མྱོང་། ནག་ཉེས་ཁང་ལ་འགྲོ་མ་མྱོང་། ཡིན་ན་དྲི་བ་དྲི་སྟངས་དེ་ཚོ་ལ་དྲི་བ་ནང་བཞིན་བྱས་ནས་དྲིས་སོང་། ངས་ཕར་དྲིས་རྒྱུ་ལ་ལན་གསལ་པོ་གནང་གི་མི་འདུག་ཟླ་གྲངས་ཚེས་གྲངས་ག་དུས་རེད་ཟེར་དུས་གསུང་གི་མི་འདུག་ཨ་ནི་ཧོབ་དེ་ག་ལ་འཁྲུངས་སྐར་དུས་ཆེན་ཉིན་མོ་ག་རེ་བྱས་ཡིན་ཟེར་ཡ་དེ་མོ་རང་གི་སྐད་ཆ་ནས་འཕྲོས་ནས་ངས་རོབ་ཙམ་ཧ་གོ་བ་རེད་མ་ཚད། ཟླ་གྲངས་ཚེས་གྲངས་རྩ་བ་ཉིད་ནས་ཤེས་གི་མི་འདུག་ཨ་ནི་མི་དེ་ལ་མེ་ཕ་ཡ་ལ་མགྲོན་ཁང་མེ་ཕ་ཡ་ཟེར་ནས་ཡོད་རེད་པས། དང་པོ་དེ་དྲིས་རེད་ང་ལ། བདེ་སྲུང་ལས་ཁུངས་ཀྱིས་ཤེས་ཀྱི་རེད་ཡོད་མེད། ངས་ཡོད་རེད་ཟེར་དྲིས་པ་ཞུས་པ་ཡིན། ན་ཁྱེད་རང་དེ་ལ་ག་དུས་སོང་ཡིན་ཟེར། ང་ག་དུས་སོང་རེ་རེ་བཞིན་ནས་དྲན་གྱི་མི་འདུག་ཟེར། ཡིན་ན་མང་པོ་སོང་ཡིན་ཟེར་ཞུས་པ་ཡིན། སུ་མཉམ་དུ་སོང་ཡིན་ཟེར། སུ་མཉམ་དུ་སོང་བ་གནས་སྟངས་དེ་ཚང་མ་ཞུས་ཡོད། མདོར་བསྡུས་ན་སྤྱི་ཟླ་6་པ་ནས་5་པའི་ཚེས་20་ཐམ་པ་ནས་7་པའི་ཚེས་20་ཐམ་པ་གི་བར་དུ་གནས་ཚུལ་དེ་ཆ་ཚང་ཅིག་ཞུས་ཡོད། དེ་ཚད་མ་རེད། ང་ས་ཡོ་རོབ་ལ་སོང་ས་ཚུན་ཆོད་ཉི་མ་ག་བ་སོང་ཡོད་མེད་ཀྱི་གནས་ཚུལ་ཧ་གོ་བ་དེ་ཆ་ཚང་ཅིག་ཞུས་ཡོད། ཡིན་ན་ཚུལ་ཁོ་ཉེས་ཅན་པ་ལ་བཤད་སྟངས་ནང་བཞིན་གྱི་མ་གཏོགས་སོང་མ་སོང་། ཡིན་ན་ངས་ཕར་ལ་མཐུན་འགྱུར་ཆ་ཚང་ཞུས་པ་ལ་བརྟེན་ནས་ད་ཁོ་རང་གཉིས་ཀྱིས་བདེ་སྲུང་བཀའ་བློན་དང་དྲུང་ཆེ་གཉིས་ཀྱིས་དཀའ་ངལ་གང་ཡང་མི་འདུག་ཨ་ནི་ང་ཚོས་ཁོང་གིས་གསུང་བ་ལ་ཡིད་ཆེས་བྱེད་དགོས་རེད་བ། དེ་གསུངས་སོང་། ཨ་ནི་ཁྱེད་རང་ཚོ་ཕར་བཤད་ས་ཅིག་ཡོད་ན་ངས་བཤད་ས་སུ་རེད། ཁྱེད་རང་ཚོ་ལ་སུས་སྤྲད་སོང་། ལས་ཁུངས་ག་བ་ནས་སྤྲད་སོང་། ངས་ཁྱེད་རང་ཚོ་ལ་དྲི་གི་མེད། ཁྱེད་རང་ཚོ་ལ་ལས་འགན་ཅིག་ཡོད་རེད། དེ་དུས་སྟབས་བདེ་བོ་ཡོད་ཀྱི་མ་རེད། ཡིན་ན་དེ་ལས་འགན་ཡོད་མཁན་སུས་ལབ་གི་འདུག་ན་དེ་ལ་ངས་འདི་འདྲ་ལབ་གི་འདུག་ལབ་ནས་ལན་སྤྲད་ཨ། ཁང་པ་ག་རེ་ནང་ཐུག་རེད། ག་དུས་ཐུག་རེད། ཚང་མ་ལན་སྤྲད་ཨ་ཟེར་ནས་དེ་ཟེར་ནས་མཐའ་མ་དེ་ལ་དེ་བཀའ་བློན་གྱིས་ད་ག་རེ་བྱེད་དགོས་རེད། དྲུང་ཆེ་གིས་ད་འགྲིག་འདུག་ཨ། དམིགས་བསལ་དཀའ་ངལ་གང་ཡང་མི་འདུག་ཨ་ལ། ཨ་ནི་ང་ལ་ཞུ་ཡ་ཅིག་ཡོད་དུས་ངས་ཞུ་ཡ་ཅིག་ཡོད་ཞུས་པ་ཡིན། ཞུ་ཡ་ཅིག་ཡོད་ཞུ་དུས་ངས་ག་རེ་ཞུས་པ་ཡིན་ཟེར་ན། དེ་གྲོས་ཚོགས་ནང་ལ་བྱུང་བ་རེད། ཨ་ནི་དཀའ་ངལ་མེད་ན་གྲོས་ཚོགས་ནང་ལ་ཨ་ནི་གནད་དོན་དེ་ཁོ་ཐུག་མི་འདུག་ཟེར་ཡ་གི་གནས་ཚུལ་ཅིག་བདེ་སྲུང་བཀའ་བློན་གྱིས་གསུང་ཐུབ་པ་ཡིན་ན་ཨ་ནི་འགྲིག་གི་འདུག་བ། དེ་བཤད་ཡ་ལ་ད་དཀའ་ངལ་གང་ཡང་ཡོད་མ་རེད་བ། ཡིན་ན་ཁྱེད་རང་གིས་ཉིན་ཐོ་དེ་སྟོན་དགོས་ཀྱི་རེད་ཟེར་འདུག་ཡ་ལ་ཡིན། ངས་ཁ་སང་ཆུ་ཚོད་11་སྒང་ལ་བཀའ་བློན་ལ་ཐུག་ས་ཡོད་མ་རེད། ད་དྲུང་ཆེ་རྩ་ལ་ཤོག་ཟེར། ང་དྲུང་ཆེ་རྩ་ལ་ཕར་སོང་ཡིན་ད། ནམ་རྒྱུན་སྤྱི་འཐུས་ཀྱི་དྲུང་ཆེ་ཚུར་ཤོག་རེད། ང་ཉེས་ཅན་པར་བརྩིས་པ་ནང་བཞིན་བྱུང་སོང་ཟེར་ཡ་ད་དེ་རིང་མ་ཞུ་རང་ཡོད་རེད། ད་ལྟ་བར་དུ་ངས་བདེ་སྲུང་ལས་ཁུངས་ལ་ཆེ་མཐོང་སྤྲད་ནས་ག་རེ་ཟེར་ན་དེ་རང་བྱས་ནས་སོང་བ་ཡིན་ད། ད་ཕར་འགྲོ་དུས་སྤྲད་ཡོད། ངས་ཉིན་ཐོ་ཤེས་པ་ནང་ལ་སྤྱི་ཟླ་7་པའི་ཚེས་6་ཉིན་མོ་ང་ཕ་གིར་སོང་བ་དེ་རེད། ཨ་ནི་གཞི་ནས་བདེ་སྲུང་དྲུང་ཆེ་གིས་ང་ལ་མི་གཅིག་གི་པར་དང་མི་གཅིག་གི་མིང་ད་ད་ཅི་ལས་དུ་མི་ཤེས། དོན་དག་རྒྱ་མིའི་མིང་ལ་ཁྲེན་ཧྲུའུ་ཧྥེ་ལབ་ཡོད་རེད། བོད་པའི་མིང་ལ་སྐལ་བཟང་ནོར་བུ་ཡིན་ན་བསོད་ནམས་ནོར་བུ་ཡིན་ན་གཅིག་རེད་ཟེར་ནས། མི་གཅིག་གི་པར་དང་པར་དེ་ཚོ་ཆོག་ཧྲི་ཝིན་ཀྲེ། རྒྱ་མི་གི་ལག་ཁྱེར་དེ་འདུག་སྟོན་སོང་། ངས་སྟོན་ཡིན། ལྟ་སེ་བྱས་ཡིན། ཡིན་ན་མི་དེ་ལ་ངས་ཐུག་མེད། ཐུག་མ་མྱོང་། བཀའ་བློན་ལ་ཞུས་ཨ། ཡིན་ན་གནད་དོན་འདི་གཙང་མ་མགྱོགས་པོ་བཟོ་དགོས་འདུག་མ་བཟོས་ན་སྤྱི་ཚོགས་ལ་འཁྲུག་ཐུབ་ཀྱི་འདུག་ད་དེ་རེད་ངས་ཞུས་པ་དེ། དེ་ཡིན་དུས་དེ་ལ་ག་ཚད་བཤད་ན་མ་བཤད་ན་ང་རྩ་བ་ཉིད་ནས་ཐུག་མ་མྱོང་། ཐུག་ཡ་མ་བྱུང་། དེ་ཡིན་དུས་དེ་ལ་བདེ་སྲུང་བཀའ་བློན་གྱིས་ད་གཙང་མ་གཙང་རྐྱང་བཟོ་དགོས་རེད་མ་གཏོགས་གི་གཅིག་ཡོད་མདོག་མདོག་མེད་མདོག་མདོག་རྐྱང་རྐྱང་བྱས་ན་འགྲིག་གི་མི་འདུག་དོ་བདག་སྤྱི་འཐུས་འདི་ལ་ལྷུང་མཁན་དེ་གིས་མཐོ་བཤད་དམའ་བཤད་རྩ་བ་ཉིད་ནས་མ་བྱས་པ་བྱས་ནས་དོན་དག་ཀ་རྡོར་སྒང་གསུམ་ཀ་ལིམ་པོང་ལ་ག་དུས་སོང་རེད། རྡོ་རྗེ་གླིང་ག་དུས་སོང་རེད། སྒང་ཏོག་ལ་ག་དུས་སོང་རེད། སོ་པ་སུ་ཁྲིད་རེད། དེ་ཏག་ཏག་བསྡད་བཤད་དགོས་རེད། ད་བདེ་སྲུང་ལས་ཁུངས་རེད་ད་ཟེར་ཡ་དེ་རྩ་བ་ཉིད་ནས་འགྲིག་མི་འདུག་ཨ་ནི་དེ་ནང་བཞིན་གྱི་ད་ཅི་སྐད་ཆ་འཕྲོས་ཚུལ་གཅིག་ནས་འཕྲོས་སོང་། པ་དེ་ཚོ་ཆོ་སྤྱི་འཐུས་གཅིག་གིས་ཐུགས་ཁྲལ་བྱུང་འདུག་ཨ་ལ། དེ་ནི་ཕར་ཟེར་མཁན་སྤྱི་འཐུས་གཅིག་གིས་བདེ་སྲུང་བཀའ་བློན་གྱིས་ཟེར་གྱི་འདུག་ཨ་ལ། པ་དེ་ཚོ་ཆོ་ཚིག་གཅིག་བེད་སྤྱོད་བཏང་ཆོག་པ་ཞིག་བདེ་སྲུང་བཀའ་བློན་གྱིས་ང་གཉིས་ཐུག་དུས་སྒྲ་འཇུག་ཡོད་མ་རེད། སུ་གཅིག་གིས་མཐོང་མ་རེད། བདེ་སྲུང་བཀའ་བློན་གྱིས་ང་ལ་ཁྱེད་རང་ཐུག་ཡོད་ས་རེད་བ་ལ། ང་ཐུག་མེད་ལ། ཡིན་ད་གྲོས་ཚོགས་ནང་ལ་བདེ་སྲུང་བཀའ་བློན་གྱིས་ཐུགས་ཁྲལ་བྱུང་འདུག་ཟེར་ནས་གནས་ཚུལ་བྱུང་སོང་། ས་ལུ་ག་ར་ལ་འདུག་ས་ལུ་ག་ར་དང་མེ་ཕ་ཡ་གཉིས་རྩ་བ་ཉིད་ནས་ས་ཕྱོགས་ལོགས་ཀ་རེད། དེ་ཡིན་དུས་བདེ་སྲུང་བཀའ་བློན་གྱི་སྐད་ཆ་དེ་ཚོ་ཁ་ཐུག་མི་འདུག་ཨ། སྐྱག་རྫུན་ནི་ཡིན་གྱི་མ་རེད། དྲན་པ་བརྗེད་ཡིན་ན་འདྲ་ག་རེ་ཡིན་ན་འདྲ། ད་དེ་འདྲ་རྐྱང་རྐྱང་བྱས་བསྡད་ན་ཡོང་ཡ་མེད་པ་དེ་གཅིག་རེད། གཅིག་ད་ཅི་ཧེ་མ་ལྕགས་ཀྱི་ལེན་པ་ལས་ཡ་དེ་རེད། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་བཀའ་བློན་དང་ང་ལ་དྲི་རྩད་རིམ་པ་བྱས་པའི་ནང་ལ་ཧེ་མ་ལྕགས་ཀྱི་ལེན་པ་སྐོར་ཚིག་གཅིག་ལབ་མ་སོང་ད། ཡང་དེ་ནི་སྤྱི་འཐུས་གཅིག་གིས་ཧེ་མ་ལྕགས་ཀྱི་ལེན་པ་སྐོར་གསུངས་སོང་བ། དེ་ཡང་སུས་ཟེར་གྱི་འདུག་ཁོང་དེ་ཡག་པོ་དེ་ལ་ཅིས་ཀྱང་ན་ང་ཚོ་གཙང་མ་ཆགས་ཀྱི་རེད། ཡོད་མདོག་མདོག་བྱས་རྐྱང་རྐྱང་བྱས་བསྡད་ན་དེ་ང་ཚོ་འདི་འདྲ་ཅིག་ལྷག་གི་རེད། དེ་ཡིན་དུས་དོ་བདག་ངས་མཐའ་མ་ཞུ་ཡ་དེ་ལ་བདེ་སྲུང་བཀའ་བློན་གྱིས་ ང་སོང་རེད་ན་སོང་རེད་ལབ་ཡག་གི་ཁོ་སོང་འདུག་མར་སོང་མར་ད་ཐུག་འཕྲད་བྱུང་འདུག་མི་དེ་དང་ཐུག་འཕྲད་བྱུང་ལུགས་བྱུང་སྟངས་ག་རེ་བྱུང་འདུག་དཔང་རྟགས་དང་བཅས་པ་བཤད་དགོས་ཀྱི་ཡོད། དེ་ནང་བཞིན་གྱི་དོ་བདག་སྤྱི་འཐུས་དེ་ག་ཡང་གཅིག་པ་གཅིག་རྐྱང་། ཁོ་ཧི་མ་ཅལ་གྱི་ལན་པ་ཕ་གིར་ལབ་འདུག་ལབ་ཡ་དང་དེ་ནང་བཞིན་གྱི་ཨ་ནི་རྒྱ་མི་སོ་པ་ག་བ་སུ་ཁྲིད་མ་ཁྲིད་དེ་གསལ་པོ་གསལ་རྐྱང་བཤད་ན་གནད་དོན་འདི་ལ་དཀའ་ངལ་ཅི་ཡང་ཡོད་མ་རེད། འོ་དེ་ངའི་རེ་འདུན་དེ་རང་ཡིན་མ་གཏོགས་ཡར་ཁྲིད་རྩིས་མེད་མར་ཁྲིད་རྩིས་མེད། ཡིན་ན་རྒྱབ་ལོགས་ནས་སྐད་ཆ་བཤད་ནས་གནས་ཚུལ་མང་པོ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་མ། ངས་སྡིགས་ར་གལ་གང་བསྐུལ་མེད། དེ་ལ་བཀའ་ཤག་གིས་ཐུགས་བསམ་བཞེས་དགོས་ཀྱི་རེད། འདི་གཙང་མ་མ་ཆགས་པ་དེ་དཔལ་ལྡན་ཚོགས་གཙོ་ལས་རིམ་གཞན་པ་མ་ཕབ་རོགས་གྱིས་དེ་ཞུ་ཡོད། སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་རིང་འདི་རིང་མ་བཀའ་མོལ་ཞུས་པའི་སྐབས་ལ་ཡ་གཏམ་དེ་ཚོ་ཅིག་དཀར་གསལ་དམར་ལྗང་འདྲ་བོ་ཅིག་ཆགས་ཡོད་གི། དེ་འདྲ་ཅིག་མི་འགྲོ་བ་མི་སྲིད་པ་མ་རེད་ཤག་ཡིན་ན་ཡང་ཀུན་སློང་དཀར་པོ་ཐོག་ནས་སོ་སོ་གི་དེ་རིང་ཆ་ཤས་ཅིག་ལེན་འདོད་པ་བྱུང་སོང་ཞུ་གི་ཡོད། ཆ་ཤས་ལེན་ཡ་དེ་ད་ལྟ་གང་ལྟར་བཤད་མ་ཐག་པའི་གནད་དོན་དེའི་ཐོག་ལ་དངོས་གནས་ཀྱི་ཁ་སང་དང་པོ་དེ་འདྲ་ཅིག་སྐྱོན་བརྗོད་བྱས་བཀའ་མོལ་གནང་འོང་དུས་སྐབས་ལ་ཡིན་ན་ཡང་གཞི་རྩ་མེད་པའི་བྱ་རོག་སོ་ཏོག་ལྟ་བུ་བསྟན་རྒྱུ་རེད་བསམ་པ་འདྲ་བོ་མ་གཏོགས་ཀྱི་དེ་ལ་དམིགས་བསལ་གང་ཡང་ཅིག་བསམ་བློ་འདྲ་འཁོར་མ་སོང་། གང་དུ་སྐྱོན་བརྗོད་ཞུས་སྲིད་ཀྱི་བཀུར་འོས་སྤྱི་འཐུས་དེ་བློ་གཟུ་བོར་གནས་བྱས་ནས་བཀའ་མོལ་ཞུ་གི་འདུག་དངོས་གནས་གྲོས་ཚོགས་ར་བ་འདིའི་ནང་གི་མཁྱེན་རྒྱ་རེད། ཁྲིམས་སྒྲིག་རེད། གྲོས་ཚོགས་ཆ་ཤས་ལེན་སྟངས་གང་ཅིའི་ཐོག་ལ་ཡ་ང་ཚོའི་ཚང་མས་ཧ་གོ་ར། ང་ལས་ཀྱང་རྣམ་པ་ཧ་གོ་ཆོད་ཀྱི་རེད། ཕྱིའི་གི་ལྕགས་རི་ནང་གི་ནོར་བུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སྐྱབས་གནས་དགེ་འདུན་གྱི་སྡེ་ཅིག་ཆགས་བསྡད་ཡོད་རེད། དངོས་གནས་བཀུར་འོས་སྤྱི་འཐུས་རྒན་པ་ཅིག་གི་ཚིག་ཐག་ཆ་བེད་སྤྱོད་གཏོང་སྟངས་གང་ཅིའི་གི་ཐོག་ལ་ཡིན་ན་ཡང་ཨ་ཁ་བསམ་པ་འདྲ་བོ་ཅིག་དང་། ཨ་ནི་སྤྱི་འཐུས་ཀྱི་ལས་དབང་ཟེར་མང་པོ་བཀའ་མོལ་གྱི་འགྲོས་ལ་ཡོང་བསྡད་ཀྱི་འདུག་བ། ཨོ་སྤྱི་འཐུས་ཀྱི་ལས་དབང་དངོས་གནས་ཟད་ཡིན་འགྲོ་བ་བསམ་བསམ་འདྲ་བོ་ཅིག་དེ་འདྲ་བྱུང་སོང་། དེ་བྱེད་དུས་ཙང་ནས་གཞི་རྩ་མེད་པའི་གི་བྱ་རོག་སོ་ཏོག་ལྟ་བུའི་བསྟན་བཅོས་རེད་འདུག་ཟེར་ཞུ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། དེ་ལ་ཐུག་བཞག་དེ་ལ་འགྲོ་བཞག་དེ་འདྲ་ཡིན་ས་རེད། དེ་རེད་འདུག་ཟེར་སྲང་ལམ་ནང་གི་སྲང་ལམ་ནང་གི་སྐད་ཆ་ར་བ་བཤད་བཞག་ན། དེ་ནས་ཁུངས་ཆེ་ཡ་མེད་པ་ཅིག་རེད་བ་ཡ། དངོས་གནས། བསམ་བློ་སྔོན་ལ་འཁོར་ན་མཁས་པ་ཡིན། བརྗོད་པ་རྗེས་ལ་བྱས་ན་ལྐུགས་པ་ཡིན་ལབ་པ་ར། དེ་ནི་བསམ་བློ་སྔོན་ལ་ནན་པོ་གཏོང་དགོས་ཡ་དང་དེ་འདྲ་ཅིག་ག་འདྲ་རེད་འདུག་ཧ་གོ་དོན་ཐོག་སོགས་བྱེད་དགོས་མ་གཏོགས་ཀྱི་ད་ག་ཚོད་ཅིག་ཤེས་པ་གཅིག་གི་ཨ་ནི་ཅི་ཕ་གིའི་འབེན་ཅིག་ལ་རྒྱག་དགོས་ན་ཡང་གཟབ་གཟབ་གཟིགས་གཟིགས་མ་བྱས་ན་ད་ག་ཚོད་ལག་ལ་ཡོད་པ་ཙམ་ཅིག་གི་འདི་ཅིག་ཡོད་ན་ཁེ་ཡ་མེད་པ་ཆགས་རོགས། དེ་འདྲ་བོ་ཅིག་གི་ཡི་གེ་ལ་ཐུག་ག་མི་གེ་ལ་ཐུག་ཤག་ཟེར་ན། དེ་འདྲ་ཡིན་ན། གཞིས་ལུས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་རྒྱ་མི་གི་འཚོ་བ་རྒྱ་མི་ནུས་མ་རེད་པས། རྒྱ་མིས་བཙན་འཛུལ་བྱས་ནས་རྒྱ་མི་མཉམ་ལ་ད་ལྟ་བསྡད་ཡོད་རེད་བ། དེ་དང་དེ་འདྲ་བའི་ཁ་སང་རྒྱ་གར་20་གི་ཚོགས་འདུ་ཚོགས་ས་G20། རྒྱ་ནག་གི་དཔོན་རིགས་སླེབས་སོང་། གཞི་རྩ་འདྲ་བོ་ཆེ་ཤོས་ཨང་གཉིས་པ་དེ་སླེབས་སོང་། ད་དེའི་དཔོན་རིགས་ཁ་ཆ་ཚང་རྒྱ་མི་ནུས་མ་དང་བཟོ་བ་ཅིག་ལབ་ན་སྒྲིག་གཞི་ཡོང་དང་ཆགས་ཀྱི་འདུག་པས། རྩ་བ་ཉིད་ནས་ཆགས་ཀྱི་མ་རེད། དེ་ཡིན་ཙང་ནས་ད་མང་པོ་ཞིག་ཞུས་ན། ཨ་ནི་ཅིག་ཞུ་ཡ་མེད་མཁན་ཅིག་འདུག་བཤད་ཡ་མེད་མཁན་ཕལ་ཆེར་སོས་ཀྱི་མ་དྲན་གྱི་འདུག་བཤད་མཁན་ཅིག་འདུག་ཞུ་མཁན་ཅིག་འདུག་འགན་འཁུར་ཐུབ་ཀྱི་རེད་དྲན་ནས། རྒྱ་ཆེའི་མང་ཚོགས་ཀྱིས་ང་རང་ཚོ་ལ་རེ་བ་ཆེན་པོ་ཅིག་བཅོལ་བྱས་ནས་ཡང་འདི་ན་ཡང་སྡིངས་ཆ་སྒང་ལ་བཞག་བཞག་རྒྱུ་རེད་དྲན་གྱི་འདུག་དེ་ཡིན་ཙང་ནས་སྟོན་པ་བཅོམ་ལྡན་འདས་ཆོས་དེ་ཕར་རྒྱས་པ་བྱས་ན། ཆོས་ཀྱི་ཕུང་པོ་84000་ཡོད་རེད། ཚུར་བསྡུས་པ་བྱས་ན། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ་ཞིག་རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི་དེ་ཧྲིལ་གྱིས་བསྡུས་ནས་ཞུས་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཁ་སང་གང་ནས་དང་པོ་སྐྱོན་བརྗོད་བྱས་ཅེས་དང་། དཔལ་ལྡན་བདེ་སྲུང་བཀའ་བློན་གྱི་བང་མ་ལེན་ཡ་དང་དེ་ཚོ་ལ་བསྟན་ཡོང་དུས་ག་ལ། དངོས་གནས་ཀྱི་འཛིན་སྐྱོང་བཀའ་ཤག་གི་རྒྱལ་ནང་སྟངས་འཛིན་དང་དཔལ་ལྡན་བདེ་སྲུང་ལས་ཁུངས་ཀྱི་ལས་ཀ་བྱེད་ཕྱོགས་དེ་ཚོ་ཅིག་ཨ་ཁ་བསམ་པ་འདྲ་བོ་ཅིག་དང་དེའི་ལྗིད་ཁོག་འདྲ་བོ་ལྗིད་ཚད་དེ་ཆུ་ནང་ལ་གཡུག་སོང་བསམ་པ་འདྲ་བོ་ཅིག་དཔེ་མི་སྲིད་བློ་ཕམ་བྱུང་སོང་། དངོས་གནས་དེ་འདྲ་ཡིན་ཙང་ནས་ རང་གི་ལུས་ལ་དཔེ་བླངས་ནས་གཞན་གྱི་ལུས་ལ་གནོད་མ་སྐྱེལ་ཟེར། དངོས་གནས་སོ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 ་བསམ་བློ་བཏང་ནས་མི་ལ་དེ་ག་ས་ཅིག་གི་དགའ་མི་དགའ་ཤོས་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཏག་ཏག་རྩ་བ་ཉིད་ནས་བསྡད་གི་མ་རེད་དྲན་གི་འདུག་དེ་འདྲ་ཡིན་ཙང་ད་ངས་མང་པོ་ཞུ་མ་དགོས་པའི་ཐོག་ལ། ད་ཁ་སང་དང་པོར་བཀའ་མོལ་སྐད་ཆ་གཞི་རྩ་འདྲ་བོ་དེ། ནད་རིགས་400་རྩ་བཞི། བགེགས་རིགས་སྟོང་ཕྲག་18་མ་རེད་ད་ཅི་ཡོད། བགེགས་རིགས་སྟོང་ཕྲག་80། འོ་དེ་གི་འབྱུང་ཁུངས་འདྲ་བོ་དེ་གོང་དུ་བཀུར་འོས་སྤྱི་འཐུས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་མང་པོ་ཅིག་གི་མིང་བཏོན་ཏེ་ད་ཕར་ཁ་ས་ན་གོ་དེ་ནང་ལོགས་ན་འགྲོ་དེ་སོ་མ་ནང་བཞིན་གྱི་ཨ་ནི་ཟླ་བ་འཕེལ་རྒྱས་ལགས་རེད། ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་རེད། ཁྱེད་རྣམ་པ་གཉིས་ཀྱིས་ཁ་སང་དེ་སང་གི་ཐོག་ནས་གསལ་བོ་གསལ་རྐྱང་ཅིག་བྱེད་དགོས་རེད་ད། ཆུ་ཁ་ལ་ན་རྟ་ཁ་འཐེན་མ་དེ་རྩ་བ་ཉིད་ནས་ཡོད་མ་རེད། དངོས་གནས་རེད། དེ་བྱས་པ་ཡིན་ན་དེའི་ཐོག་ལ་བགྲོ་གླེང་བྱེད་དགོས་ཡ་དང་བཤད་དགོས་ཡ་ཡོད་མ་རེད། དེ་བཤད་པ་ཡིན་ན་ད་དུང་ཡང་བསྐྱར་བཤད་བསྡད་ན་དེ་ནི་ཕལ་ཆེར་སྔོན་མ་ང་ཚོ་གི་གཏམ་དཔེ་འདྲ་བོ་ཅིག་གོ་ཐོས་བྱུང་། གཏམ་ཨ་ཕས་བཤད་ཡ་ཨ་མས་ཀྱི་ཁྱི་བདག་པོས་དགའ་ཡ་མགྲོན་པོས་བཀག་ལ་ཡ་དེ་འདྲ་སོགས་འདྲ་ཆགས་འགྲོ་མི་སྲིད་པ་མ་རེད། དེ་འདྲ་ཡིན་དུས་རྩ་ནས་ཨ་ནི་རྣམ་པ་གཉིས་ཀས་རྒྱུ་མ་གཡོ་ཤེས་ན་ཨ་ནི་རྒྱུ་ཁ་སྒྲོག་ཤེས་དགོས་ཀྱི་རེད། སོ་སོས་བཙོས་པའི་ཆང་དེ་ཞིམ་པོ་མེད་ན་འཐུང་ཡ་རེད་ད། འཐུང་ཆུང་བྱེད་ཡ་རེད། དེ་མ་བྱས་བར་དུ་ལ་ཡ། ང་ཚོ་གྲོས་ཚོགས་དེ་ད་ག་རང་ཅིག་བ་ལེ་བུ་ལེ་འདྲ་བོ་ཅིག་དམངས་གཙོ་ཡང་དག་པའི་ལམ་ཡིན། དམངས་གཙོ་ཡང་དག་པའི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་དུས་དེའི་གི་ང་ནི་དྲང་གནས་བཙུགས་བཞག་པའི་གི་གཞུང་འདི་འདྲ་ཅིག་ལ་ཡ་ང་ཚོ་ཅིག་འགན་སྲུང་འདྲ་བོ་ཅིག་བ་ལེ་བ་ལེ་འགྲོ་བཞག་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ང་ཚོ་སྤྱི་པའི་འགན་མ་འཁུར་བ་ཆགས་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་རྣམ་པ་གཉིས་ཀྱི་གསལ་བོ་གསལ་རྐྱང་གཙང་མ་གཙང་རྐྱང་མ་ཆགས་བར་དུ་ལ་ཡ། གྲོས་ཚོགས་འདིའི་ལས་རིམ་ག་འདྲ་ར་ཞིག་འགྲོ་བ་ཡིན་ན། རྩ་བ་ཉིད་ནས་དེ་ཐོག་འགྲོ་ཐུབ་ས་མ་རེད། མཉམ་ཞུགས་བྱེད་ཐུབ་ས་མ་རེད། མཐའ་མའི་མཐའ་དོན་དེ་ཞུ་ཡིན། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་དང་པོ་ད་ཞུ་མི་དགོས་ན་བསམ་སོང་། ད་ཡིན་ན་ཡང་ད་ལྟའི་གྲོས་ཚོགས་ཚོགས་དུས་དྲུག་པ་ཚུགས་ཀྱི་ཡོད་པའི་གནས་ཚུལ་འབྱོར་རྗེས་སེམས་ནང་ལ་དགའ་པོ་ཞེ་པོ་བྱུང་། དངོས་གནས་ཅིག་གི་ངང་ངང་ཤུགས་ཤུགས་ཀྱིས་ཚུར་ཚོགས་འདུ་ཅིག་བཅར་བ་ཡིན། བཅར་རྗེས་བཅར་དགོས་ཀྱི་ཡོད་རེད། དགའ་པོའི་ཐོག་ནས་བཅར་རྗེས་རེ་བ་ཆེན་པོ། ད་གྲོས་ཚོགས་འདིའི་ནང་ལོགས་ལ་ང་རང་ཚོ་གཏམ་བཟང་མང་པོ་ཅིག་དགོས་ཀྱི་རེད། ང་རང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཀྱི་ཐོག་ནས་ཚོགས་ཆུང་གི་གཏམ་བཟང་འདི་འདྲ་ཡོད་རྒྱུ་རེད་བསམ་རྗེས་ཨ་ནི་ཡོང་བ་ཡིན། ཨ་ནི་དེ་ནང་བཞིན་གྱི་ད་ལྷག་པར་དུ་དེ་སླེབས་དུས་གྲོས་ཚོགས་ཀྱི་སྒོ་གསར་པ་ཅིག་བཟོས་རྗེས་སྒོ་གསར་པའི་ནང་ལ་འཛུལ་རྟེན་འབྲེལ་བཟང་པོ་ཅིག་དངོས་གནས་ང་ཚོ་གྲོས་ཚོགས་ནང་ལ་བཀྲ་ཤིས་ལོ་ལེགས་ཀྱི་ཨ་ནི་ལས་ཁུངས་སྡེ་ཚན་ཁག་གི་ལས་བསྡོམས་འདི་ཚོ་ཕར་དངོས་གནས་ཅིག་གི་བཀའ་བློན་རྣམ་པ་ཚོས་ཀྱི་མར་སྒྲོག་སྦྱང་གནང་། ཨ་ནི་གྲོས་ཚོགས་ནས་ཕར་བཀའ་འདྲི་འགྲིག་པ་དང་མ་འགྲིག་པ་དེ་ཚོ་ལ་ཨ་ནི་གསལ་བཤད་བྱས། གང་ལྟར་ཡག་པོ་ཅིག་ཡོང་གི་རེད་བསམ་གྱི་རེ་བ་བྱས་ནས་ཡོང་བ་ཡིན། དེ་ཡིན་ན་ཡང་ཉི་མ་དང་པོ་ནས་བྱས་བྱས་དེ་རིང་ཉི་མ་གསུམ་པ། དངོས་གནས་ཅིག་སེམས་འཚབ་སྐྱེ་དགོས་ཡ། ང་རང་ཚོ་ནང་ལོགས་གྲོས་ཚོགས་ནང་ལ་བསྡད་པ་ཡིན་ན་ཡང་ཨ་ནི་ཅིག་གི་ལས་རིམ་འགྲོ་མ་ཐུབ་པའི་བཟོ་འདྲ་བོ། ང་རང་ཚོས་ད་དངོས་གནས་བྱས་ན་གྲོས་ཚོགས་ཟེར་དུས་ག་ནས་མི་མང་གི་རེ་བ་བྱས་བྱས་ང་ཚོ་བདམས་བཞག་པ་ཅིག་རེད། ང་ཚོ་ཚང་མ་དེ་ལས་བྱས་བོད་མིའི་སྒྲིག་འཛུགས་དངོས་གནས་ཧྲ་ཐག་ཐག་ཅིག་བཟོ་ཐུབ་པའི་བཟོ་ཐུབ་ན་བསམ། བཟོ་གི་ཡིན་བསམ་བྱས་ང་ཚོ་འདུག་སླེབས་བཞག་པ་ཤ་སྟག་ཡིན་དུས། ད་འདི་ལྟས་ཧོབ་བསམ་བཏང་དུས་ག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་མང་པོ་གསུངས་ཚར་བ་རེད། ད་ཡིན་ན་ཡང་ང་ཚོ་ཛ་དྲག་དེ་ད་ལྟ་དེ་བོད་ནང་ལས་ཛ་དྲག་ཆེ་ཚུལ་དེ་རིང་དེ་སྐད་ཆ་བཤད་བསྡད་ཀྱི་ཡོད་རེད་ང་རང་ཚོ། དེ་ཡིན་དུས་ད་དེ་ག་རེ་ད་ཕན་ཆད་བོད་ནང་ལ་བཞུགས་མཁན་བོད་པ་ཚོས་དེ་རིང་གནས་ཚུལ་དེ་ཚོ་གོ་བསྡད་ན་ཁོང་ཚོ་གཏན་ནས་བློ་ཕམ་ག་ཚོད་ཅིག་ཡོད་རེད། ཨ་ནི་ཁ་ཤས་ད་ཐུགས་ཕམ་གྱི་ཡོད་རེད། ཁ་ཤས་སེམས་འཚབ་ཡོང་གི་ཡོད་རེད། དེ་ཡིན་དུས་སོ་སོའི་ངོས་ནས་ཡིན་ན་ཡང་དེ་གྲོས་ཚོགས་ར་བ་འདི་ནང་བསྡད་བསྡད་དུས་སེམས་དངོས་གནས་ཅིག་ལྷང་ལྷང་འདྲ་བོ་ཅིག་ཁ་སང་སྔོན་མ་གྲོས་ཚོགས་ཅིག་ལ་སེམས་སྟོང་པ་ཅིག་ནས་འགྲོ་དགོས་བྱུང་ཟེར་ཅིག་ལབ་བྱས་ཡང་འདི་ལ་འགྲེལ་བཤད་མང་པོ་ཅིག་བསྐྱོན་བཞག་དེ་ནང་བཞིན་དེ་རིང་ཡང་སེམས་ལྷང་ལྷང་ཅིག་བསྡད་དགོས་ཡ་རུ་ཅིག་ཆགས་སོང་བསམ་གྱི་འདུག་ཡིན་ན་ཡང་ད་སྤྱི་འཐུས་ གཉིས་ཀྱི་ཨ་ནི་བཀའ་མོལ་གནང་སྟངས་ཅིག་གི་ཐོག་ནས་གནད་དོན་ཅིག་གི་ཐོག་ནས་ད་ང་ཚོ་བེད་སྤྱི་འཐུས་ཚང་མ་ཡར་བཞེངས་བྱས་ཨ་ནི་འགྲེལ་བརྗོད་མང་པོ་ཅིག་གནང་། ཨ་ནི་འགྲེལ་བཤད་མང་པོ་ཅིག་བསྐྱངས་པ་རེད། ཨ་ནི་དོ་བདག་སོ་སོའི་ངོས་ནས་ཡིན་ན་ཡང་འགྲེལ་བཤད་ཆ་ཚང་གསལ་པོ་བསྐྱོན་པ་རེད། ཨ་ནི་འབྲེལ་ཡོད་ཀྱི་བདེ་སྲུང་བཀའ་བློན་ནས་ཡིན་མིན་ཡང་འགྲེལ་བརྗོད་ད་མི་འགྲེལ་བཤད་སྐྱོན་ཡས་ཀྱི་ཐབས་ཤེས་དངོས་གནས་གནང་པ་རེད། ད་འགྲེལ་བཤད་མ་ཐུབ་པ་ཡིན་ན་ནི་གནས་སྟངས་ཁག་ཁག་ཅིག་རེད། ཡིན་ན་ཡང་དངོས་གནས་འགན་འཁྱེར་བྱས་ཨ་ནི་ཅིག་གི་འགྲེལ་བཤད་ཅིག་བསྐྱོན་པ་རེད་རེད་བ། དེ་ཡིན་ན་མང་པོ་ཅིག་གིས་ང་ཚོ་ད་ཅིག་གི་འདོད་པ་ཁེངས་པ་བྱུང་ཡོད་མ་རེད། ད་ཡིན་ན་ད་གལ་ཆེ་ཤོས་དེ་ང་ཚོ་འདི་ནང་ལ་མང་པོ་བཤད་བསྡད་བྱས་དོན་དག་འགྲུབ་ཡས་ཨ་ཡོད་ན་བསམ་གྱི་འདུག་ཡིན་ན་ད་དེ་གནས་སྟངས་འདི་ཛ་དྲག་ཅིག་དང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རྒྱ་མི་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས་ད་ཡིན་ད་གིན་ནས་མང་པོ་ཅིག་གསུངས་སོང་། ད་ཡིན་ན་ཡིན་པ་དང་མིན་ན་མིན་པའི་གི་གནས་སྟངས་ཅིག་འདི་ཡིན་ན་དེ་རིང་ལམ་སང་བཤད་དགོས་ཡོད་གསུང་ཡ་དེ་ཁག་པོ་རེད། ད་འདི་ལ་ཁུངས་དང་ཨ་ནི་མང་པོ་ཅིག་ལྟ་དགོས་ཀྱི་ཡོད་རེད། འདི་ཡིན་དུས་ག་ནས་དེ་རིང་རང་བཤད་དགོས་ཀྱི་ཡོད་རེད། འདི་མེད་ན་ང་ཚོ་ལས་རིམ་འགྲོ་ཐུབ་ཀྱི་མ་རེད་གསུང་ཡ་འདི་ཚོ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ད་ང་ཚོ་བོད་ཡིན་ན་བོད་དངོས་གནས་ཅིག་རྩ་དོན་ལ་རྩོད་ཀྱི་ཡོད་རེད། བོད་རྩ་དོན་འདི་ད་ལྟ་རང་ང་ཚོ་དགོས་ཡོད་ཟེར་ཡོད་མ་རེད། དེ་ཡིན་འདི་ནང་བཞིན་གྱི་ད་ང་ཚོ་ངང་སྒུག་བྱས་བྱས་དངོས་གནས་ཅིག་ད་ཅིག་གི་འབྲེལ་ཡོད་ཀྱི་བདེ་སྲུང་ལས་ཁུངས་ནས་ཡིན་ན་ཡང་ཏན་ཏན་ཁུངས་སྐྱེལ་ཅིག་གསུང་མདོག་ཁ་པོ་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ད་ཡིན་པ་ཡིན་ན་ཡང་འདི་ག་སུ་རེད། རྒྱུ་མཚན་བཤད་མེད་པ་ཡིན་གྱི་མ་རེད། བཤད་གནང་གི་རེད། དོ་བདག་ཡིན་ན་ཡང་འདི་ལ་འགྲེལ་བཤད་བསྐྱོན་པ་རེད། ད་ཚང་མ་ལ་ང་ཚོ་གསལ་པོ་ཆགས་ཡ་གི་ད་འདི་མ་གཏོགས་ཅིག་ང་ཚོ་མི་མང་སེམས་འཚབ་ཕར་མེད་པ་བཟོ་ཡ་ཚབ་ལ་སེམས་འཚབ་ཆེ་རུ་བཏང་གི་འདུག་བསམ་གྱི་འདུག་ང་ཚོ་དེ་ཚོར་བ་དེ་འདི་ནང་ལ་ང་རང་ཚོ་ནང་ལོགས་ལ་ཕར་ཚུར་དཀྲུགས་བསྡད་པ་ཡིན་ན་མི་མང་རང་བཞིན་གྱིས་ད་གྲོས་ཚོགས་ནང་ལ་ཁོ་རང་ཚོ་ང་ཚོའི་གི་དཀའ་ངལ་ག་འདྲས་སེལ་ཐུབ་ཀྱི་རེད་བསམ་གྱི་རེད། ང་ཚོ་མི་མང་གི་དཀའ་ངལ་སེལ་མཁན་ཅིག་དང་ད་བོད་ཀྱི་རྩ་དོན་ཐོག་ནས་ང་ཚོ་འགོ་ཁྲིད་བྱས་འགྲོ་གི་ཡིན་ཟེར་གྱི་ཡོད་རེད། དེ་ང་ཚོས་འགོ་ག་འདྲས་ཁྲིད་ག་ང་རང་ཚོ་ནང་ལོགས་ལ་རྙོག་དྲ་དེ་འདྲ་ཡོད་པ་ཡིན་ན། དེ་ཡིན་དུས་ག་ནས་ཨ་ནི་མི་མང་སེམས་འཚབ་དངོས་གནས་ཏན་ཏན་ཡོད་རེད། ད་མི་མང་མང་པོ་ཅིག་ཕ་གིར་མི་གེ་ཡོད་རེད། ད་ཁོ་ཚོ་ལྟ་གི་ཡོད་རེད། དེ་ཡིན་དུས་ག་ནས་ཁོ་ཚོས་བློ་འཚབ་སླེབས་ཀྱི་ཡོད་རེད། རེད་བ། ད་ཡིན་ན་ང་ཚོ་ཚང་མ་ལོ་དེ་བྱེད་དུས་ག་ནས་དྲ་རྒྱའི་ནང་ལྟ་མཁན་རེད། ཚང་མ་ལོ་ཅིག་གི་སེམས་འཚབ་དང་ད་ཁ་ཤས་དགའ་མེད་དགའ་མདོག་གི་ཨ་ནི་འོ་ཡ་ཕ་ཕྱོགས་རིས་རབ་བྱས་བྱས་འདྲ་མི་འདྲ་བཟོ་མདོག་ཁ་པོ་རེད། དེ་འདྲ་བཟོ་མ་གནང་རེད་བ། ང་ཚོ་དེ་བྱུང་པ་ཡིན་ན་གནས་ཚུལ་གང་བྱུང་པ་ཆ་ཚང་ང་ཅིག་ཕར་བཀྲམ་ཐུབ་ན་ཡག་པོ་རེད་མ་གཏོགས་ཡང་ཅིག་ཕྱོགས་གཅིག་གི་གནས་ཚུལ་ཤ་སྟག་བཤད་དེ་ཕྱོགས་གཞན་པ་གཅིག་གི་རྦད་དེ་གནས་ཚུལ་ཁྱོན་ནས་མེད་པ་བྱས་པ་ཡིན་ན་ཨ་ནི་ཕྱོགས་རིས་རེད། དེ་ཡིན་དུས་ག་ནས་ད་ང་ཚོ་ཚང་མ་ལོ་དེ་གི་དེ་པ་སྐད་ཆ་བཤད་ཀྱི་འདུག་དཔུང་སྒྲིག་པ་འདྲ་པོ་དང་ད་ག་ནང་བཞིན་ཤོག་ཁག་ཡོད་པ་འདྲ་པོ་འདི་འདྲ་ང་ཚོ་ངོས་ནས་དངོས་གནས་བྱས་པ་ཡིན་ན་ང་ཚོ་དེ་གྲོས་ཚོགས་ཡར་སླེབས་ཚར་བའི་གཞུག་གུ་མི་མང་གི་གྲོས་ཚོགས་རེད། མི་མང་གིས་བདམས་བཞག་པ་ཡིན་དུས་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་སྤྱི་འཐུས་གས་མ་རེད། དེ་ཡིན་དུས་ང་ཚོ་ཚང་མ་ལོ་དགོངས་པ་ཆེན་པོ་བཞེས་བྱས་བོད་ཀྱི་རྩ་དོན་དང་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡིན་པ་འདི་ང་རང་ཚོས་སྒྲུབ་བྱས་ང་རང་ཚོ་རྡོག་རྩ་གཅིག་སྒྲིལ་མེད་ན་ང་ཚོ་རྩ་དོན་སྒྲུབ་ཡས་དཔེ་མི་སྲིད་ཁག་པོ་རེད། ད་རྒྱ་མི་དེ་རིང་ཞེ་དྲག་དགའ་བསྡད་ཡོད་རེད། རྒྱ་ནག་ཕ་གིར་ལྟ་བསྡད་ཡོད་དུས་ད་བལྟས་དང་ཟིག་རེད། དུས་ཚོད་རྫོགས་སོང་། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དང་པོ་དེ། སྤྱི་བཏང་གྲོས་ཚོགས་ནང་ལ་རྒྱུན་རིང་པོ་བསྡད་ཡོད་ནས་ག་དཔེ་འདྲ་བོ་དེ་འདྲའི་ཞེ་དྲག་ནམ་རྒྱུན་ནས་སོ་སོ་ཞེ་དྲག་ཤེས་མཁན་མེད་ད། ཞེ་དྲག་བེད་སྤྱོད་བཏང་གི་མེད། དེ་རིང་གཅིག་བེད་སྤྱོད་བཏང་ག་བྱས་ཡིན་ད། དེའི་ཁོ་ཡ་ཚ་འཐེན་མ་ཚ་འཐེན་སོགས་ལ་བྱུང་། དེ་ཡིན་ཙང་དང་པོ་དེ་ངས་དེའི་ཐོག་ལ་གསལ་པོ་ཅིག་ཞུ་ན། སྤྱི་བཏང་ད་དེ་རིང་རང་བཀའ་མོལ་བྱུང་རྒྱུ་རེད། ར་བ་འདི་ནང་ལ་བྱུང་རྒྱུ་རེད། གསལ་པོ་མེད་པ་ཅིག་ད་མེད་བསམ་གྱི་འདུག་ངས་ག་རེ་ཞུ་ཡིན་ལབ་ན། ང་ཚོ་ནང་ལ་དགའ་མ་དགའ་འདུག་གཞི་བཞག་ས་གཙོ་བོ་འདྲ་བོ་འདི་དགའ་དང་མ་དགའ་རང་ང་ལ་འགྲོ་བསྡད་ཀྱི་འདུག་ད་ངའི་མཐོང་ཚུལ་རེད། འདི་ང་ནོར་ཡོད་ཀྱི་རེད། ཡིན་སྲིད་ཀྱི་རེད། ང་རང་མཐོང་ཡག་འདི་དགའ་མ་དགའ་གི་འགྲིག་པའི་ཐོག་ནས་ཤོག་ཁ་འགྲོ་བསྡད་ཀྱི་འདུག་དེ་ཡིན་ད་ང་ལ་ང་ཚོའི་ཐོག་ནས་ལས་ཀ་བྱེད་པའི་སྐབས་དེ་ལ་སོ་སོའི་གི་ནས་རེད། ལས་བྱེད་ལས་ནས་མ་བཤད་པའི་སྐབས་དེ་ལ་དྲང་པོ་དྲང་བཞག་བྱས་ནས་དཀྱིལ་ལ་བསྡད་བྱས་ང་ཚོ་ལས་ཀ་བྱེད་ཡ་དེ་གལ་ཆེ་ཤོས་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། སྤྱི་བཏང་ཡོད་རེད་གནས་སྟངས་དེ། ཡར་ལངས་ནས་ སྒོ་བརྡབ་གི་རེད་ལབ་ཡ་དེ། རིགས་གཅིག་དེ་ལ། 100%འདོད་པ་ཁེངས་པ་ཅིག་ང་ཚོ་བྱེད་ཐུབ་ཀྱི་མ་རེད། དེ་ཚོ་བརྡབ་གི་རེད། མ་བསྡད་པ་ཡིན་ན་ཡང་གཅིག་ལ་འདོད་པ་ཡོང་གི་མ་རེད། བརྡབ་གི་རེད། ཡིན་ནའི་ང་ཚོས་དེ་དྲང་པོ་དྲང་བཞག་བཞིན་འགྲོ་གི་ཡིན་ལབ་ཀྱི་གོ་བ་དེ་བྱས་ནས་བཤད་ཡིན་མ་གཏོགས། ཡར་ལངས་ན་བཀའ་ཤག་ལ་ཕར་བརྡབ་གི་རེད་དམ་མ་རེད་ལབ་ཡ་བཟོ་འདྲ་ཅིག་གལ་ཏེ་ངེད་ཀྱི་བཤད་སྟངས་ནོར་བྱས་ནས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ། དེ་འདྲས་ཀྱི་ཨ་ནི་དགོངས་པ་ཅིག་དང་སྣང་བ་ཅིག་བྱུང་ཡོད་ན་ངས་དེ་ཡར་ཅིག་ལངས་བྱས་དང་པོ་གསལ་པོ་ཅིག་དེ་ཞུ་ན་བསམ་བྱུང་། ངས་ཞུ་ཡ་དེ། ང་ཚོས་བྱེད་ཡ་དེ་དྲང་པོ་དྲང་བཞག་བྱས་ནས་བྱེད་ཡ་ཡིན། དེ་ཡིན་དུས་ང་ལ་100%སུ་གཅིག་དགའ་ཡ་གི་གནས་སྟངས་ཅིག་ཡོང་གི་མ་རེད་བསམ་ནས་དྲན་གྱི་ཡོད། བྱས་ནས་དེ་ཞུས་པ་ཡིན། དེ་ཡིན་ཙང་སྐད་ཆ་བཤད་རྒྱུ་དེ་གས་དེ་ལ་ཡང་བསྐྱར་གཟིགས་དགོས་ཡོད་ནས་ང་རང་གོ་བ་ད་ག་རང་ཐོག་ནས་བཤད་པ་ཡིན། བྱས་ནས་དེ་གཅིག་ཞུ་འདོད་བྱུང་། དེ་མིན་པའི་གི་བཀུར་འོས་སྤྱི་འཐུས་མང་པོ་གིས་བཀའ་གནང་སོང་། ཚོར་བ་ཆེན་པོ་ཐོག་ནས་གནང་སོང་། དེ་རིང་ང་མང་པོ་ཅིག་འཁྱེར་གྱི་ཡིན། གང་ཡིན་ཟེར་ན་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་གནད་དོན་ཆེན་པོ་རེད་ཟེར་ནས་ཞུས་པ་ཡིན། ཡིན་ན་ཡང་དེ་ལ་ཚོན་ཁྲ་འདྲ་བོ་ཅིག་བྱུགས་བྱས་ནས་ཕྱོགས་གཅིག་གི་འཆར་གཞི་ཅིག་བསྒྲིགས་བྱས་ནས་གནང་གི་ཡོད་པ་བཟོ་འདྲ་ཅིག་གང་གནང་བ་ཡིན་ན། དེ་འཁྱེར་ཡོང་མཁན་དེ་ང་མེད། ཡིན་ནའི་ད་གིན་དཔལ་ལྡན་ཚོགས་གཙོ་མཆོག་འབྲེལ་ཡོད་བཀུར་འོས་སྤྱི་འཐུས་ཀྱིས་འདི་ཐོག་ལ་གསུངས་སོང་། ང་རང་འདི་ག་ལ་བ་ད་སེམས་པ་ནང་ལ་འཇུག་པ་འདྲ་ཞིག་བྱུང་། གང་ཡིན་ཟེར་ན། བཀུར་འོས་སྤྱི་འཐུས་གཅིག་གིས་ལས་རིམ་རྣམ་གཞག་སྐབས་ལ་གཅིག་བཤད། ཉི་མ་གཅིག་གཅིག་རང་སྔོན་ལ་ཡིན་ས་ཡོད། ད་གིན་ཁོང་གིས་ཏ་རིག་12་རེ་བ་ཞིག་གསུངས་སོང་ཙང་ང་གཉིས་གྲོས་ཚོགས་མ་ཚོགས་པའི་གི་ཉི་མ་གཅིག་སྔོན་དེ་ལ་18་ལ་ཡིན། ད་འདི་ད་ཏེས་ཏེས་ཁ་ནས་ཡོང་སྲིད་ཀྱི་རེད་བ། ངས་ཐུག་ཡ་དེ་ནང་ལ་ས་ལུ་ག་ར་དང་སི་ལི་གུ་རི་ག་ཚོད་ཁྱད་པར་ཡོད་རེད། ཞུ་ཅིག་གསུངས། ཡིན་ན་ད་དེ་ཚོ་ཁྱད་པར་མི་འདུག་མེ་ཧྥེ་ཡར་ཧོ་ཊེལ་དེ་ཞུས་ཡོད་རེད། དེ་ནོར་སྐྱོན་ཞེ་པོ་ཅིག་ཆེན་པོ་ཅིག་ཨ་ནི་ཀ་ལ་ཀ་ཏ་ལ་ངས་བྱུང་སོང་བ་ད་གས་ནི། དེ་ཚོ་ལ་ཁྱད་གསུང་གི་མི་འདུག་བྱས་བྱས་ཀ་ད་ངས་གང་ཅི་རྡོག་རྡོག་ངས་ག་རེ་ཞུ་དགོས་ཟེར་ན། བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་དེ་ནས་གཅིག་གིས་བཤད། དེ་ངས་དེ་ལ་ཉི་མ་གཅིག་སྔོན་ལ་ངས་གཅིག་བཀའ་འདྲི་ཅིག་ཞུས་ཡོད་རེད། དེ་ཡིན་ནའང་ལ་དེ་གཉིས་མཉམ་དུ་འདྲ་ཅིག་མཐོང་བྱས་ནས་གསུངས་པ་ཡིན་ཟེར་ནས་གསུངས་སོང་། ད་ག་རང་ཡིན་གྱི་རེད་མ་གཏོགས། མེད་ན། ད་ཁ་སང་ཅིག་བཤད་སོང་ལབ་ནས་ཐབས་ལམ་གཞན་ཅིག་བརྩིས་ནས་ང་ཡི་འདི་ནང་ལ་ཕར་བཅུག་སོང་ཨ་བསམ་བསམ་ཅིག་ངས་དེ་མཐོང་བྱུང་། ག་རེ་ཟེར་ན་ང་གཉིས་བཀའ་མོལ་དེ་བྱུང་ཚར་རེད་བ། བྱས་ནས་བཀུར་འོས་སྤྱི་འཐུས་གཞན་དག་ཅིག་གིས་འདི་སྒང་ལ་ཤེས་ཀྱི་ཡོད་དང་མེད་ངས་དཀོན་མཆོག་གསུམ། ད་རྩ་རང་ཤེས་ཀྱི་མེད། ངས་འདི་ཏག་ཏག་བྱུང་གི་མ་སོང་བསམ་གྱི་ཡོད། འདི་གསུང་རྒྱུ་དེ་ལ་ངས་ཞུ་སྟངས་གསུང་སྟངས་ཡོང་སྟངས་འདི་འདི་མ་རེད་བསམ་པ་འདྲ་ཞིག་བྱུང་། གང་ཡིན་ཟེར་ན་ང་ཚོ་ཞིབ་འཇུག་ཟེར་ན་ཡང་མི་འདུག་གནད་དོན་འདིའི་ཐོག་ལ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙང་ང་ཡིས་དེ་འདྲ་འདྲ་བྱས་ནས་ཕར་ཅིག་མ་ལབ་པ་ཡིན་ན་ད་མཉམ་དུ་རེད་བསམ་འགྲོ་ས་རེད། གཅིག་པ་འདྲ་ཅིག་བཤད་བསམ་འགྲོ་ས་རེད། ད་དེ་ཡང་ཆོ་ཡོད་མ་རེད་བསམ་བྱས་ནས་ཞུས་པ་ཡིན། བཀུར་འོས་སྤྱི་འཐུས་བགྲེས་པ་དེ་འདྲས་སྤྱི་འཐུས་རང་ད་བགྲེས་པ་ཡིན་མིན་མི་ཤེས་ད། སྤྱི་ཚོགས་ནང་ལ་ཐུགས་འགན་མང་པོ་བཞེས་མཁན་དེ་འདྲས་ཡར་སྐུ་བཞེངས་གནང་པའི་སྐབས་དེ་ལ་ང་རང་རེ་བ་ཆེན་པོ་བྱས་ཡིན། ལམ་འདྲ་བོ་ཅིག་སྟོན་ཅིག་གསུང་གི་རེད་བསམ་ད། ཧ་ལམ་མ་ལམ་ད་བདེ་སྲུང་ལས་ཁུངས་ཀྱི་བྱེད་སྟངས་དེ་འགྲིག་མ་སོང་འདྲ་བོ་ཅིག་གསུངས་སོང་། ཧང་སངས་བྱུང་། ཁ་ཁ་བསྡད་དགོས་རེད་པས། ད་མ་བཤད་དགོས་རེད་པས། བཤད་སྟངས་མང་དྲགས་སོང་ཉུང་དྲགས་སོང་ལབ་ནས་གསུང་གི་འདུག་ག་རེ་ལབ་དགོས་རེད། སྦུག་སྦུག་བྱས་ནས་བཞག་དགོས་རེད་པས། བྱས་ན་དེ་མ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ད་ལྟའི་སྐབས་ལ་ལྟ་མཁན་མང་པོ་ཡོད་རེད་ཟེར་ནས་བཀའ་གནང་སོང་། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་ཏན་ཏན་ལྟ་མཁན་ཡོད་རེད། ང་ཚོ་ཡིན་ནའི་དེ་འགན་འཁྱེར་ནས་སྐད་ཆ་བཤད་པའི་སྐབས་དེ་ལ་ལྟ་མཁན་དེ་ཚོ་ཡོད་རེད། དེ་ཡིན་ཙང་དེ་ཚོ་ཐོག་ལ་ལྟ་མཁན་དེ་ཚོ་གི་ཡིན་ནའི་རེད། དཔེ་ལེགས་དང་འཇིགས་སྣང་མེད་པའི་ཐོག་ནས་དྲང་པོ་དྲང་བཞག་སྒང་ནས་གང་ཡིན་པ་དེ་ཤེས་ཐུབ་པ་བྱས་དེ་ངའི་ལས་འགན་ཡིན་བསམ་བྱས་ནས་བཤད་ཀྱི་ཡོད། ང་ཚོ་དེ་གནད་དོན་འདི་སླེབས་པ་དེ་ལ་བློ་ཕམ་ཡོད་པས་ཟེར་ན་བློ་ཕམ་ཡོད། ཡིན་ནའི་དེ་འདྲ་ཅིག་བྱུང་སོང་ད། ད་ང་རང་འདི་ནང་ལ་ཐེ་གི་ཡོད་པ་ཡིན་ན་ང་རང་གི་བྱེད་སྟངས་འགྲིག་ཡོད་མེད་མི་ཤེས། ཡིན་ན་བྱུང་སོང་ད་གང་བྱས་ང་ཚོ་སྒང་ལ། བར་ཆད་ཟེར་ནའི་རེད། ག་རེ་ཡིན་ནའི་ཧ་མ་གོ་མ་གཏོགས། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་དོགས་འདྲི་གནང་རྒྱུ་ནང་ལ་ད་ངས་དེ་རྡོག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 ་མར་ཅིག་ཞུ་གི་ཡིན། སྤྱི་ཟླ་7་པ་ནང་ལ་ཆུ་མེད་གནས་ཚུལ་ཞིག་རེད་ཤག་ཨ་ནི་ད་ལྟ་བར་དུ་ལ་ཨ་ནི་བདེ་སྲུང་ལས་ཁུངས་གལ་མ་བྱས་ནི་ག་འདྲ་རེད་ཟེར་བྱས་ནི་དོགས་འདྲི་གནང་སོང་། དྲི་བ་གནང་སོང་། དེ་ཚོ་ཡང་དག་པའི་དྲི་བ་རེད་ཤག་དེ་རིང་གི་བགྲོ་གླེང་ལ་བལྟས་པ་ཡིན་ན། དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་ཐོག་ནས་ད་གིན་ཞོགས་ཀས་ཞུས་པ་དང་ད་ལྟ་ད་ཐེ་བ་གསར་པ་གང་ཡང་ཞུ་ཡ་མི་འདུག་ད་སྤྱི་འཐུས་རྣམ་པ་གི་གསུང་སྐྱོར་དེ་ཚོ་ལ་ལན་འདྲ་བོ་ཏོག་ཙམ་ཏོག་ཙམ་ཆགས་ཀྱི་ཡོད་ན་མ་གཏོགས། ད་གིན་ཞོགས་ཀས་ཞུ་ཡ་དེ་ནང་ལ་ད་ལྟ་འོ་ད་འདི་ལ་ལན་ཅིག་ཞུ་དགོས་འདུག་ག་རེ་རེད་ལབ་ན། སྤྱིར་བཏང་ད་གིན་ཞོགས་ཀས་བཀའ་མོལ་ཞུ་བའི་སྐབས་དེ་ལ་ཏོག་ཙམ་ཞུས་ཡོད། ག་རེ་རེད་ལབ་ན། མཇལ་འཕྲད་འདིའི་རིགས་ཐུག་འཕྲད་ཡོང་ཡ། འབྲེལ་བ་ཡོང་ཡ་དེ་འདྲའི་གནས་སྟངས་མ་འདྲ་མང་པོ་ཅིག་ཐོག་ནས་མཚམས་མཚམས་ལ་འབྲེལ་བ་ཡོང་བསྡད་པ་དེ་འདྲ་ཡོང་གི་འདུག་འབྲེལ་བ་བྱུང་བ་ཙམ་གྱིས་ང་ཚོ་དོགས་སེམས་བྱས་ནས། དེ་གི་གནས་སྟངས་ལ་འགྱུར་གྱི་ཡོད་མ་རེད། ཡིན་ན་ཡང་གཙང་མ་བཟོ་ཡ་ལ་ཁོ་བརྒྱུད་རིམ་གཅིག་འགྲོ་དགོས་ཀྱི་ཡོད་རེད། དེ་བརྒྱུད་རིམ་དེ་འགོ་བཙུགས་ཡོད་རེད། དེ་འགོ་བཙུགས་པའི་སྐབས་དེ་ལ་གཅིག་དེ། ང་ཚོའི་ཕྱོགས་བསྐྱོད་ཡོད་པ་བྱས། བཀུར་འོས་སྤྱི་འཐུས་ཀྱི་ག་པར་ཡོད་མེད་ག་ཅིག་བསྟན་ཡིན་ད། ད་ང་ཚོ་ཡར་མར་བྱས་བྱས་ནས་ཡག་ཤོས་དེ་ཨ་ནི་འབྲེལ་ཡོད་ཚོ་ལ་ཡིན་ནའི་སྙན་སེང་དང་བཀའ་བསྡུར་ཞུས་ནས། ད་ཐུག་ཡོད་དང་མེད་ལ་ང་ཚོ་དེ་དུས་སྒང་ལ་ཡིན་ན་ཐེ་ཚོམ་མ་བྱུང་། དྲང་པོ་བཤད་དགོས་རེད། སྐད་ཆ་ཟེར་མཁན་དེ། ཁོང་ཚོས་ཀྱི་མཇལ་འཕྲད་བྱུང་ཤག་ཟེར་སྟངས་ལ་ད་མཇལ་འཕྲད་བྱུང་ཡོད་པ་རང་ཅིག་ལ་ཡིན་ནའི་བཀའ་མོལ་ག་རེ་བྱུང་ཡོད་མེད་དེ་ང་ཚོ་བཀའ་རྩད་ཅིག་ཞུ་ན། བཀའ་འདྲི་ཅིག་ཞུ་ན། སྐད་ཆ་ད་ག་རང་རེད། དེ་ཡིན་ཙང་ཁོང་དེ་ཕེབས་པའི་སྐབས་ལ་ཨ་ནི་ང་ཚོ་གཅིག་བྱས་ན་ལབ་ནི་ཨ་ནི་བཀའ་མོལ་ཞུ་ན། ཨ་ནི་མཇལ་འཕྲད་གནང་ཡོད་པ་ཡིན་ན་བཀའ་མོལ་ག་རེ་བྱུང་ཡོད་འགྲོ། གནད་དོན་ག་རེ་ཐོག་ལ་ཡིན་འགྲོ། ཨ་ནི་དེ་ཚོ་གས་ང་ཚོ་འབྲེལ་ཡོད་ཚོ་ལ་ཕར་བཤད་བྱེད་ཀྱི་ཡིན་ཟེར་ནས་ཞུས་པ་ཡིན། འདི་རེད། དེ་ཡིན་ཙང་བཀུར་འོས་སྤྱི་འཐུས་རྗེས་མ་ཐག་ངས་ཞུས་པ་ད་གིན་དེ་འདྲའི་གསུངས་པ་འདི་ད་ག་རང་རེད། གྲོས་ཚོགས་མ་ཚོགས་ཉི་མ་གཅིག་སྔོན་ལ་ཡིན་བསམ་བྱུང་། ད་ཉི་མ་གཉིས་སྔོན་ལ་ནི་གཅིག་ཡིན་ན་ད་འདི་གཉིས་གཉིས་གཅིག་ཡིན། བྱས་བྱས་ནས་ངས་ག་རེ་ཟེར་ན་ང་ཚོ་དེ་སྔོན་ནས་ཁོང་ཕེབས་སྟངས་ལ་ཨ་ནི་ང་ཚོ་མཇལ་ནས། ཁོང་ཚོ་ག་འདྲ་ར་བྱེད་ཀྱི་འདུག་ང་ཚོ་གི་ལྟ་དགོས་ས་གཙོ་བོ་གཅིག་འདི་ལྷག་པར་དུ་གནས་སོགས་ཀྱི་ཡིན་ན། གཞན་ཚོ་ག་འདྲ་ག་འདྲ་བྱེད་ཡ་རེད་འདུག་འཆར་གཞི་ག་འདྲ་བྱེད་ཀྱི་འདུག་ག་པར་འགྲོ་གི་འདུག་ག་རེ་རེད་འདུག་ལབ་ནས་འདི་ཚོ་མང་ང་རེད། ད་འདི་ཞུ་ནས་ད་ཁྱད་པར་མི་འདུག་བྱས་བྱས་ནས་ད་ག་རེ་ཁོང་ཚོ་གི་ག་རེ་སྐད་ཆ་དྲིས་ཀྱི་ཡོད་ན་ག་འདྲ་ཡོད་འགྲོ་ག་རེ་རེད་འདུག་ཟེར་ནས་ད་འདི་ཁོང་ཕེབས་སྟངས་ལ་བཀའ་འདྲི་ཞུ་ན་ལབ་པ་ནང་བཞིན་བྱས་ནས། ངས་དེའི་ཉིན་མོ་དེ་ཁོང་དེ་གི་ཁོང་དེ་ནས་ཚིག་གསུངས་པ་དེ་རང་རང་ཡིན་གྱི་རེད། ངས་ཇི་མ་ཇི་བཞིན་ཅིག་དྲན་གྱི་མི་འདུག་ད་ཅིག་བརྗེད་ཡིན་ས་རེད་ལབ་བྱས་ངས་ཏན་ཏན་རེད། ང་བརྗེད་མེད་གསུངས་སྟངས་ལ་ཨ་ནི་ཁོ་གནས་ཚུལ་གཏམ་བཟང་རེད། བརྗེད་མེད་ན་ང་ཚོ་དགའ་ཤོས་དེ་རེད། བརྗེད་ཡོད་པ་ཡིན་ནའི། རྒྱ་གར་ང་ཚོ་ལ་ཕར་ཞུ་རྒྱུ་བྱུང་། དངོས་གནས་བྱས་ན། ངས་ད་གིན་འདི་གོང་ཞོགས་ཀས་སྔ་པོ་སྐད་ཆ་བཤད་སྟངས་ལ་ཞུས་ཡིན། ཁ་ཤས་ཅིག་གིས་ངེད་ཀྱི་འདི་བཤད་རྒྱུ་འདི་ཁྱད་མཚར་མཐོང་སྲིད་ཀྱི་རེད། ད་ཡིན་ནའི་གནས་སྟངས་ཀྱི་ཐོག་ནས་ངས་མང་པོ་མཐོང་སོང་། འདི་ཡིན་ད་ལ་ལམ་སང་ཅིག་ལ་གཅིག་ཐུག་ཤག་ལབ་པ་དང་ད་འདི་རེད་ཟེར། མ་བྱུང་། ད་ལྟ་ཁོ་རང་ཚོ་ལ་ཞུ་རྒྱུ་བྱུང་། ང་རང་འདྲ་ཅིག་ཡིན་པ་ཡིན་ནའི་བཀུར་འོས་སྤྱི་འཐུས་དེ་ཉིན་མོ་དེ་ཞུས་པ་ཡིན། དེ་རིང་དེ་ར་བ་དེར་ཞུས་པ་ཡིན་ནའི་ང་གལ་འཛེམ་འཛེམ་གལ་མེད། དུས་རྒྱུན་དུ་ནི་བསམ་ཚུལ་མཚམས་མཚམས་ལ་མཐུན་མིན་ལ་མ་བཞག་པའི་གྲོས་ཚོགས་ར་བ་དེའི་ནང་གི་འོས་ཤིང་འཚམས་པའི་གི་འཐུས་མི་ཅིག་ཡིན་པ་ཅིག་ལ་ངས་ངོས་འཛིན་ག་དུས་ནས་བྱེད་ཀྱི་ཡོད། དེ་ཡིན་ཙང་ལ་ཁོང་ཐུག་མེད་གསུངས་སྟངས་ལ་ང་ཚོ་དགའ་པོ་བྱུང་། ད་དེ་ཐུག་མེད་པ་གི་རྣམ་པ་ཅིག་གང་ཕྱིན་པས་ན་ཚར་ཚར། ད་ང་ཚོ་དེ་ག་རང་གང་བསྡད་ཡོད་རེད། ནི་ངས་ཁོང་ཞུས་པས་ང་ཚོ་དྲུང་དེ་འདྲ་ཡིན་ན་དྲུང་ཆེ་ང་གཉིས་གཉིས་ཀ་མཉམ་དུ་ཡོད་ས་ནས་ང་ཚོ་མཉམ་དུ་ཅིག་བྱེད་ཐུབ་ན་ཡག་པོ་འདུག་མ་གཏོགས་རིང་ཐུང་གང་ཡང་མེད་སྐད་ཆ། ཁོང་ཡིན་ན་ཡིན་ག་དུས་ནས་ཁྱེད་རང་ཚོ་ལབ་ཤོག་ཨ་ཟེར་གསུང་གི་འདུག་མཐུན་འགྱུར་གནང་བྱུང་། ད་གིན་དེ་འདྲའི་གསུངས་པ་ནང་བཞིན། ང་ཚོའི་ཐོག་ནས་ཞེ་པོ་ཅིག་ད་ཅིག་བྱེད་སྟངས་འདྲ་བོ་ཅིག་གི་ཐོག་ནས་ཙི་ཙི་འདྲ་བོ་ཅིག་བྱེད་པའི་གི་རྣམ་པ་དེ་འདྲ་ཅིག་ཡོད་ན་ངས། འདི་ང་ཚོ་དེ་འདྲ་མ་རེད། ང་ཚོ་ཐོག་ནས་དེ་འདྲ་བྱེད་ཡིན་བསམ་པ་ཅིག་གི་གང་མེད་དེ། ཡིན་ན་ཡང་། གནད་དོན་ཅིག་ཐོན་ཚར་དང་ལ་བརྒྱུད་རིམ་ཅིག་གི་ཐོག་ནས་གཙང་མ་ཅིག་བཟོ་ཐུབ་པ་ཡིན་ན་ཁོ་འགྲོ་སྟངས་རེད་བ། དེ་ཡིན་ཙང་། ནམ་རྒྱུན་ནས་འདི་འདྲའི་རིགས་ནང་ལ། པྲོ་སེ་སི་ཁ་ས་འགྲོ་རིམ་ཅིག་གི་ཐོག་ནས་སྐད་ཆ་བཤད་སྟངས་ལ་འབྲེལ་ཡོད་ཀྱི་ལས་བྱེད་གཉིས་མཉམ་དུ་ལ་ད་མཇལ་འཕྲད་གནང་ཐུབ་ན། གཙང་མ་བཟོ་བའི་ནས་བཟོ་སྟངས་ལམ་ཁ་ཅིག་ཡོང་གི་རེད་བསམ་སོང་། བདེན་པ་རེད། ངས་CCTV་ལྟ་ཡ་མེད་འགྲོ་ཟེར་ལབ་ནས་ཞུས་པའི་དེ་ཉིན་མོ་དེ་གང་ཡིན་ཟེར་ན། སྐུ་ངོ་མཇལ་བའི་སྐབས་དེ་ལ་སྐུ་ངོ་ཕེབས་མེད། མཇལ་འཕྲད་བྱས་མེད་གསུང་གི་འདུག་དང་པོ་གསུང་སྟངས་ང་ལ། ཕ་གིའི་དེ་ནང་ལ་ད་ཐེངས་ཁ་ཤས་ཁ་ཤས་ཤིག་ཕྱིན་པ་ཡིན། དེ་ཚོ་དེ་ད་གིན་དེ་གསུངས་པ་ནང་བཞིན་རེད། ཟླ་བ་འདི་ནང་ལ་ཕྱིན་པ་ཡིན། འདི་དུས་སྒང་ལ་འདི་འདྲ་རེད། འདི་སྒང་ལ་ཕྱིན་པ་ཡིན། འདི་སྒང་ལ་འདི་འདྲ་རེད། འདི་འདྲ་ཡིན་སྟངས་ལ། ཨ་ནི་ད། ཕེབས་མེད་པ་ཡིན་ན། ཐུབ་མེད་པ་ཅིག་ལ་ང་ཚོ་100%་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ཐག་བཅད་ནས་ང་ཚོ་ཞུ་ཐུབ་ཀྱི་ཡོད་རེད། དེ་ཡིན་ད་ལ་ཉིན་མཇུག་མ་དེ་ལ་མཇལ་འཕྲད་གནང་བ་རེད། མཇལ་འཕྲད་གནང་ད་ལ་ག་རེ་བྱུང་རེད་ལབ་ན། ང་ཚོ་འདི་སྔོན་ནས་ཞུ་མ་བཟོས་བཞག་པ་གི་གནས་ཚུལ་མ་རེད། ཡིག་ཐོག་རང་ལ་ཡོད་བཞག་གི་ནང་ལ་ག་འདི་སྔོན་ནས་ང་ཚོ་དེ་དུས་ལ་བཀའ་སྩལ་གནང་གི་འདུག་དུས་ཚོད་འདི་ག་དུས་རེད་ཟེར། ད་འདི་དེ་རིང་ཞུ་མ་འོས་བྱས་ཟེར་ན་ངས་ཞུས་པ་ཡིན། འདི་འགྲོ་སྟངས་གཅིག་གི་འགྲོ་རིམ་གཅིག་གི་ཐོག་ནས་རེད་མོ། ད་ངས་ཆེ་བསྟོད་དང་གུས་བརྩི་མེད་པ་ཐོག་ནས་མེད། བཀའ་མོལ་འདི་གའི་འདི་ཕ། ང་ཚོའི་གི་ཐོག་ནས་ནམ་རྒྱུན་ནས་འགྲོ་སྟངས་འདྲ་བོ་བྱས་ནས་ད་གང་བྱེད། ད་ངས་གང་བྱེད་རྡོག་རྡོག་མ་ཞུས་པ་ཡིན་ན། ང་ཚོས་ཐོག་མ་ནས་ངས་དེ་ཡར་ལངས་བྱས་ནས་གནད་དོན་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཞུས་པའི་སྐབས་དེ་ལ་ག་རེ་ཞུས་ཡིན་ལབ་ན། ལས་རིམ་རྣམ་གཞག་སྒང་ལ་བཀུར་འོས་སྤྱི་འཐུས་ཤིག་གིས་གང་གསུངས་ཡོད་པའི་གི་ཚིག་དོན་དེ་ངས་དྲན་གྱི་མི་འདུག་འདི་གང་གསུངས་ཡོད་མེད་ལ་མ་ལྟོས་པའི་བདེ་སྲུང་ལས་ཁུངས་ཀ་ཅིག་འདི་བཀུར་འོས་སྤྱི་འཐུས་གསུང་སྐྱོར་འདི་གནད་དོན་འདི་ག་རེ་ཡོད་ལབ་ན། ད་ཁོའི་མིང་འདི་ག་ས། སན་ཤུ་མི། ཅན་ཤུ་མི། རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་ཀལ་ཀ་ཏ་ལ་ཡོད་མཁན་དེ་ཕ་གིར་ཡོང་བའི་སྐབས་ལ། མེ་ཧྥེར་ཧོ་ཊེལ་ལ། མེ་ཧྥེར་ཧོ་ཊེལ་འདི་ངས་སི་ལི་གུ་རི་མ་ལབ་ནས་ས་ལུ་ག་ར་ལབ་པ་དེ། ངས་ནོར་འཁྲུལ་བྱུང་ཤག་ད་འདི་ཚབས་ཆེ་ལོས་ག་ཚད་ཡིན་མིན་ཤེས་ཀྱི་མེད། སི་ལི་གུ་རི་ས་ལུ་ག་ར་ལབ་སྟངས་ལ་ང་ནི་གཅིག་པ་གཅིག་པ་འདྲ་བོ་བརྩི་གི་ཡོད། དེ་ཡིན་ཙང་ཁ་ཤས་ཀྱིས་ཡང་སྙིང་རྗེ་མ་ཤེས་མཁན་དེ་འདྲས་ཀྱི་གོ་བདེ་དང་ལ་ཞེ་པོ་ཅིག་ད་ནོར་འཁྲུལ་དཔེ་ད་ཁོ་རང་ཤར་དང་ནུབ་དེ་འདྲས་དེ་འདྲས་མཁན་མ་རེད། ཕ་གི་མོ་ལ་གང་ཅི་དང་ཕོ་ས་གང་ཅི་ལབ་པ་དང་། མོ་ལ་གང་ཅི་དང་གང་ཅི་སྐྱེ་ཤོང་ལབ་པ་གི་ལྟ་བུ་གི་མཁས་པ་ཅིག་རེད་བསམ་གྱི་འདུག་བྱས་ནས། ད་ཡིན་ནའི་གི་ཚིག་ཏག་ཏག་ལབ་ཐུབ་ཡ་དེ་མ་བྱུང་བ་དེ་གི་གནས་ཚུལ་བྱུང་བ་རེད། དེ་ཡིན་ཙང་ང་རང་ཞིབ་ཚགས་བྱེད་དགོས་ཀྱི་ཡོད་པ་དེ་གསལ་པོ་རེད། བྱས་ནས་ད་གང་ཅི། ད་ག་ལས་སོ་གོ། བྱས་ནས་ད། དེ་ལས་བྱེད་དང་ཁོང་མཇལ་འཕྲད་གནང་བ་རེད། ཨ་ནི་ཕ་བདེ་སྲུང་ལས་ཁུངས་ལ་ཆིབས་བསྒྱུར་གནང་དགོས་ཡ་བྱུང་རྒྱུ་དང་དེ་ཚོ་ཐོག་ནས་ནམ་རྒྱུན་འགྲོ་སྟངས་དང་དེ་ཚོ་ཐོག་ནས་སྟབས་ཏག་ཏག་བསྡད་མེད་པ། ད་དེའི་སྐབས་དེ་ལ་དེ་འདྲས་ཀྱི་དྲན་པ་ཞེ་དྲག་བྱེད་མཁན་མ་བྱུང་། ཨ་ནི་གྲོས་ཚོགས་ཚོགས་བསྡད་ཡོད་རེད། དེ་ག་ཚོད་བརྒྱུད་རིམ་འདྲ་བོ་བྱས་ནས་ནམ་རྒྱུན་ནས་ད། མཇལ་འཕྲད་གནང་ནས་བཀའ་མོལ་གནང་ཡ་དེ་ལས་བྱེད་རང་སྒང་ལ་བཞག་ན་ཆབ་སྲིད་མེད་རྒྱུ་ཆགས་ཀྱི་རེད། ཁོ་རང་ཚོ་གི་སྙན་ཐོ་ནང་ནས་གཙང་མ་གཙང་རྐྱང་རེད་འདུག་ལབ་ན་ངས་གཙང་མ་གཙང་རྐྱང་རེད་འདུག་ལབ་ནས་ཞུ་ཐུབ་ཡ་གི་གནས་སྟངས་ཅིག་ཡོང་གི་རེད། འགྲོ་སྟངས་དེ་ཡིན་ཙང་ད་ག་རང་བྱས་ནས་ཞུས་པ་ཡིན། བྱས་ནས་ད་ག་རེ་ཆགས་རེད་ལབ་ན་ད་གིན་ཁོང་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། ངས་དེ་ཡང་ཨ་ཤ་ཡོང་འདུག་ཞེ་དྲག་ཞེ་དྲག་དྲན་མེད། ད་ག་རེ་རེད་ལབ་ན། སྙན་ཐོ་གི་ནང་ལ་ང་ཚོ་དང་པོ་ཡོང་རྒྱུ་དེ་གི་ནང་ལོགས་ལ་སྐུའི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ། སྤྱི་ཟླ་7་པའི་གི་ཚེས་6་རེད་ཤག་དེའི་ཉིན་མོ་དེ་ལ་མེ་ཧྥེར་ཧོ་ཊེལ་ཟེར་མཁན་དེའི་ནང་ལ་སི་ལི་གུ་རི་ལ། སྐུ་ངོ་སྤྱི་འཐུས་དང་ཁོ་ཚོ་མཇལ་འཕྲད་བྱུང་ཤག་ཟེར་ནས་ཏ་རིག་དེ་ལབ་ཡོད་རེད། ཏ་རིག་དེ་ལ་ད་ང་ཚོ་ཡིན་ན་རེ་བ་བྱས་ཏེ་ཁོང་ཕེབས་མེད་པ་ཡིན་ན་ཚར་ཚར་རེད་སྐད་ཆ། ཡིན་ནའི་ཁོང་གིས་ ཉིན་དེབ་ཀྱི་ནང་ལ་ཌའི་རི་ཡོད་རྒྱུ་འདི་གི་ནང་ལོགས་ལ་ཕ་གིར་ཕེབས་ཡོད་པ་འདི་སྟོན་གནང་བ་རེད། ཁོང་ཕ་གིར་ཕེབས་ནས་དེ་ཉིན་མོ་དེ་ལ་ཆུ་ཚོད་ག་རེ་ད་ཉིན་རྒྱབ་འདྲ་བོ་ཅིག་ནས་ཕྱག་ཚོད་3་པ་བར་དུ་རེད་འདུག་ཡིན་ན་དེ་གི་གོང་དུ་སྤྱི་འཐུས་དེ་ནས་བཀའ་གནང་སོང་། བཀུར་འོས་སྤྱི་འཐུས་ཀྱིས་ཉིན་དེབ་ཅིག་ནང་ལ་ཡོད་པ་ཙམ་གྱིས་ང་ཚོས་ཀྱི་ནག་པོ་རེད། ཉིན་དེབ་ནང་ལ་མེད་པ་ཙམ་གྱིས་ནག་པོ་མ་རེད་ཟེར་ནས་ང་ཚོ་ཞུ་གི་ཡོད་མ་རེད། ང་ཚོ་ག་རེ་ཟེར་ན་ཐོག་མ་ནས་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ག་རེ་ཞུས་ཡིན་ཟེར་ན། རྗེས་འདེད་བྱུང་ཤག་ལབ་ནས་ང་ཚོ་བརྒྱུད་རིམ་ཁག་ཁ་ཤས་ཅིག་ནང་ནས་གནས་ཚུལ་ཐོན་སོང་། ད་ཁག་ཁ་ཤས་དེ་ག་རེ་རེད་ལབ་ནས་ག་དོགས་འདྲི་ཅིག་ཕེབས་སོང་། ད་གིན་ཞོགས་ཀས་ཅིག་ཞུས་པ་ཡིན། ནམ་རྒྱུན་བརྒྱུད་རིམ་གཅིག་ཡོད་རེད། འབྲེལ་ཡོད་ཁོང་ཚོ་རང་གི་ཁ་ཐུག་ང་ཚོ་མཉམ་དུ་ལ་ཚུར་གནང་བ་ཡིན་ན། ང་རང་ཚོ་རང་གི་མ་གཏོགས་ཧ་མ་གོ་གི་གནས་ཚུལ་ཅིག་སླེབས་ཡོད་ན། ཕྱི་ལོགས་ཐོན་ཡོད་ན་བདེ་སྲུང་བཀའ་བློན་ཏན་ཏན་དགོངས་པ་ཞུ་དགོས་རེད། འདི་ད་ལྟ་གནས་སྟངས་འདི་ཆགས་མེད། ད་གིན་གསོལ་ཇ་ཉིན་གུང་གསོལ་ཚིགས་བར་གསེང་སྐབས་ལ་ཚོགས་གཙོ་རྣམ་པ་གཉིས་ཀྱིས། དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་འགུག་གནང་བྱུང་། དེ་དུས་སྒང་ལ་བདེ་སྲུང་དྲུང་ཆེ་དང་དོ་བདག་སོ་སོ་ངོ་བཅར་ཞུས་པ་ཡིན། དེ་དུས་སྒང་ལ་བརྒྱུད་རིམ་གཞན་གཅིག་གི་ཐོག་ནས་སླེབས་ཡོད་པའི་ཡིག་ཆ་འདི་ག་ལབ་རེད། ད་ཞེ་ས་འདི་བཏོན་པ་ཡིན། སྤྱན་འབུལ་ཞུས་པ་ཡིན། འདི་ནང་ནས་སྤྱན་འབུལ་ཞུ་རྒྱུ་འདི་གི་བརྒྱུད་རིམ་ག་རེ་རེད་དེ་ངས་དེ་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་བརྒྱུད་རིམ་དེའི་ནང་ནས་སླེབས་ཡོང་དུས་སྒང་ལ་བརྒྱུད་རིམ་གཞན་མང་པོ་ཅིག་ལ་ཡོང་སྲིད་ཀྱི་ཡོད་དུས་ལ་བདེ་སྲུང་ལས་ཁུངས་གཅིག་པོ་ལ་གནས་ཚུལ་འདི་སླེབས་བཞག་རྒྱུ་གནས་ཚུལ་ཅིག་ཆགས་ཀྱི་མི་འདུག་དེ་ཡིན་ཙང་ཞིབ་འཇུག་གནང་དགོས་ན་གནང་རོགས་གནང་། བདེ་སྲུང་ལས་ཁུངས་ཀྱི་བཀུར་འོས་སྤྱི་འཐུས་ལ་ཞུས་མེད། བཀུར་འོས་སྤྱི་འཐུས་ལ་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་མར་ཐོན་ཡག་གི་ལམ་མེད། ཡིན་ན་ཡང་ད་གིན་ཞུ་ཡ་ཡིན། དེང་སང་བརྒྱུད་རིམ་གཞན་དག་མང་པོ་ཅིག་ཡོང་སྲིད་ཀྱི་འདུག་ལམ་ཁ་མང་པོ་ཅིག་ནང་ནས་བཀུར་འོས་སྤྱི་འཐུས་ནང་ནས་རང་གསུང་ཡས་བྱུང་སོང་། འབྲེལ་བ་ཡོད་གསུང་མཁན་བྱུང་སོང་། འབྲེལ་བ་ཡོད་ཟེར་ནས་གནས་ཚུལ་ཐོན་མཁན་དེ་འདྲའི་མང་པོ་ཡོང་གི་ཡོད་ས་རེད། དེ་ཚོ་ག་འདྲ་ཡིན་པ་ཡིན་ནའི་གི་དེ་གཞན་གཅིག་རེད། བྱས་ནས་མ་གཏོགས། བདེ་སྲུང་ལས་ཁུངས་ནང་ལ་གནས་ཚུལ་དེ་འབྱོར་མ་ཐག་དྲུང་ཆེ་དང་བཀའ་བློན་གྱིས་མ་གཏོགས་ཤེས་ཀྱི་མེད། ལས་བྱེད་གཞན་ལ་ཤེས་མེད། བདེ་སྲུང་བཀའ་བློན་གྱི་ཐོག་ནས་གི་ཁྱེད་ཚོ་གཅིག་བྱས་ན་འདི་ལབ་འདུག་རེད། ཡང་ད་ལྟ་ཡང་བཀའ་ཤག་དང་ལོགས་ཀ་རེད་འདུག་མ་རེད། སོ་སོ་ལས་འགན་གྱི་ངོ་བོ་ཅིག་ཡོད་རེད། འགན་མཉམ་འཁུར་རེད། བཀའ་ཤག་གི་ངོ་བོ་ཐོག་ནས་འགན་འཁྱེར་དགོས་ཡ། ལྷན་ཁང་གཅིག་གི་ཐོག་ནས་འགན་འཁྱེར་བྱས་ནས་སོ་སོ་གི་ཐག་བཅད་དགོས་ཡ། འདི་མ་འགྲིག་ན་སོ་སོ་འཁྱེར་དགོས་དགོས་རེད། ཡིན་ན་ཡང་། ད་ལྟ་གནད་དོན་འདི་དང་འབྲེལ་བའི་ཐོག་ནས་བཀའ་ཤག་ནང་ལ་ཡང་བཀའ་མོལ་བྱུང་སོང་བས་ལབ་ན་བཀའ་མོལ་བྱུང་སོང་། མ་བྱུང་བ་མ་རེད། ཡིན་ན་ཡང་ང་ཚོ་གི་གནས་རེད། བྱེད་སྟངས་བྱེད་ལུགས་འདི་འདྲ་འདི་འདྲ་བྱེད་ཀྱི་ཡོད་ལབ་ནས་གང་བྱེད་མ་བྱེད། དྲུང་ཆེ་ང་གཉིས་ཀྱིས་བསམ་ན་ང་གཉིས་མ་གཏོགས་ཤེས་ཀྱི་མེད་བསམ་ནས་བསྡད་པའི་སྐབས་ཅིག་ལ་གནས་ཚུལ་འདི་བརྒྱུད་རིམ་གཞན་ལ་ག་ཡོད་པ་ཅིག་དང་དེའི་བརྒྱུད་ནས་ང་ཚོ་ལ་ཚུར་ཡང་རྒྱུ་ཡོང་པ་ཅིག་ཆགས་སོང་ཟེར་ནས་ཞུ་ཡ་དེ་ཡིན། དེ་ཡིན་ཙང་ངས་ད་གིན་ཞུ་གི་ཡིན། འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་རྣམ་པ་ཚོ་ཡིན་ན་སྤྱི་ཁུལ་སོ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 ་ཡིན་ན་གཙང་མ་བྱེད་ཡ་དེ་གལ་ཆེན་པོ་ཡིན་པ་ངས་100%ངོས་འཛིན་ཞུ་གི་ཡོད། ད་ང་ལ་ཡིན་ནའི་རེད། བདེ་སྲུང་ལས་ཁུངས་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་དོགས་པ་རྣམ་རྟོག་ཅིག་དང་ཆབ་སྲིད་ཚོགས་པ་ཅིག་འཁྲབ་ནས་ཅིག་བྱེད་ཀྱི་འདུག་བསམ་ན་དེ་འགྲིག་གི་ཡོད་མ་རེད། འགན་འཁྱེར་མ་ཐུབ་པ་ཆགས་འགྲོ་གི་འདུག་དེ་ཡིན་ཙང་ངས་ཞིབ་འཇུག་བཙུགས་ཀྱི་ཡོད་ན་ཨ་ནི་དཔལ་ལྡན་ཚོགས་གཙོ་གཉིས་ཀྱི་ཐོག་ནས་གྲོས་ཚོགས་ཀྱི་བཙུགས་རོགས་བྱེད་ཞུས་པ་ཡིན། གོང་དུ་གསུང་མཁན་བྱུང་སོང་། འདི་ཚོགས་གཙོ་གཉིས་སྒང་ལ་གཡུག་ན་དཔེ་རེད་གསུངས་འདུག་ང་ཚོ་དཀར་པོ་ཡིན་པ་ང་ཚོ་ཚོགས་ག་འདྲ་ཞིབ་འཇུག་བྱེད་པ་རེད། ང་ཚོ་སྒང་ལ་དོགས་སེམས་རྣམ་པ་ཚོ་ལ་ཡོད་པ་ཡིན་ན་གྲོས་ཚོགས་ར་བ་འདི་ནང་ལ་ཡོད་ན་གྲོས་ཚོགས་འདི་གི་ཐོག་ནས་ཞིབ་འཇུག་གནང་རོགས་བྱེད་ཟེར་ནས་ཞུ་གི་ཡོད་རེད་བ། ད་འདི་རྣམ་པ་ཚོ་མ་གནང་ནས་ང་རང་ཚོ་སྒང་ལ་ག་འདྲ་བྱེད་དགོས་རེད། བྱས་ནས་ཞུ་ཡ་དེ་དེ་རེད། དེ་ཡིན་ཙང་དཔེར་ན་ང་ཚོ་སྤྱི་ཚོགས་ནང་ལ་དོགས་པ་རྣམ་རྟོག་མང་པོ་ཅིག་གི་ཐོག་ནས་དོན་ཁོ་རང་བརླག་ཨ་ནི་གནས་ཚུལ་གཞན་དག་མང་པོ་ཅིག་སྒང་ལ་ཕར་སྦྱར་ཕྱིན་ན་འགྲིག་གི་མི་འདུག་དེ་ཡིན་ཙང་དོ་བདག་སྤྱི་འཐུས་ག་རེ་བཀའ་གནང་བ་རེད། སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ། དེའི་ཉིན་མོ་དེ་ལ་ཁོང་མེ་ཧྥེར་སི་ལི་གུ་རི་ཧོ་ཊེལ་ལ་ཕེབས་པ་ཡིན། ངེད་ཀྱི་ཉི་མའི་གི་ཉིན་དེབ་ཀྱི་སྙན་ཐོ་འདི་ནང་ལ་འདི་ཡོད། ཕེབས་ཡ་འདི་ད་གིན་གོང་དུ་གསུངས་པ་ནང་བཞིན་རེད། ཁོང་རྣམ་པ་གི་མོ་ཊ་དང་ངའི་ཌ་རའི་ཝར་མཉམ་དུ་ལ་ཕེབས་པ་ཡིན། ཡིན་ནའི་ཐུག་ཡ་འདི་རྩ་བ་ཉིད་ནས་ཐུག་མེད། མི་དེ་ག་དེ་སྐུ་པར་བཏོན་དང་ལས་ཁོང་ཚོ་རྩ་བ་ཉིད་ནས་མཐོང་མ་བྱུང་ཤེས་ཀྱི་མེད་གསུངས་པ་རེད། དེ་ད་ག་རང་ད་གིན་ཞུས་པ་ཡིན། བཀུར་འོས་སྤྱི་འཐུས་ཀྱིས་དེ་བཀའ་གནང་སོང་། ང་ཚོ་ལ་ཁུངས་ཡོད་ས་གཅིག་དེ་ད་རྣམ་པ་ཚོ་ཚང་མས་ཀྱི་ངས་འབོད་དགོས་མ་རེད། འབོད་ནས་ཏག་ཏག་བསྡད་ཀྱི་མི་འདུག་མཁྱེན་གྱི་ཡོད་རེད། དེ་ཡོད་ཁོང་ཚོའི་གི་ཐོག་ནས་སླེབས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོ་ཕར་ཞུས་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་རིང་པོ་མང་པོ་ཆགས་ཀྱི་འདུག་དེ་ཚོ་ཐོག་ལ་ཁྱེད་རང་ཚོ་ད་ཁོང་ཕེབས་མེད་གསུང་གི་འདུག་ཁྱེད་རང་ཚོ་ག་འདྲ་རེད་ད། ཨ་ནི་ང་ཚོ་ཞུས་ཡོད་པ་ལབ་ན་ང་ཚོ་ཞུས་ཡོད། ཡིན་ནའི་ཁོང་ཚོའི་ཐོག་ནས་འགྱུར་བ་གང་ཡང་མི་འདུག་ད་ལྟ་བར་དུ། ད་ལྟ་ཡང་མགྱོགས་གི་ང་ཚོའི་གི་ཕ་ཨ་ནེ་ཡོང་འདུག་ཡིན་ནའི་ཁོང་ཚོའི་གི་ཐོག་ནས་ལྟ་སྟངས་རོགས་ཀྱི་ག་རེ་རེད་འདུག་ཟེར་ན། ཁ་སང་ཞུས་པ་ཡིན་ད། སོ་པ་གི་རེད་འདུག་མི་འདུག་ལབ་ནི་ཚིག་གཅིག་ང་ཚོ་ལ་བཤད་མ་བྱུང་། ང་ཚོའི་བདེ་སྲུང་ལས་ཁུངས་ཐོག་ནས་གྲོས་ཚོགས་ར་བ་དེའི་ནང་ལ་སོ་པ་ཡིན་མེད་ཀྱི་སྐད་ཆ་ཅིག་བཤད་མེད་ད། ལྷག་པར་རྒྱབ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་བྱས་ནི་ཡིན་ནའི་ཅིག་བདེ་སྲུང་ལས་ཁུངས་ཀྱི་སོ་པ་རེད་ལབ་ཡོད་རེད་ད་འོ་ཅིག་རྩ་བ་རང་ནས་ཞུས་མེད། སོ་པ་ཡིན་མིན་རྩ་བ་རང་ནས་ཞུས་མེད། གཉིས་པ་དེ་ལ། ཐུག་ཡོད་རེད་ད་ཡོད་མ་རེད་ཟེར་ཡ་དེ། ད་ས་ཆ་འདི་ལ་ཕེབས་ཤག་ཟེར་ད་ནི་ཕེབས་ཡིན་ཟེར་ནི། བཀུར་འོས་སྤྱི་འཐུས་རང་གིས་གསུང་གི་ཡོད་རེད། དེ་གྲོས་ཚོགས་ནང་ལ་གསུངས་སོང་བ། མ་གཏོགས་དེ་ཚོ་ཚང་མ་ཞིབ་ཚགས་པོ་ཞུ་བྱས་ནས་ང་དེ་བཤད་དགོས་ཡ་ད་ཅི་ཞིག་ལ་མཐོང་མ་སོང་། ད་གསུངས་པ་ནང་བཞིན་རེད། ཕ་གི་འདུག་ཡིན་ན་ཡང་། ས་ཆ་ལབ་ས་འདི་མེ་ཧྥེར་ཧོ་ཊེལ་ལབ་ཡ་དེ་ང་འགྲོ་མ་མྱོང་། བཀུར་འོས་སྤྱི་འཐུས་ཀྱིས་འགྲེལ་བརྗོད་གནང་ཤག་ཨ་ནི་ཕ་གིར་ཕེབས་མཁན་སྤྱི་འཐུས་དེ་འདྲས་ད་གིན་ཕེབས་མྱོང་ཟེར་མཁན་དེ་འདྲས་བཀུར་འོས་སྤྱི་འཐུས་དེ་འདྲས་འདུག་ད་གང་ཅི། ང་དང་ང་ཚོ་དེ་འབྲེལ་ཡོད་ལས་བྱེད་ཡོད་མཁན་བདེ་སྲུང་ལས་ཁུངས་ཀྱི་མེ་ཧྥེར་ཧོ་ཊེལ་ལ་ང་ཚོ་འགྲོ་མ་མྱོང་། ད་ལྟ་བཀའ་གནང་ཡ་ལ་མེ་ཧྥེར་ཧོ་ཊེལ་འདི་སྐར་མ་ལྔ་བདག་པོ་ཧོ་ཊེལ་ཅིག་ཡིན་ཙང་ཧོ་ཊེལ་འདི་ཆེན་པོ་ཞེ་པོ་ཅིག་དེ་ཡིན་ཙང་ད་ཧོ་ཊེལ་གཅིག་གི་ནང་ལོགས་ལ་དུས་ཚོད་གཅིག་ལ་མི་ག་ཚོད་ཡར་འགྲོ་གི་ཡོད་འགྲོ་མར་ཡོང་གི་ཡོད་འགྲོ། ཕ་གིར་དུས་ཚོད་གཅིག་ལ་ཡོད་པ་ཙམ་གྱིས་ཐུག་ཡོད་པ་གཅིག་ལ་100%ལབ་ཐུབ་ཀྱི་རེད་པས་ཟེར་ནས་ང་ཚོ་ཕར་བཀའ་བརྩི་ཞུས་ཡོད། ཡིན་ནའི་སྡོམ་ག་བ་ཅིག་རྒྱག་པར་ད། ངས་ང་ཚོ་གི་གྲུབ་འབྲས་གང་ཐོན་པ་དེ་ཞུས་པ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་རེད་ནང་བཞིན་རེད། མི་མང་ནང་ནས་ཁག་ཅིག་གིས་ད་གོ་སྐབས་ཅིག་རེད་འདུག་བསམ་ནས་ཡ་འདྲ་མ་འདྲ་དྲ་རྒྱ་དང་དེ་འདྲ་བཟོས་ནས་ང་ལ་བཏང་གནང་སོང་། དངོས་འབྲེལ་བྱེད་རྒྱུ་མིང་བྲིས་ཤག་དེ་ཚོ་བློ་ཕམ་གྱི་རང་བཞིན་རེད། དེ་ནང་བཞིན་གྱི་གྲོས་ཚོགས་དེ་གི་ནང་ལོགས་ལ་ཡིན་ནའི་གི་ཧ་ལམ་ད་ཅིག་ག་ལོག་རེད། མཉམ་དུ་འདྲ་བོ་བྱས་ནས་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་བཟོ་ཡ་དང་མར་འཐེན་ཡ་གི་ཐབས་ཤེས་རེད་ལབ་ན་དཀོན་མཆོག་དཔང་བཙུགས་གྲོས་ཚོགས་དེ་གི་ནང་ལོགས་ལ་ཧ་གོ་དགོས་ས་ཡོད། བཀའ་ཤག་གི་ནང་ལོགས་ལ་ཡིན་ནའི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཡིན་ན་རེད། གྲོས་ཚོགས་འདི་གི་ནང་ལོགས་ལ་བགྲོ་གླེང་ག་དུས་བྱུང་གི་ཡོད་པ་ཡིན་ནའི་རེད། ཆོས་བརྒྱུད་སྤྱི་འཐུས་དེ་དགོན་སྡེ་དང་ཆོས་སྡེ་གི་སྐུ་ཚབ་ཡིན་དུས་ག་ལ་མེད་དུ་མི་རུང་བ་ཅིག་ཡིན་པ་ཅིག་དང་། དུས་རྒྱུན་དུ་ནི་སོ་སོ་གི་ནས་རེ་བ་ཆེ་ཅིག་ཡོད་པས་ལབ་ན་ཡོད། གྲོས་ཚོགས་འདི་ཁྲིད་ནས་འགྲོ་ཐུབ་ཡ་ཅིག་བྱུང་ན་བསམ་ནས་ངའི་སྨོན་ལམ་དང་རེ་བ་ག་དུས་ནས་ཡོད། མ་གཏོགས་དེ་མོ་བ་ཅིག་བྱེད་ཐུབ་བསམ་བསམ་འདྲ་ཞིག་མེད། བཤད་མཁན་འདུག་པས་ལབ་ན་ཆོས་ལུགས་བཤད་མཁན་ཡོད་རེད། བཤད་མཁན་ཡོད་མཁན་དེ་ཚོ་ལས་ནས་ཆབ་སྲིད་ཀྱི་འགྲིག་མ་འགྲིག་ཅིག་གི་ཐོག་ལ་བལྟས་བྱས་ནས་ཨ་ནི་མི་བླ་ཁ་མ་ཁ་འདྲ་བོ་ཅིག་སྒང་ནས་བཏང་ནས་ཨ་ནི་ཁོ་མ་བྱེད་ཀྱི་ཁྲིམས་དང་སྒྲིག་གཞི་ལམ་ཁ་དེ་འདྲའི་ཚད་དེ་ནས་ཆོ་མི་འདུག་བསམ་བསམ་འདྲ་བོ་ཅིག་ད་ག་བ་ཡིན་ནའི་འགྲིག་ས་ང་རང་ཚོ་ཡོད་སྐྱོ་དེ་སྒང་ལ་ང་རང་ཚོ་ག་ཚད་ཐུབ་ཐུབ་ཀྱི་ནུས་པ་ཅིག་བཏོན་ནས་འགྲོ་ཐུབ་ན་དགའ་གི་རེད་བསམ་མཁན་གྱི་གང་ཟག་ཅིག་ཡིན་མ་གཏོགས་རྐང་པ་ནས་འཐེན་ན་ཨ་དགའ་བསམ་ནས་མ་བྱེད་ཡ་གི་འཆར་གཞི་ནང་ལ་དཀོན་མཆོག་དཔང་བཙུགས་དྲན་མ་མྱོང་། དེ་རིང་གནས་སྟངས་དེ་འདྲ་ཅིག་ནང་ལ་ལྷུང་སོང་། དེ་སྤྱི་འཐུས་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་བྱུང་བ་རེད། བློ་ཕམ་ཡོད། ཡིན་ནའི། ང་དགའ་དགའ་སྤྲོ་སྤྲོ་བྱས་ནས་འཛུལ་མེད་ད། ཤེས་སོང་དོན་དུ། ད་ཁྱེད་ཚོ་མཉམ་དུ་བྱེད་ཀྱི་འདུག་དོན་དུ་ཤེས་ད་ལ་མཉམ་དུ་མིན་ཟེར་ནས། ཁོང་གིས་ག་རེ་གསུངས་ཡོད་ན་ག་དེ་གསུང་རྒྱུ་དེ་ངས་ཀྱི་ཡག་པོ་ཅིག་ཚིག་ལབ་པ་ཤེས་ཀྱི་མི་འདུག་ད་ང་ཚོའི་ཐོག་ནས་རྗེས་འབྲེལ་བྱས་ནས་ཞུ་ཡ་དེ་ཐུག་ཡོད་དང་མེད་གང་ལ་འགྲོ་ཡོད་རེད་ཟེར་ནས་དེ་རེད། དེ་ཡིན་ཙང་དཔལ་ལྡན་ཚོགས་གཙོ་མཆོག་ངས་ད་གིན་ཞུ་གི་ཞུ་གི་ད་རང་ཡིན། སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་གནས་ཚུལ་གྱར་མཁན་དེ་བདེ་སྲུང་ལས་ཁུངས་ཀྱི་ཆེད་དུ་མངགས་ནས་ཅིག་གྱར་ཤག་བསམ་གྱི་འདུག་ན་སྐུ་མཁྱེན་ཞིབ་འཇུག་ཅིག་གནང་རོགས་བྱེད་མ་གཏོགས་འདི་འགན་བཟོ་གི་མི་འདུག་ཟེར་ནས་ཞུ་ཡ་གཅིག་དེ་དེ་རེད། འདི་ང་ཚོ་རང་གིས་ང་ཚོ་ཞིབ་འཇུག་བྱེད་ཡ་གང་ལྷག་མི་འདུག་ཟེར་ནས་གཅིག་དེ་རེད། ཨ་ནི་ཞིབ་འཇུག་ད་གི་ད་བཞུགས་མོལ་ཚོགས་ཀྱི་ཡོད་ན་ག་ནས་གནང་གི་ཡོད་ན་གི་ང་ཚོ་ཡིན་ན་དགའ་བསུ་ཞུ་གི་ཡིན། མ་འོངས་པ་ལ་སྐད་ཆ་མེད་མཁན་ཞིག་རེད་འགྲོ་ན་གཙང་མ་གཙང་རྐྱང་བྱུང་ན་ཚང་མ་རེད། ད་ལྟ་དེ་ལ་ཚུར་ལྷུང་ཡ་དེ་བོད་མིའི་སྒྲིག་འཛུགས་ཀྱིས་ལྷུང་སོང་བ། སྤྱི་འཐུས་གཅིག་པོ་མ་རེད་བ། བོད་མིའི་སྒྲིག་འཛུགས་ཀྱིས་གཙང་མ་བཟོ་རོགས་བྱས་ཟེར་ནས་ངས་དེ་ཞུས་པ་རེད། ད་གིན་ཞུ་མཁན་གཅིག་དེ་རེད། གཉིས་པ་དེ་ལ་ག་རེ་རེད་ཟེར་ན། རྒྱ་མི་གི་ཕོགས་ཟས་ཟེར་ནའི་རེད། རྒྱ་མི་གི་སོ་པ་ལབ་ཡ་ཚིག་འདི་ང་ཚོ་བེད་སྤྱོད་གཏང་རྒྱུ་མ་བྱུང་། གྲོས་ཚོགས་འདི་གི་ནང་ལོགས་ནས་རྣམ་པ་ཚོ་གིས་ཡར་མར་གསུང་གི་འདུག་འདི་ཁྱེད་རང་ཚོ་གཙང་མ་བཟོ་ཡ་རེད་མ་གཏོགས། ཁྱེད་རང་ཚོ་རྣམ་པ་ཚོ་གི་གསུང་རྒྱུ་ཚང་མ་ང་ཚོ་དེ་གཙང་མ་བཟོ་ག་ཡོང་པ་དང་། དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་ལས་རིམ་རྣམ་གཞག་སྟོན་མཁན་གྱི་བཤད་རྒྱུ་དེ་ལ་དྲི་བ་བཏང་ཡོད་པས་ཟེར་ནས་བཀའ་སྩལ་གནང་སོང་། བཏང་མེད་ཟེར་ནས་ཞུ་ཡ་ཡིན། བཏང་དགོས་ཡ་གི་གཞི་རྩ་ག་ཡེ་ང་ཚོ་གིས་མཐོང་མ་བྱུང་། དེ་ཡིན་ཙང་བཏང་མེད། གཉིས་བརྟེན་ནས་གྲོས་ཚོགས་ནང་ལ་སྤྱི་འཐུས་ཤིག་གིས་བཀའ་མོལ་ག་རེ་གནང་པ་ཡིན་ནའི་ཁྲིམས་ཁང་ནང་ལ་འཁྱེར་ཆོག་གི་ཡོད་མ་རེད། ཨ་ནི་ང་ཚོ་ཅིག་གིས་གྲོས་ཚོགས་རང་གི་ར་བ་ནང་ལ་བཀའ་མོལ་གནང་རྒྱུ་ཅིག་ང་ཚོ་གིས་ད་མ་འོངས་པ་ལ་ག་འདྲས་དགོས་ཀྱི་ཡོད་ན་དེ་གའི་རིགས་དེ་ནས་ལམ་སྟོན་གསལ་པོ་བྱུང་ན་ཡག་པོ་རེད་བསམ་གྱི་འདུག་བྱས་ནས་དེ་འདྲས་ཅིག་བྱས་ནས་ད་ད་ནས་ད་གཙང་མ་ལབ་ཡ་དེ་ད། ང་ཚོ་ལྷན་ཁང་ནང་ལ་བཀའ་བསྡུར་བྱུང་། དེ་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་ལགས་ཀྱིས་ད་གིན་ངས་ག་རེ་ཞུས་པ་རེད་ཟེར་ན། དེ་རིང་ཞོགས་ཀས་ཡར་གློ་བུར་དུ་ཞུ་ཡས་དུས་ཚོད་དེ་ལ་ད་གིན་དེ་ནས་ཤོག་གུ་སྤྲད་ནས་དུས་ཚོད་ཞུས་པ་མ་རེད། ད་གིན་ལས་ཁུངས་ལ་མར་ཡོང་པ་དང་དྲུང་ཆེ་དང་སྐད་ཆ་བཤད། ད་ང་གཉིས་ག་འདྲ་དགའ་ས་རེད། ད་དེ་རྒྱུན་རིང་པོ་ལྷག་བསྡད་ནས་ཆོ་མི་འདུག་ཁོ་རང་གིས་ནས་ཅིག་གཙང་མ་ཞུས་བཞག་ཡོད། ད་འདི་ཕར་ག་རེ་ཡིན་ནའི་གི་གཙང་མ་ཅིག་ཕར་གྲོས་ཚོགས་ནང་ནས་དགོས་ཀྱི་འདུག་ཟེར་ནས་གསུངས་བསྡད་ཀྱི་འདུག་ད་རྒྱུན་རིང་པོ་ཅིག་ལྷག་བསྡད་ན་གཅིག་བྱས་ན་ཡང་ང་ཚོ་ཐུག་པ་འདྲ་ཅིག་ག་རེ་འཁྱེར་གྱི་ཡོད་འགྲོ་བསམ་ནས་ཡང་དགོངས་པ་དེ་འདྲ་སླེབས་ཀྱི་མེད་འགྲོ། ད་ཕར་ག་རེ་ཡིན་པ་འདི་ཨ་ནི་ཅིག་ཕར་ཞུས་བཞག་ན་ཟེར་ནས་ང་ཚོ་དེ་བྱུང་། དེ་བྱུང་བ་ནང་བཞིན་བྱས་ནས་ཨ་ནི་དྲུང་ཆེ་ལ་ཁོང་ཚོགས་དྲུང་བརྒྱུད་ནས་དུས་ཚོད་ཡར་ཅིག་ཞུས་ན་ལབ་ཡིན། བྱས་བྱས་ཨ་ནི་ད་གིན་པར་དེ་ལ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་དཔལ་ལྡན་སྲིད་སྐྱོང་མཆོག་ནས་ལན་འདེབས་ཞུས་ཚར་བ་དང་ཡིན་ཟེར་ནས་བཀའ་གནང་སོང་། ཨ་ནི་དུས་ཚོད་དེ་ཡག་ག་ལྟ་སྟངས་ལ། ད་གསོལ་ཇ་འདི་མགྱོགས་པོ་ཆགས་ན་ནི་ཨ་ནི་སྐད་ཆ་འདི་ཕྱེད་ཀ་བར་ལ་ལྷག་མ་དགོས་བྱུང་ན་བསམ་ནས་ངས་ཡིག་ཆུང་ཅིག་ཕུལ་ནས་བྱུང་ན་ཆུ་ཚོད་11་དང་སྐར་མ་15་ནས་དུས་ཚོད་གནང་རོགས་བྱས་བྱས་ནས་ཡར་ཅིག་ཕུལ་བ་རེད་མ་གཏོགས་དུས་དུས་སྒང་ལ་བྲེལ་བ་འཚུབ་འཚུབ་བྱས་ནས་དུས་ཚོད་སློང་བཞག་རྒྱུ་མ་རེད། ངའི་བསམ་པ་ལ་ད་བར་ལ་བཞག་དགོས་བྱུང་ན་ཡག་པོ་མི་འདུག་སྐད་ཆ་འདི་ཡིན་ན་དུས་གཅིག་ལ་ཡར་ལངས་པའི་སྐབས་གཅིག་ལ་ཨ་ནི་སྙན་སེང་ཞུ་ཡ་ག་རེ་ཡོད་ནས། ལྷོད་ལྷོད་བྱས་ནས་ཅིག་ཞུ་ཡ་བྱུང་ན་བསམ་ནས་ཆུ་ཚོད་11་དང་སྐར་མ་15་ལ་གསོལ་ཇ་བར་གསེང་རྗེས་ལ་ཡར་ཡོང་རྗེས་བྱུང་ཐུབ་ན་ཟེར་ནས་ཞུས་པ་རེད། ཟེར་ནས་འདི་ངས་ཡིག་ཆུང་ཅིག་ཡར་ཕུལ་བ་ཡིན། ཨ་ནི་མར་བཀའ་སྩལ་གནང་ཡ་དེ་ལ་ཁོང་ཆོས་རིག་བཀའ་བློན་གྱི་ལས་བསྡོམས་སྙིང་བསྡུས་དེ་ཚར་ཆུ་ཚོད་ཕྱེད་ཀ་མན་ཙམ་ཡོད་དང་ལ་གོ་སྐབས་དེ་ཡིན་ཟེར་ནས་བཀའ་གནང་དང་ལ་ད་ག་རང་ལ་གུས་བརྩི་ཞུ་ནི་ཞུས་པ་ཡིན། བྱས་ནས་ད། གསུངས་སོང་། ལྟ་མཁན་ཡོད་རེད་ཟེར་ན་བདེན་པ་རེད། ཡིན་ནའི་གསུང་མཁན་ནང་ལ་ངས་འདི་དེ་ཚབས་ཆེན་པོ་འདྲ་ཞིག་མཐོང་སོང་། རྒྱ་གར་གྱིས་ང་ཚོ་ལ་ཆེད་དུ་མངགས་ནས་དཀྲུག་ཤིང་རྒྱག་མཁན་གྱི་ གསོལ་རས་བྱས་ནས་བྱས་པ་རེད་འདྲ་བོ་ཅིག་གསུངས་སོང་། ད་ངེད་ཀྱི་གོ་ནོར་ཐེབས་མེད་པ་ཡིན་ན། ད་བཀའ་མོལ་འདིའི་རིགས་འདི་ཡིན་ན། ཡིད་གཟབ་ཚང་མས་གནང་དགོས་ཀྱི་རེད་བསམ་གྱི་འདུག་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། ང་ཚོ་གི་གཅིག་སྒྲིལ་གྱི་ནུས་པ་ལ་ཕན་ཡག་གི་རྒྱབ་སྐྱོར་ཅིག་མ་གཏོགས། གཅིག་སྒྲིལ་བོད་པའི་གི་གཏོར་ཡག་གི་འབད་བརྩོན་ཅིག་རྩ་བ་ཉིད་ནས་གནང་གི་མ་རེད་ཟེར་ནས་ངས་འདི་ཚིག་ཐག་ཆེན་པོ་ཐོག་ནས་འགན་འཁྱེར་བ་ཐོག་ནས་ངས་ཞུ་གི་ཡིན། དེ་རིང་འདི་བྱས་ནས་འདི་འདྲས་དེ་གཟབ་གཟབ་བྱེད་དགོས་མེད་འགྲོ། ད་ང་ཚོའི་ཐོག་ནས་ད་ལྟ་ཁོ་རང་ཚོ་གི་གསུང་སྐྱོར་གྱི་འདི་ནང་ལ་འགྱུར་བ་གང་ཡང་མེད་གསུང་གི་འདུག་བཀུར་འོས་སྤྱི་འཐུས་ཀྱི་གསུང་ཡ་འདི་འདི་གསུང་གི་འདུག་ཐུགས་ཁག་ཡོད་མ་རེད། བཀུར་འོས་སྤྱི་འཐུས་ཀྱིས་གསུང་གི་འདུག་ང་ལ་ཡིད་ཆེས་མེད་པ་རེད་པས་ཟེར་ནས་བཀའ་གནང་གི་འདུག་ཡིད་ཆེས་ཡོད་དང་མེད་ཀྱི་བཀའ་མོལ་དེ་རྩ་བ་ཉིད་ནས་མ་རེད། ད་ལྟ་ཁུངས་ཡོང་ས་འདི་ད་ལྟ་འགྱུར་བ་ཕྱིན་མ་སོང་། ད་འདི་ལས་གཞན་ཅིག་ངས་ཞུ་ཤེས་ཀྱི་མི་འདུག་ཡིན་ནའི་ང་ཚོའི་ཐོག་ནས་རྒྱ་མིའི་སོ་པ་རེད་ཟེར་ནས་རྩ་བ་ཉིད་ནས་དོགས་པ་བྱེད་རྒྱུ་མ་བྱུང་། དེའི་ཐོག་ལ་ཞིབ་འཇུག་བྱེད་རྒྱུ་མ་བྱུང་། ཚིག་དེ་བེད་སྤྱོད་བཏང་མེད་ཟེར་ནས། ཨ་ནི་ཡང་ང་ཚོའི་གི་དྲི་རྩད་དང་ཕར་བཀའ་མོལ་ཞུ་བའི་སྐབས་དེ་ཚོ་ཐོག་ལ་བཀུར་འོས་སྤྱི་འཐུས་ལ་ཏོག་ཙམ་ཅིག་ང་ཚོའི་བྱེད་སྟངས་འདི་གི་ཐོག་ནས་ཅིག་སྐད་ཆ་བཤད་སྟངས་དང་དེ་འདྲའི་ཐོག་ནས་འགྲིག་མ་འགྲིག་འདྲ་བོ་བྱུང་ཡོད་ན་ངས་དགོངས་སེལ་ཞུ་གི་ཡིན། ག་རེ་ཟེར་ན་འདི་ང་ཚོའི་དམིགས་ཡུལ་མ་རེད། ང་ཚོའི་དམིགས་ཡུལ་འདི་ག་རེ་ཟེར་ན། བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཐུགས་ཁུར་ཆེན་པོ་བཞེས་ནས་ད་གཙང་མ་བཟོ་དགོས་ཀྱི་ཡོད་ད། ང་འདི་ཡོད་ད། ང་རྩ་བ་ཉིད་ནས་ཐུག་མེད་ཟེར་ནས་གསུང་གི་འདུག་དེ་ཡིན་ཙང་ང་ཚོའི་ཐོག་ནས་ད་ག་རང་བྱས་ནས་ག་འདྲའི་འདྲ་བོ་ཅིག་སྒང་ནས་ཡིན་ནའི་གནས་ཚུལ་དེ་ཁ་སང་ཡོང་ཡག་གི་འབད་བརྩོན་ཅིག་གི་སྒང་ནས་འགྲོ་བའི་སྐབས་དེ་ལ་ཏན་ཏན་རེད། ངེད་ཀྱི་བསམ་པ་ལ། ད་སྐུ་ངོ་ཕེབས་མེད། ཁོ་ཚོས་འདུག་ལབ་པ་རེད། ད་འདི་ཡིན་ན། CCTV དེ་འདྲའི་ལྟ་ཡ་མེད་འགྲོ། ཧོ་ཊེལ་ཆེན་པོ་ཡིན་ན་བསམ་ནས་ངས་ཞུས་པ་ཡིན། ངས་འདི་ཞུ་ཡ་དེ་གཙང་མ་ཡོང་ཡ་གི་ཆེད་དུ་ཞུས་ཡིན་མ་གཏོགས་གཞན་དམིགས་ཡུལ་གང་ཡང་མ་རེད། ད་ལྟ་ཡིན་ནའི་རེད། ཨ་ནེ་ཡོང་དུ་ཞུ་ཡ་ལ། ད་འདི། ག་རེ་ཟེར། བཀུར་འོས་སྤྱི་འཐུས་རྣམ་པ་གིས་ག་རེ་ག་རེ་གསུངས་ཡོད་མེད་དེ་རྣམ་པ་ཚོ་སོ་སོ་འགན་འཁྱེར་ཡ་རེད་མ་གཏོགས་ང་ཚོ་ཅིག་ཧ་ལམ་ཅིག་བདེ་སྲུང་ལས་ཁུངས་ཀྱི་ཅིག་མཉམ་དུ་ལངས་སུ་འགྲོ་བ་དེ་རྩ་བ་ཉིད་ནས་མེད། སོ་སོ་བཀུར་འོས་སྤྱི་འཐུས་དེ་གིས་སོ་སོ་འདི་སོ་སོ་འཁྱེར་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་མེད་ན་ཐུབ་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་ང་ཚོ་སུ་གཅིག་མེད། ང་རང་དེ་ལྷན་ཁང་དང་འབྲེལ་བ་ཡོད་པའི་ཐོག་ནས་གསུང་རྒྱུ་དེ་ལ། གང་ཅི་ང་ཚོ་ང་ནི་ཁ་སང་དེ་ལ་མང་བ་དེ། བདེ་སྲུང་ལས་ཁུངས་གང་བྱུང་མང་བྱུང་ནང་ཐེ་གི་མེད་ད་ལབ་ཡ་དེ་ད་འདི་ཕུལ་ཐུབ་ན་བསམ་ཡ་གི་དམིགས་ཡུལ་གཙོ་བོ་འདྲ་བོ་ཞིག་བྱུང་། མ་གཏོགས་གཅིག་ལ་ནག་པོ་བཟོ་ག་བསམ་ཡ་ཅིག་ད་ག་བ་ག་བ། བོད་གཞུང་ནག་པོ་ཆགས་ན་འགྲིག་གི་མི་འདུག་བསམ་ཡ་གི། ཨ་ནི་དེ་འདྲས་ཅིག་སྒང་ནས་བཞག་པ་ཡིན་ན་གསལ་པོ་འདྲ་ཅིག་ད་བྱུང་ཡོད་པའི་གི་རེ་བ་ཡིན། ཨ་ནི་དེའི་རྗེས་ལ་ད་དུང་གསལ་པོ་དེ་ནས་འདི་དང་འབྲེལ་བའི་ཐོག་ནས་ཁ་ཤས་ཅིག་དཔལ་ལྡན་སྲིད་སྐྱོང་ཐོག་ནས་གི་བཀའ་མོལ་གནང་ཡ་གི་ད་ལྟ་གོ་སྐབས་ལེན་ཤག་ཨ་ནི་ངས་ད་དུང་ཡང་བསྐྱར་ཅིག་གསུང་རྒྱུ་ནང་ནས་མ་དྲན་པ་དང་ཡང་གལ་ཆེ་ཡ་དེ་འདྲའི་ལྷག་པ་དེ་འདྲའི་ཡོད་པ་ཡིན་ན་དགོངས་དག་དང་། དེ་ནས་གང་ཅི་རྡོག་རྡོག་འདྲ་བོ་དེ་དེ་འདྲའི་ཅིག་གི་གནས་སྟངས་ཅིག་ལ་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་རང་ཞུ་གི་ལས་རིམ་རྣམ་གཞག་ཅིག་གི་ཐོག་ནས་ཨ་ནི་ལས་རིམ་འགྱུར་བ་བཏང་བྱས་ད་ལྟ་བརྗོད་གཞི་བྱེ་བྲག་པ་གཅིག་སྒང་ལ་ཡ་བགྲོ་གླེང་ཕེབས་བསྡད་ཀྱི་ཡོད་རེད། དེ་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་སྐབས་དེ་དུས་ལམ་སང་མ་བདེ་བ་འདྲ་བོ་ཅིག་ཚོར་སོང་། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་ཧ་བ་ཧུ་བ་ཅིག་སྒང་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཞིག་ཐག་གཅོད་མཛོད་ཀྱི་ཧ་བ་ཧུ་བ་ཅིག་སྒང་འགྲོ་གི་མེད་འགྲོ་བསམ་བསམ་གྱི་ཚོར་སྣང་འདྲ་བོ་ཞིག་བྱུང་བྱས་དུས་ཚོད་དེ་བཏོན་བྱས་སྒྲིག་གཞི་ཞིག་ལྟ་ག་ཕྱིན་པ་ཡིན། དེའི་ནང་ལ་ཡ་ད་ད་ལྟའི་ལས་རིམ་འདི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་དོན་ཚན་ག་འདྲ་ཅིག་གི་བར་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་འདི་དང་པོ་ཅིག་ཐུགས་ཐག་གཅོད་གནང་ན་ཡག་པོ་འདུག་བསམ་གྱི་འདུག་དེ་ལ་དཔག་པའི་གི་ཐག་གཅོད་ག་འདྲས་གནང་གི་ཡོད་པ་ཡིན་ནའི་དེའི་གནང་སྟངས་འདི་གསལ་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ད་དོ་བདག་ཞེ་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་མ་རེད་དེ་ཡིན་ནའི་སྒྲིག་གཞི་ནང་འདུག་མ་བལྟས་པ་ཡིན་ན། ད་ལྟའི་གི་ ལས་རིམ་འགྲོ་བཞིན་པ་འདི་ཚོགས་འདུ་མཚམས་འཇོག་གི་གྲོས་འཆར་གྱི་ངོ་བོ་འདྲ་བོ་ཅིག་སྒང་ལ་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཚོགས་འདུ་མཚམས་འཇོག་གི་གྲོས་འཆར་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་ལེའུ་9པ་ནང་ལ་ཡོད་རེད། དོན་ཚན་35ནས་38བར་ལ་འབྲེལ་བ་ཆགས་ཀྱི་ཡོད་རེད། འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཡང་ཁ་གསལ་པོ་ཡོད་པའི་ལས་རིམ་ངོ་སྤྲོད་ཞུས་ཡོད་རེད། ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཡིན་པ་ཡིན་ན། ཉེ་བའི་ཆར་ལ་སྤྱི་ཚོགས་ནང་ལོགས་ལ་ཡང་མང་ཚོགས་གལ་ཆེའི་ལས་དོན་དེའི་སྒང་ལ་ཡང་འཕྲལ་དུ་གོ་བསྡུར་བྱེད་དགོས་ཡ་གནད་དོན་ཅིག་རེད། ད་ད་ལྟའི་གནད་དོན་འདི་མང་ཚོགས་ཀྱི་གལ་ཆེའི་ལས་དོན་སྤྱི་དང་འབྲེལ་བ་བཏགས་ན་འགྲིག་གི་ཡོད་མེད་ཟེར་ཡ་དེ་དགོངས་དཔྱད་གནང་ཡ་ཅིག་རེད། དེ་གནད་དོན་འདི་འགྲིག་གི་ཡོད་པའི་དབང་དུ་བཏང་པ་ཡིན་ནའི། ལས་རིམ་གྱི་འགྲོ་ལུགས་དུ་ཚད་དང་ལྡན་པ་ཞིག་མ་འགྲོ་བ་ཡིན་ན་ང་ཚོ་ཐེངས་གཅིག་དེ་འདྲ་བྱས། ཨ་ནི་མ་འོངས་པ་ལ་སྔས་མ་དེ་འདྲ་བྱས་མྱོང་བ་རེད། ཁྲིམས་དང་སྒྲིག་གཞི་དེ་ཕར་ཞིག་བཞག་འདུག་ཕྱིན་བྱས་པ་ཡིན་ན་ང་ཚོའི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཚོ་ག་བ་འདྲ་ཞིག་སླེབས་ཀྱི་ཡོད་ན་བསམ་བསམ་འདྲ་པོ་ཞིག་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་མ་ཡིན་པའི་བཀའ་གནང་ཡ་ཡོད་པ་ཡིན་ན་བརྩི་བཀུར་ཞུ་ཡ་ཡིན། ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཡིན་པ་ཡིན་ན། འདི་ལ་ཆ་རྐྱེན་ཡོད་རེད། ག་རེ་ག་རེ་འདོན་ཆོག་གི་རེད། ག་རེ་ག་རེ་འདོན་ཆོག་གི་མ་རེད། དེ་ནང་བཞིན་གཅིག་ནི་ཚོགས་འདུ་མཚམས་འཇོག་གི་གྲོས་འཆར་ལ་ཡ་དགག་པ་བརྒྱབ་པ་ཡིན་ན། དེ་ཚུད་སྟངས་ག་འདྲ་ཚུད་དགོས་ཀྱི་ཡོད་མེད། དེ་ཚོ་ཡན་ཆད་ནས་ཆ་ཚང་ཅིག་དོན་ཚན་35ནས་38ཀྱི་བར་ལ་ཡོད་རེད། ལས་རིམ་འདི་ལ་མིང་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་མ་གསལ་བའི་གི་ལས་རིམ་ཅིག་འགྲོ་བསྡད་པ་ཡིན་ན། ཡང་མིན་ན་དེའི་ནང་ལ་ཡོད་བསྡད་པའི་གི་ལས་རིམ་ཅིག་ཁྱབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ལས་རིམ་འདི་ལ་ཡང་མིང་ཅིག་བཏགས་དགོས་འདུག་ཟེར་ནས། ད་ལས་རིམ་འགྲོ་ཚར་བ་རེད། ལས་རིམ་རྣམ་གཞག་གི་ཚུལ་དུ་ནི་ཞུ་གི་མེད། ག་རེ་ཟེར་ན་ཁོ་ཕྱི་དྲགས་ཚར་བ་རེད། ཨ་ནི་དེ་ཡང་ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཡིན་པ་ཡིན་ན་ཁོ་མིང་འདི་གྲོས་འཆར་གྱི་ངོ་བོ་རེད། འདི་ལ་ཡ་ཐག་གཅོད་བྱེད་ཡག་གི་གནས་བབ་ཡོད་རེད་ཡོད་མ་རེད། གྲོས་ཆོད་ཡོད་མ་རེད། གྲོས་འཆར་ཡིན་པ་ཡིན་ནའི་གྲོས་འཆར་འདི་ལ་ཡ་ནང་དོན་ཅིག་དགོས་ཀྱི་ཡོད་རེད། ནང་དོན་དེ་ཡང་བརྗོད་གཞི་བྱེ་བྲག་པ་ཅིག་དགོས་ཀྱི་ཡོད་རེད། ར། ཚོགས་འདུ་མཚམས་འཇོག་གི་གྲོས་འཆར་བཏོན་པ་ལ་ཆ་རྐྱེན་གཅིག་འདི། ཞོགས་ཀས་ཆུ་ཚོད་9དང་ཕྱེད་ཀ་གྲོས་ཚོགས་མ་ཚོགས་ཀྱི་སྔོན་ལ་ཡ། ཨ་ནི་དོ་བདག་བཀའ་བློན་ཡིན་པ་ཡིན་ན་འདྲ་འདུག་དོ་བདག་སྤྱི་འཐུས་ཡིན་པ་ཡིན་ན་འདྲ་འདུག་ཚོགས་འདུ་མཚམས་འཇོག་གི་གྲོས་འཆར་སུས་བཏོན་གྱི་ཡོད་པ་ཡིན་ནའི་དེ་ཚོགས་དྲུང་ལས་ཁུངས་ལ་ཡ་ཉིན་ད་ག་རང་གི་ཆུ་ཚོད་9དང་ཕྱེད་ཀའི་སྔོན་ལ་སྐྱེལ་ཚར་དགོས་ཀྱི་ཡོད་རེད། ཉིན་ད་ག་རང་གི་ཆུ་ཚོད་9དང་ཕྱེད་ཀའི་སྔོན་ལ་སྐྱེལ་མེད་པ་ཡིན་ན་སང་ཉིན་གྱི་ལས་རིམ་ནང་ལ་བཞག་དགོས་ཀྱི་ཡོད་རེད། དེ་འགྲོ་སྟངས་འདྲ་བོ་ཅིག་འདུག་བྱས་པ་ཡིན་ན་ཨ་ནི་ལས་རིམ་ཁོ་འཁོར་བ་བྱས། ཨ་ནི་ཚང་མ་ལོག་གི་དགོངས་པ་བཞེས་ནས་གསུང་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་སོང་། ད་དེ་ཚོ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱི་དགོངས་དཔྱད་ཀྱི་ཆེད་དུ་ཡིན། ཨ་ནི་ཚོགས་གཙོའི་གི་དམིགས་བསལ་དབང་ཚད་ཡོད་རེད། ད་ཡིན་ནའི་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་གསལ་པོ་ཡོད་བསྡད་པ་འདི་དམིགས་བསལ་དབང་ཚད་ཞེ་དྲག་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ལམ་ལུགས་ཤུགས་ཆེ་བ་དང་། ཡིག་ཐོག་ལ་ཡོད་བསྡད་པའི་གི་སྒྲིག་གཞི་གཉིས་གལ་ཆེ་ཆུང་གི་གནད་འགག་དེའི་བར་ལ་མ་འོངས་པ་ཡང་གནས་སྟངས་ཆགས་མ་སྲིད་པ་མ་རེད་ཟེར་ནས་གཅིག་འདི་ཞུ་ཡ་ཡིན། དང་པོ་དེ་བཀའ་ཤག་གི་མཐོང་ཚུལ་ཅིག་ཞུས་ན་བསམ་སོང་། ད་ལས་རིམ་འདི་ཕྱིན་པ་རེད། བཀའ་ཤག་གི་མཐོང་ཚུལ་འདི་ལ་གང་ལྟར་ད་རིང་གི་ལས་རིམ་འདི་ཙམ་དུ་མ་རེད། གྲོས་ཚོགས་མང་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི་དོགས་པ་རྣམ་རྟོག་མང་པོ་ཞེ་པོ་ཅིག་གྲོས་ཚོགས་འདི་ནང་ལ་སྤུངས་ཡོང་གི་ཡོད་རེད། བཀའ་ཤག་སྒང་ལ་སྤུངས་ཀྱི་ཡོད་རེད། སྤྱི་འཐུས་ནང་ཁུལ་ལ་ཕན་ཚུན་སྤུངས་ཀྱི་ཡོད་རེད། ད་དོགས་པ་རྣམ་རྟོག་རྐྱང་རྐྱང་ཅིག་སྒང་ལ་གཞི་བཞག་ནས་གྲོས་ཚོགས་འདི་ནང་ལོགས་ལ་བཀའ་མོལ་གསུང་བ་ཡིན་ན། ཨ་ནི་འདི་གའི་ཚང་མ་ལོ་ད་ཁུངས་སྐྱེལ་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། ད་ལྟ་བར་དུ་གི་གྲོས་ཚོགས་འདིའི་ནང་ལོགས་ལ་ཡ། རྒྱུ་མཚན་མེད་པ། ཁུངས་གང་ཡང་སྐྱེལ་ཡ་མེད་པའི་གི་བཀའ་མོལ་དེ་འདྲའི་གསུངས་བཞག་པ་མང་པོ་ཅིག་བྱུང་ཡོད་རེད། དེ་གའི་ཚང་མ་ལོ་ཁུངས་སྐྱེལ་དགོས་ཡ་གནས་སྟངས་ཆགས་ཀྱི་རེད། དེ་ཡིན་པའི་སོང་ཙང་ད་རིང་གོ་སྐབས་དེ་ཞུས་པའི་ཐོག་ནས། གྲོས་ཚོགས་ལ་ཡ། དྲན་གསོ་ཅིག་ཞུས་ན་བསམ་སོང་། རྒྱ་གར་གྲོས་ཚོགས་འདྲ་བོ་ཕྱིན་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་ཡ། བཀུར་འོས་སྤྱི་འཐུས་རྣམ་པ་ཚོས་འགྲིག་མ་འགྲིག་གི་གནས་སྟངས་བྱུང་པ་ཡིན་ན་འདི་ཚོགས་ཆུང་ལ་མར་བཏང་ས་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་སྐད་ནང་ལ་ཡ་Privilege Committees ཞེས་ནས་དེ་འདྲའི་བཙུགས་སྲོལ་ཡོད་རེད། དེ་ནས་མར་བཏང་སྲོལ་ཡོད་རེད། དེ་ནས་ཐག་གཅོད་སྲོལ་ཡོད་རེད། འདི་Privilege ཟེར་ཡ་འདི་ཨིན་ཇིའི་ཚིག་ནང་ལོགས་ལ་ཁེ་ཕན་ལ་གོ་དགོས་ཀྱི་རེད། ཐོབ་ཐང་ལ་གོ་དགོས་ཀྱི་མ་རེད། འདི་གྲོས་ཚོགས་འཐུས་མི་གི་དམིགས་བསལ་གྱི་ཁེ་ཕན་དང་འབྲེལ་བ་ཡོད་པའི་གི་ བཅའ་ཁྲིམས་ཀྱི་དོན་ཚན་གཉིས་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་བཟོ་བ་ཡིན་ན་མ་ཆོག་པ་དེ་འདྲ་གང་མ་རེད། དེ་འདྲ་ཅིག་བཟོ་ཐུབ་པ་བྱུང་བ་ཡིན་ན་གྲོས་ཚོགས་ཐོག་ནས་མ་འོངས་པ་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ཁུངས་མེད་ལུང་མེད་ཀྱི་སྐད་ཆ་མ་བཤད་ས་གི་ཨ་ནི་ར་བ་ཅིག་ཆགས་ཐུབ་ཡ་གི་རེ་བ་ཅིག་ཡོད་རེད། ད་ལྟ་གྲོས་ཚོགས་ནང་ལ་ག་རེ་གསུངས་པ་ཡིན་ནའི། བཅའ་ཁྲིམས་དོན་ཚན་46་དང་། ཨ་ནི་ཚོགས་མི་རྣམ་པ་ཚོ་ལ་ཡང་དམིགས་བསལ་ཐོབ་ཐང་ཡོད་པའི་ཆ་རྐྱེན་དེའི་འོག་ནས་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསུངས་སོང་། སྤྱི་འཐུས་རྣམ་པ་ཚང་མ་ལ་ཡང་དམིགས་བསལ་གྱི་ཐོབ་ཐང་ཅིག་ཡོད་བསྡད་པ་དང་། དོན་ཚན་གཞན་པ་དེ་བརྒྱུད་ནས་ཚོགས་མི་ཚང་མ་ལོག་ལ་ཡང་དམིགས་བསལ་ཐོབ་ཐང་ཡོད་པ། ཚོགས་མི་ཟེར་དུས་ཙམ་པ་ཚོགས་ཁང་འདི་གི་ར་བ་ནང་ལ་ཡོད་པའི་གི་ཚོགས་མི་ཚང་མ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོས་ཚུད་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྒང་ལ། བྱས་ཙང་དེ་ཚོའི་སྒང་ལ་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཅིག་ད་ད་ལྟ་གནས་ཚུལ་འདི་འདྲ་ཅིག་ཆགས་ཡོང་དུས་ཙམ་པ་ད་ཐག་གཅོད་སྟངས་ག་འདྲས་ཆོད་ཀྱི་རེད་ཟེར་ཡ་སྐད་ཆ་འདི་རང་བཞིན་གྱིས་སླེབས་ཡོང་གི་འདུག་བ། དེ་མ་འོངས་པ་ལ་ཡ་གལ་སྲིད་གནས་ཚུལ་དེ་འདྲ་བྱུང་བ་ཡིན་པ་ཡིན་ནའི་ང་ཚོ་འགྲོ་ལུགས་འགྲོ་སྟངས་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེ་འདྲའི་གི་དཀའ་རྙོག་སེལ་ཡ་ལ་ཡ་ཕན་གྱི་རེད་བསམ་བསམ་འདྲ་བོ་ཅིག་དྲན་སོང་། ད་ད་ལྟ་བརྗོད་གཞི་དངོས་གནས་བྱས་ན་ཚོགས་འདུ་མཚམས་འཇོག་གི་གྲོས་ཆོད་ཀྱི་ངོ་བོ་ཐོག་ནས་ཡིན་པ་ཡིན་ན་བརྗོད་གཞི་བྱེ་བྲག་པ་གཅིག་རང་རེད། བརྗོད་གཞི་བྱེ་བྲག་པ་གཅིག་ད་ག་རང་སྒང་ལ་གསུང་དགོས་ཀྱི་ཡོད་རེད། ཡིན་ནའི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གནས་ཚུལ་འདི་དང་འབྲེལ་ནས་ད་གང་ལྟར་ཚོགས་འདུ་ག་དུས་ཚོགས་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ལས་གནད་དོན་མང་པོ་ཞེ་པོ་ཅིག་སྤྲད་སྤྲད་བཏང་ནས་ཡར་ཡོང་བསྡད། མཁྱེན་གྱི་ཡོད་མ་རེད་ཟེར་ན་ཚང་མ་ལོ་ང་ལས་གཅིག་ལས་གཅིག་མཁས་པ་ཡིན་གསུང་མཁན་རྐྱང་རྐྱང་རེད། གྲོས་ཚོགས་འདི་ནང་ལོགས་ལ། ལས་རིམ་རྣམ་གཞག་སྟོན་སྟངས་ནས་ཕྱིན་ནས་ད་གྲོས་ཚོགས་ཀྱི་གནས་བབ་ག་པར་སླེབས་ཀྱི་ཡོད་མེད་དེ་ཚང་མ་ལོག་ལ་ཡ་དོགས་པ་ཆགས་བསྡད་ཡོད་རེད། སྲིད་སྐྱོང་གི་ངོས་ནས་ཞུ་དགོས་ས་ལ་ཞུས་ཡོད། ད་ཡིན་ནའི་སྟངས་འཛིན་གནང་མཁན་ཚོ་ཡིན་པ་ཡིན་ནའི་ཐུགས་ཁག་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་ལ་ཡ་གྲོས་ཚོགས་བརྩི་སྟངས་དེ་ག་འདྲ་ཞིག་བརྩི་གི་ཡོད་རེད། འཛིན་སྐྱོང་བཀའ་ཤག་ལ་ཡ་ག་འདྲ་ཞིག་བརྩི་གི་ཡོད་རེད། ཚང་མ་ལོག་མཐོང་ཆོས་སུ་ཡོད་པ་རེད། དེ་འདྲའི་གནང་ཡོང་དུས་ཙམ་པ་ལ། ང་རང་ཚོ་མཐོང་མེད་པ་བཟོ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ཅིག་ང་ཚོ་མཐོང་མེད་པ་བཟོ་གི་ཡོད་མ་རེད། སོ་སོ་སོའི་རྐང་པ་སྒང་ལ་སྟ་རེ་གཞུ་གི་ཡོད་རེད། དེ་ང་ཚོ་མཁྱེན་པའི་ཐོག་ནས་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟ་དེའི་གནས་ཚུལ་དེ་ག་རང་ནང་ལོགས་ལ་ཡིན་པ་ཡིན་ནའི། གསུང་མཁན་མང་པོ་བྱུང་སོང་། ས་འོག་དར་ཐག་དང་། དེ་འདྲའི་སྐོར་ལ་གསུང་མཁན་མང་པོ་བྱུང་སོང་། ད་ད་ལྟ་འདི་ས་འོག་དར་ཐག་འདི་བཀའ་ཤག་གིས་འཐེན་གྱི་ཡོད་རེད། སུས་ཀྱིས་འཐེན་གྱི་ཡོད་རེད་ཟེར་ཡ་འདི་བྱེ་བྲག་གིས་གསུངས་མ་སོང་མ་གཏོགས་ཅིག་གི་དོན་དག་ད་ལྟ་དེ་ལ་ཡ་གནད་དོན་འདི་དང་འབྲེལ་ཡོད་ཀྱི་འབྲེལ་ཡོད་བཀུར་འོས་སྤྱི་འཐུས་དང་སྐྱོན་བརྗོད་བྱེད་མཁན་དང་ཨ་ནི་བཀའ་ཤག་གི་བདེ་སྲུང་བཀའ་བློན། བདེ་སྲུང་ལས་ཁུངས་དེ་གའི་གསུམ་འདི་འབྲེལ་བ་ཆགས་པའི་ཐོག་ནས། ཡོང་གི་ཡོད་རེད། དང་པོ་དེ་གསལ་པོ་ག་རེ་བཟོ་དགོས་རེད་ཟེར་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དབུ་མ་ཚོས་པ་མ་རེད། ཡིན་ནའི་གསུང་བབ་ཐོག་ནས་ཕལ་ཆེར་ཕལ་ཆེར་བཀའ་ཤག་གིས་འདིའི་གནས་ཚུལ་འདི་ཕར་བཀྲམ་པའི་བཟོ་འདྲ་ཅིག་འདི་བདེན་པ་རྩ་བ་ཉིད་ནས་མ་རེད་ཟེར་ནས་གསལ་པོ་ཞིག་ཞུ་གི་ཡིན། འདི་ཁ་སང་གྲོས་ཚོགས་ཀྱི་ལས་རིམ་རང་ནང་ལོགས་རྣམ་པ་ཚོ་གཟིགས་པ་རེད། བཀུར་འོས་སྤྱི་འཐུས་གཅིག་གིས་བཀའ་མོལ་གནང་བའི་སྐབས་ལ་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ལས་རིམ་རྣམ་གཞག་བཏོན་པ་རེད། དེ་ནས་བཀའ་མོལ་འདི་འཕྲོས་པ་རེད་མ་གཏོགས་གཅིག་གིས་བཀའ་ཤག་གིས་འདི་སྐོར་ལ་བཤད་བཞག་པ་གང་ཡང་མེད། དཔལ་ལྡན་བདེ་སྲུང་བཀའ་བློན་གྱིས་ད་རིང་གསལ་བཤད་གནང་བའི་དེའི་ནང་ལོགས་ལ། གྲོས་ཚོགས་མ་ཚོགས་ཀྱི་ཉི་མ་གཅིག་གི་སྔོན་ལ་ཡིན་ན་འདྲ་འདུག་ཉི་མ་གཅིག་གཉིས་ཀྱི་སྔོན་ལ་ཡིན་ན་འདྲ་འདུག་གང་ལྟར་བཀུར་འོས་སྤྱི་འཐུས་དེ་ཚོགས་དྲུང་ལས་ཁུངས་ལ་ཕེབས་བསྡད་པའི་སྐབས་ལ་མཇལ་བའི་སོང་ཙང་། སྔོན་ནས་འཛིན་སྐྱོང་གིས་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་དེ་བྱེད་ཡ་གི་འཆར་གཞི་རེད་མ་གཏོགས་གཅིག་གི་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་ཡ་ད་དེ་འདྲའི་འཆར་གཞི་གང་ཡང་ཡོད་མ་རེད། གནས་ཚུལ་ཡོང་བ་རེད། ཡོང་ས་དེ་ཁུངས་དེ་འདྲའི་ཅིག་ནས་ཡོང་བ་རེད། འབྲེལ་ཡོད་ཅིག་ནས་ཡོང་བ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་བསམ་བློ་ནང་ལོགས་ལ་ད་ཕལ་ཆེར་མཇལ་ཡོད་ཀྱི་རེད། ཡིན་ནའི་མཇལ་བ་ཡིན་ན་བཀའ་མོལ་ག་རེ་བྱུང་འདུག་དེ་ང་ཚོ་གོ་དགོས་ཀྱི་འདུག་ཟེར་ནས་མཇལ་བ་ཙམ་ཅིག་གིས་ནག་ཉེས་ཆགས་པ་གལ་ཆགས་ཀྱི་ཡོད་མ་རེད། ཡང་མཇལ་བ་ཡིན་ནའི་ཁོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གནད་དོན་ཅིག་ཡིན་པ་ཡིན་ན་ང་ལ་དུས་ཚོད་ཅིག་ཞུ་གི་འདུག་ནས་ང་ལ་དུས་ཚོད་དེ་འདྲ་ཞུ་གི་འདུག་ང་ཐུག་ག་འགྲོ་ན་འགྲིག་གི་འགྲིག་མ་རེད། ཨ་ནི་ཐུག་ཚར་སོང་རྗེས་ལ་ཡང་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཟེར་ནས་ཡང་གསུང་བ་ཡིན་ན་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། ང་ཚོའི་གི་བསམ་བློ་ནང་ལོགས་ལ་ཕ་གིའི་གནས་ཚུལ་དེ་བདེན་པ་མ་རེད་བསམ་བསམ་འདྲ་བོ་ཅིག་དང་བདེ་སྲུང་ལས་ཁུངས་ཀྱིས་འདིའི་སྒང་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་བསམ་བསམ་ཞིག་མ་དྲན་པའི་ཐོག་ནས། ཨ་ནི་ཟླ་བ་གཉིས་གསུམ་ཞིག་ད་ཟླ་བ་གཉིས་ལྷག་ཞིག་འདུག་བཞིན་ཕྱིན་པ་རེད། བཀུར་འོས་སྤྱི་འཐུས་ཡར་ཕེབས་ཀྱི་ཡོད་རེད། དེ་ཡིན་པའི་སྐབས་ལ་བཀུར་འོས་སྤྱི་འཐུས་ལ་ཡར་བཀའ་འདྲི་ཞུས་ན་ཟེར་ནས་གནད་དོན་ག་འདྲས་རེད་ཟེར་ནས་དེ་ང་ཚོའི་གི་བཀུར་འོས་སྤྱི་འཐུས་ནག་པོ་རེད། དཀར་པོ་རེད། སེར་པོ་རེད། དམར་པོ་རེད། གང་ཡང་ཞུ་མེད། ད་རིང་གྲོས་ཚོགས་འདི་ནང་ལོགས་ལ་བཀའ་ཤག་གི་ངོས་ནས་གང་ཡང་ཞུ་མེད། དེ་ཁོ་ག་རེ་ཡོད་པ་དེ་ཁོ་རྒྱུན་ལྡན་གྱི་རྩད་ཞིབ་བྱེད་ཡ་དེ་གི་བརྒྱུད་ནས་གསལ་པོ་ཆགས་ཡ་ཅིག་རེད་མ་གཏོགས་ཅིག་ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་གྲོས་ཚོགས་ནང་ལོགས་ལ་རྐྱེན་དེ་ཆགས་པ་རེད། དེ་ང་ཚོ་ཚང་མ་ལོག་གི་མཐོང་ས་ཡོད་པ་ལ་ཆགས་པ་རེད་མ་གཏོགས་ཅིག་གི་སུ་གཅིག་གིས་ད་ལྟ་འཐེན་བཞག་རྒྱུ་འདྲ་བོ་ཅིག་རྣམ་པ་ཁོ་རང་ཡོད་མ་རེད་ལ། དངོས་ཡོད་ཀྱི་གནས་སྟངས་ཐོག་ནས་ཡོད་མ་རེད། ད་འདི་གསུངས་པའི་རྗེས་ལ་བཀུར་འོས་སྤྱི་འཐུས་མཆོག་གིས་ད་ག་རང་རང་ད་གིན་རང་གྲོས་ཚོགས་ནང་ལོགས་ལ་ཞལ་བཞེས་གནང་སོང་། ཁ་སང་བདེ་སྲུང་བཀའ་བློན་གྱིས་གསུངས་ཚར་གྲུབ་ཅིག་བྱས། ད་གྲོས་ཚོགས་ནང་ལོགས་ལ་ཡང་གཞན་པ་ཅིག་གིས་གསུངས་ཡོང་དུས་ད་ཕལ་ཆེར་འདི་གཉིས་གཉིས་བར་འབྲེལ་བ་ཞིག་མེད་འགྲོ་བསམ། དོགས་པ་ཟ་མ་སྲིད་པ་མ་རེད། ཡིན་ནའི་འདི་ཁོ་རྐྱེན་དེ་འཕྲད་པ་རེད་མ་གཏོགས་ཅིག་གིས། འདི་དེ་ང་ཚོ་བཀའ་ཤག་གི་ངོས་ནས་གཞན་པ་མཉམ་དུ་ཡ་ཅིག་མཐུན་བྱས། ཨ་ནི་མི་སྒེར་ཡིན་ན་རེད། ཚོགས་སྡེ་ཅིག་ཡིན་ན་རེད། སུ་ལ་ཡིན་ན་འདི་ལ་དམིགས་སུ་བཀར་བྱས་ཨ་ནི་ཅིག་སྐྱོན་འཛུགས་བྱེད་ཡ་དང་། འདི་ལ་ཡ་ནག་ཉེས་ཕོག་ཡ་གི་ཆེད་དུ་བསམ་བློ་བཏང་གི་མེད་ཟེར་ནས་གསལ་པོ་བྱས་ནས། གྲོས་ཚོགས་འདི་གཅིག་པོ་མ་རེད་ད། གྲོས་ཚོགས་དེའི་སྔས་མའི་སྔས་མ་དེ་ལས་གྲོས་ཚོགས་གཅིག་ནང་ལོགས་ལ་བཀའ་མོལ་བྱུང་བ་རེད། བོད་མིའི་སྒྲིག་འཛུགས་ཕལ་ཆེར་སྤྱི་འཐུས་རྣམ་པ་ཚོ་སྒང་ལ་ཡ་ཅིག་ལྟ་གི་མེད་འགྲོ་བསམ་བསམ་འདྲ་བོ་བཀའ་མོལ་རྣམ་པ་བྱུང་བ་རེད། དེ་དུས་ཡིན་པ་ཡིན་ནའི་གསལ་པོ་བྱས་ནས་ཞུས་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རེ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 ་ལ་གསང་བའི་ལས་ཁུངས་ཀྱི་མི་བཏང་གི་མེད། མི་བྱ་ཡི་མེད། རེད་བ། འདི་གསལ་པོ་གསལ་རྐྱང་བྱས་ནས་ད་རིང་འདིར་ཞུ་ནས་གྲོས་ཚོགས་ནང་ལ་ཡང་ཕེབས་ཡ་དེ་བཀུར་འོས་སྤྱི་འཐུས་མཆོག་ད་ཁ་སང་ད་རིང་སྤྱི་འཐུས་ཀྱིས་འདི་གསུང་གི་འདུག་ཁ་སང་བདེ་སྲུང་བཀའ་བློན་གྱིས་འདི་གསུང་གི་འདུག་ད་བདེ་སྲུང་བཀའ་བློན་གྱིས་གྲོས་ཚོགས་ནང་ལ་གསལ་པོ་བཟོ་དགོས་ཡོད་ཟེར་ནས་གསུངས་པས་སོང་ཙང་། ཨ་ནི་བདེ་སྲུང་ཚུད་ནས་ཨ་ནི་བདེ་སྲུང་གི་འདི་ལ་ཡ་ད་ལན་ཞིག་མ་བརྒྱབ་ན་འགྲིག་གི་མི་འདུག་བསམ་པའི་ཐོག་ནས་ལན་བརྒྱབ་པ་རེད་མ་གཏོགས་ཅིག་གིས་དེ་སྐབས་དེ་དུས་ཀྱི་གནས་སྟངས་གང་ཡིན་པ་དེ། ཉི་མ་དང་པོ་དེ་ལ་གསུངས་པའི་སྐབས་ལ་བཀུར་འོས་སྤྱི་འཐུས་དང་བདེ་སྲུང་བཀའ་བློན་དང་དྲུང་ཆེ་མཇལ་རྒྱུ་རེད། ད་རང་ཞོགས་ཀའི་གྲོས་ཚོགས་ནང་ལོགས་ལ་ཡང་བདེ་སྲུང་བཀའ་བློན་མཆོག་གིས་ཆ་ཤས་བླང་ཡ་འདིའི་ཐོག་ལ་བཀའ་ཤག་ལ་ཞུས་མེད་ཟེར་ནས་གསུང་གི་ཡོད་རེད་མ་གཏོགས་ཅིག་གིས་གནད་དོན་གཞན་པ་བཀའ་ཤག་གིས་མ་ཤེས་པ་དང་དེ་འདྲའི་སྐད་ཆ་མ་རེད། ད་ང་ཚོ་སྐད་ཆ་བཤད་སྟངས་ཀྱི་གོ་བརྡ་གི་ཐོག་ནས་ཏག་ཏག་ཅིག་འཕྲོད་ཡོད་མེད་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་ཡིན་ན། བཀའ་ཤག་གི་དེ་འདྲའི་གནས་སྟངས་དེ་གྲོས་ཚོགས་ནང་ལོགས་ལ་སླེབས་ཡག་གི་གནས་སྟངས་དེ་དེ་འདྲའི་ཆེད་ནས་སླེབས་པ་རེད་མ་གཏོགས་ཅིག་གིས་བདེ་སྲུང་ལས་ཁུངས་ཀྱི་ཆེད་མངགས་གྲོས་ཚོགས་ནང་ལོགས་ལ་ཡར་འཁྱེར་ཡོང་ཡག་གི་བསམ་བློ་དེ་འདྲ་སྤུ་ཙམ་ཅིག་མེད། ད་ཁ་སང་གསུངས་པ་ཁ་ཉིན་མོ་བདེ་སྲུང་བཀའ་བློན་གསུངས་པ་རེད། ད་རིང་གསུངས་པ་རེད། གནས་ཚུལ་དེ་བྱུང་པ་ནས་རྐྱེན་བྱས་ནས་བདེ་སྲུང་ལས་ཁུངས་ཀྱི་རྒྱུན་ལྡན་ཞིབ་འཇུག་བྱས་དེ་ལས་འགོག་རྐྱེན་ཞིག་འཕྲད་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་འདིའི་གནས་སྟངས་དེ་ཕར་གསལ་པོ་ཅིག་བཟོ་ན། ད་གྲོས་ཚོགས་འདིའི་ནང་ལ་གཙང་མ་མ་བཟོ་བའི་ཐབས་ཡོད་མ་རེད། ཚང་མ་ལོག་གསུངས་ཚར་སོང་ད། བཀུར་འོས་སྤྱི་འཐུས་ཚང་མ་ལོག་ཚང་མ་ལོག་ཟེར་ནས་ད་ཕྱག་བཅར་མཁན་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པའི་སྐབས་21གསུངས། ད་མཐའ་མ་ག་ཚོད་ཆགས་ཡོད་ན་མེད་ན་ཤེས་མ་སོང་སྟེ། མང་ཆེ་བ་ཅིག་གིས་ཁ་ཕྱོགས་དེ་གཅིག་གྱུར་བཟོ་རོགས་ཅིག་རེད་འདུག་གཙང་མ་བཟོ་དགོས་ཀྱི་རེད་གསུངས་ཡ་དེ། ད་གཙང་མ་བཟོ་དགོས་ཀྱི་ཡོད་ན་ད་ད་གིན་གྲོས་ཚོགས་ནང་ལོགས་ལ་ཡ་བཀའ་གནང་ཡ་དེ་རེད། བཀུར་འོས་སྤྱི་འཐུས་གཅིག་གཉིས་ཅིག་གིས་བཀའ་གནང་སོང་། ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བཀའ་གནང་སོང་། བཀུར་འོས་སྤྱི་འཐུས་ཟུར་དུ་མཇལ་བའི་སྐབས་ལ་ཡ། ང་ཚོའི་འབྲེལ་བ་བྱེད་ས་དེ་འབྲེལ་ཡོད་རེད། གནས་ཚུལ་བཏང་མཁན་དེ། ད་འབྲེལ་ཡོད་ཁོ་རང་ཚོས་ཀྱི་དཔང་རྟགས་ག་རེ་སྟོན་ཡ་ཡོད་ན་མེད་ན། སྟོན་ཡ་མེད་པ་ཡིན་ན་ད་ག་རང་ནས་གཙང་མ་ཆགས་ཚར། སྟོན་ཡ་ཡོད་པ་ཡིན་ན། ང་ཚོའི་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཀྱི་འདུག་ནས་ཚོགས་གཙོ་ཤོག་སྙན་སེང་ཞུ་དགོས་ཀྱི་འདུག་ནས་ཞུ་གི་རེད། ཡིན་ནའི་ད་རིང་རང་ཐག་གཅོད་དགོས་ཡོད་གསུངས་པ་ཡིན་ན། དེ་ཐུབ་ཡ་མེད་ཆོག་གི་ལས་ཀ་ཅིག་རྣམ་པ་ཚོས་གསུངས་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད་བ། གྱོད་ག་འདྲ་ཅིག་ཡིན་པ་ཡིན་ནའི་རྩོད་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ཕྱོགས་གཉིས་ཀ་གི་སྐད་ཆ་ཉན་དགོས་ཀྱི་ཡོད་རེད། ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། དཔང་རྟགས་ལྟ་དགོས་ཀྱི་ཡོད་རེད། འདི་ཡིན་ན་ཡིན་དང་མིན་ན་མིན་གྱི་གཙང་མ་ཅིག་བཟོ་དགོས་ཀྱི་ཡོད་རེད། ཡིན་ནའི་དེ་ད་ལྟ་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་གནས་ཚུལ་འདི་འདྲ་ཅིག་གྲོས་ཚོགས་ནང་ལ་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་ང་ཚོ་དྲན་གྱི་ཡོད་མ་རེད་བ། ད་ད་ལྟ་གྲོས་ཚོགས་ཚོགས་ཀྱི་ཚོགས་ཀྱི་ལས་འབྲེལ་ཡོད་ཚོ་ཕར་འབྲེལ་བ་བྱས་བྱས་ང་ཚོ་བསྡད་ཡོད་རེད། ཡིན་ནའི་ཉི་མ་འདི་འདྲ་ཅིག་ནང་ལོགས་ལན་རག་ཐུབ་ཀྱི་རེད་ཟེར་ནས་ང་ཚོ་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ག་རེ་ཟེར་ན་དེ་གཞན་དབང་སྟབས་བསྟུན་རེད། དེ་ཡིན་པའི་སོང་ཙང་གཙང་མ་ང་ཚོ་ཏན་ཏན་བཟོ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་རེད། ཡིན་ནའི་ད་ལྟའི་གྲོས་ཚོགས་ནང་ལ་གསུངས་བསྡད་ཡ་ནང་ལོགས་ལ་ཡ་ད་གཅིག་ལ་སྐད་ཆ་དྲིས་པས་གཉིས་ལ་སྐད་ཆ་དྲིས་ཟེར་བའི་གསུང་ཡ་ཚོ་ང་ཚོ་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་སྐོར་ལ་ཡ་ཏན་ཏན་མཁྱེན་དགོས་ཀྱི་རེད་གསུངས་པ་དང་ང་ཚོ་གྲོས་ཚོགས་ཀྱི་ར་བ་དེ་ནང་ལ་བསྡད་ཡོད་པའི་སོང་ཙང་། བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་ནང་ལ་གསུངས། དེའི་གནད་དོན་གཅིག་ཆགས་ནས་འཛིན་སྐྱོང་གིས་ཉམས་ཞིབ་བྱེད་དགོས་ཡ་དང་འཛིན་སྐྱོང་གིས་དྲི་བ་བཏང་དགོས་ཡ་གི་གནས་སྟངས་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་གྲོས་ཚོགས་ཀྱི་ལམ་ལུགས་ཀྱི་ཐོག་ནས་ག་འདྲས་གནང་དགོས་ཀྱི་ཡོད་ནས་གནང་ཡ་རེད། བདེ་སྲུང་ལས་ཁུངས་ཀྱི་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་དེ་རྩད་ཞིབ་བྱེད་དགོས་ཡ་དེ་བྱེད་ཀྱི་རེད། དེ་མུ་མཐུད་ནས་བྱེད་འགྲོ་གི་རེད་མ་གཏོགས་ཅིག་གལ་སྲིད་བདེ་སྲུང་ལས་ཁུངས་ཀྱིས་དེ་མཚམས་བཞག་པ་ཡིན་ན་ང་ཚོའི་སྐད་ཆ་དེ་སྤྱི་ཚོགས་ནང་ལོགས་ལྷག་བསྡད་ཀྱི་རེད་མ་གཏོགས་ཅིག་གི་གཙང་མ་རྩ་བ་ཉིད་ནས་ཆགས་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ཡ་དེ་ང་ཚོ་ཞུ་དགོས་ཀྱི་རེད། མཐའ་མའི་སྡོམ་གྱི་ལ་ཡིན་ནའི་འདི་ད་རིང་སེལ་ཐུབ་ཀྱི་རེད། སང་ཉིན་སེལ་ཐུབ་ཀྱི་རེད། གྲོས་ཚོགས་དུས་ཡུན་འདིའི་ནང་སེལ་ཐུབ་ཀྱི་རེད། གཞུག་མ་སེལ་ཐུབ་ཀྱི་རེད། འདི་ང་ཚོ་ད་ལྟ་དུས་ཚོད་ངེས་ཅན་ང་ཚོ་ཞུ་ཐུབ་ཀྱི་མེད། རེད་བ། འདི་དངོས་ཡོད་གནས་ཚུལ་རེད། ཞུ་ཐུབ་ཀྱི་མེད་པ་ཅི་ལ་ཡིན་གྱི་ད་རིང་ཁས་ལེན་བྱས་ང་ཚོ་སང་ཉིན་ལ་ཡིན་འདི་ཐག་གཅོད་ཀྱི་ཡིན་ལབ་པ་ཡིན་ན་ད་ལྟ་བསྡད་ཀྱི་མ་རེད། དེ་ཡིན་དུས་ཙམ་པ་གནས་སྟངས་འདི་ད་རིང་འདིའི་གྲོས་ཚོགས་ནང་བྱུང་བཞག་པ་འདི་ང་ཚོ་ཚང་མ་ལོག་ལ་མི་དགོས་ཡ་ཅིག་བྱུང་བ་རེད་ད། གཞན་པ་ཁོ་རང་ཁོ་རང་རྒྱུན་ལྡན་གྱི་རྩོད་ཞིབ་བྱེད་དགོས་ཡ་དེ་བྱས་པ་ཡིན་ན་མེད། ཚུར་གསུང་དགོས་ཡ་གསུང་གི་རེད། ང་ཚོ་ཞིབ་འཇུག་བྱེད་དགོས་བྱས་གཙང་མ་ཆགས་དགོས་ཡ་ཆགས་བྱས་ད་ག་རང་འདུག་བྱས་ལྷག་བསྡད་ཀྱི་རེད། ད་ཡིན་ནའི་གནས་ཚུལ་འདི་ཆེན་པོ་རེད་ཟེར་ནས་མང་པོ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་མཐའ་གཅིག་ལ་སྐྱེལ་དགོས་ཀྱི་ཡོད་ན་ང་ཚོ་འཛིན་སྐྱོང་ལ་འགན་གང་ཡོད་པ་ནང་བཞིན་བྱས་ནས་ང་ཚོ་འཁྱེར་དགོས་ཡ་འདི་གལ་ཆེན་པོ། ང་ཚོའི་གིས་འདི་ལ་ཡ་མཇུག་སྐྱོང་དགོས་ཡ་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། འདིའི་བཀའ་མོལ་གནང་པའི་སྐབས་ལ་ད་ཚང་མ་ལོ་བཀུར་འོས་སྤྱི་འཐུས་རྐྱང་རྐྱང་རེད། གྲོས་ཚོགས་ནང་ལོགས་ལ་བཀའ་མོལ་ག་རེ་གནང་དགོས་ཀྱི་ཡོད་དང་མེད། གནང་བབ་ག་འདྲས་གནང་དགོས་ཀྱི་ཡོད་མེད། སོ་སོའི་གི་བཀའ་མོལ་གསུང་ཡ་དེ་གི་རྒྱ་ནག་ལ་ལག་ཆ་ཆགས་ས་རེད་ཆགས་ས་མ་རེད། རྒྱ་གར་གཞུང་ལ་དོ་ཕོག་འགྲོ་ས་རེད་འགྲོ་ས་མ་རེད། ང་ཚོ་གནས་ས་དེ་བཙན་བྱོལ་བ་རེད་ད། རྒྱ་གར་གཞུང་གི་མཐུན་རྐྱེན་ཅིག་སྤྲད་ནས་ང་ཚོ་དེ་བསྡད་བསྡད་ཡོད་རེད། ང་ཚོའི་རྒྱབ་ལོགས་ལ་རྒྱ་གར་གཞུང་གིས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཐོག་ནས་འགན་དེ་ཚང་མ་ལོག་རྒྱ་གར་གཞུང་གིས་བཞེས་བསྡད་ཡོད་རེད། ངས་ཁ་སང་སྔས་མའང་ལན་ད་ག་རང་ལ་ཞུས་པ་ཡིན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རེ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 ་ག་རེ་བྱེད་ཀྱི་འདུག་ཟེར་ཡ་དེ་ཕར་བཞག་བྱས། རེད་བ། ང་ཚོས་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་རྒྱ་གར་གཞུང་གིས་སྤྱི་ཚོགས་བདེ་འཇགས་ཀྱི་དོན་དག་ལ་ཁྱེད་རང་ཚོ་གཅིག་པོ་ཡིན་གྱི་མ་རེད། ངས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་སྲུང་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ནམ་རྒྱུན་ནས་སོ་སོ་སོ་ག་རེ་གནང་གི་ཡོད་མེད་ཚོ་ལ་གཟབ་གཟབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུངས་པའི་སྐབས་ལ་རྒྱ་གར་གཞུང་ལ་དོ་ཕོག་མ་འགྲོ་ཡ་དང་། དཔེ་རྒྱ་གར་གཞུང་གི་ཆེད་མངགས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་རྙོག་དྲ་བསླང་གི་ཡོད་པའི་གི་རྣམ་པ་འདྲ་བོ་དེ་འདྲ་གསུང་བ་ཡིན་ན། གསུང་མཁན་གྱིས་འགན་བཞེས་དགོས་རེད་ད། ད་ལྟ་བསྡད་ས་ལུང་པ་འདིའི་ནང་ལ་བསྡད་ཡོད་རེད་ད། ལུང་པ་འདི་གི་ཁྲིམས་འཁྱེར་དགོས་ཀྱི་ཡོད་རེད་ད་ང་ཚོ་ཚང་མ་ལོ། དེ་ང་ཚོ་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁ་སང་ཉི་མ་གཉིས་པ་ལ་ཞུས་པ་ཡིན། ང་ཚོ་མཚམས་མཚམས་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་གྲོས་ཚོགས་དང་གཅིག་པ་བཟོ་འདྲ་བོ་ཞིག་བྱས་ནས་འགྲོ་བ་ཡིན་ན། ང་རང་ཚོ་ང་རང་ཚོའི་འཁྲུལ་བ་རེད་ད། དེ་ང་རང་ཚོའི་གནས་སྟངས་ལ་དཔག་པའི་གི་ང་ཚོ་གོམ་པ་ག་རེ་རྒྱབ་དགོས་ཀྱི་ཡོད་མེད་དེ་གསལ་པོ་ཅིག་བཟོ་དགོས་ཀྱི་རེད་ཟེར་ནས་དེ་ཞུ་གི་ཡོད། ད་མང་པོ་མང་པོ་ཞུ་གི་མེད། དོན་དག་འདི་སྒང་ལ་ཡ། གང་ལྟར་འཛིན་སྐྱོང་གི་ངོས་ནས་འདིའི་ནང་ལོགས་ལ་ཡ་ས་འོག་དར་ཐག་འཐེན་ཡ་དང་གྲོས་ཚོགས་འདིའི་ནང་ལོགས་ལ་ཆེད་མངགས་གང་ཟག་བྱེ་བྲག་པ་ཡིན་ནའི་རེད། ཚོགས་སྡེ་ཕྱིན་པ་ཡིན་ནའི་རེད། མིང་ཤས་བཟོ་ཡ་དང་ཆེད་མངགས་འདིར་བྱེད་བྱེད་ཡ་ཚོ་ཀུན་སློང་སྤུ་ཙམ་ཞིག་མེད་ཟེར་ནས་འདི་གསལ་པོ་བཟོ་གི་ཡོད། འདི་གསལ་པོ་མ་བཟོས་པ་ཡིན་ན་མང་ཚོགས་ནང་ལོགས་ལ་མང་ཚོགས་ནས་ད་གིན་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་བྱུང་སོང་། ད་ལྟ་དེ་གནས་ཚུལ་གཙང་མ་ཆགས་མེད་པ་ཅིག་རེད། ད་ཁོ་ཉི་མ་གཅིག་གཉིས་གསུམ་བཞི་ལྔ་ག་དུས་ནས་འགག་སྲིད་པ་རེད། དེ་ཁོ་འགག་བཅུག་ད་དེ་མི་གཅིག་ལ་སྐྱོན་བརྗོད་བྱས་པ་ཙམ་ཅིག་གིས་ལམ་སང་ནག་པོ་ཆགས་ཡ་གི་སྐད་ཆ་དེ་མ་རེད་བ། ཁྲིམས་ལ་གཏུགས་པ་འདྲ་བོ་ཕྱིན་པ་ཡིན་ནའི་ཁྲིམས་ལ་གཏུགས་པའི་ཉིན་མོ་ད་ག་རང་ནས་ནག་ཉེས་ཆགས་ཀྱི་ཡོད་མ་རེད་བ། ཁྲིམས་ལ་ཁུངས་སྐྱེལ་ཚར་ན་མ་གཏོགས་ཅིག་གིས་ནག་ཉེས་ཆགས་ཀྱི་ཡོད་མ་རེད་བ། དེ་དཀར་པོ་ནག་པོ་བཟོ་ས་གི་ལམ་ཁ་དེ་ཡོད་རེད། ཡིན་ནའི་གནས་ཚུལ་འདི་ཚོ་བདེན་པ་མིན་པ་ཡིན་ན། གང་ཟག་སྒེར་ལ་དོ་ཕོག་འགྲོ་གི་ཡོད་དེ་གསལ་པོ་རེད། གཙང་མ་ཅིག་ཆགས་པ་ཡིན་ནའི་ང་ཚོའི་སྤྱི་ཚོགས་ལ་ཕན་ཡ་རེད། གྲོས་ཚོགས་དེ་ག་རང་ནང་ལ་གསུངས་སོང་། མཚན་འབོད་གྲོས་ཚོགས་ནང་ལན་རྒྱག་མཁན་མེད་པའི་མཚན་འབོད་པ་དེ་ལས་མང་པོ་བྱུང་ཡོད་རེད། དེ་ཚོ་ལས་དགོངས་པ་བཞེས་དང་། ཕར་ཕྱོགས་དེ་མི་ཅིག་མ་རེད་པས་ནི། དེ་ཚོ་ལས་མི་ཚེ་ཅིག་ཡོད་རེད་ཡོད་མ་རེད། དེ་ཚོ་ལས་དོ་ཕོག་འགྲོ་གི་འགྲོ་གི་མ་རེད། དེ་ཚོ་ཚང་མ་བསམ་བློ་བཏང་བ་ཡིན་ན། ང་ཚོ་ང་རང་ཚོ་གཅིག་པོ་བསམ་བློ་མ་ཡིན་པ། མི་གཞན་པ་ལས་ཕར། ཨིན་ཇིའི་སྐད་ནང་ལ་བཤད་སྲོལ་ཅིག་འདུག་བ། ལྷམ་དེ་སོ་སོའི་རྐང་པ་དེ་མིའི་ལྷམ་ནང་བཅུག་མིའི་རྐང་པ་དེ་སོ་སོའི་ལྷམ་ནང་བཅུག་ནས་གཞི་ནས་ཧ་གོ་གི་རེད་བ། ད་གནས་སྟངས་དེ། དེ་ཡིན་དུས་ཙམ་པ་ལ་ཕོག་ཡ་ཚང་མ་ཕོག་གི་འདུག་བ། ཆུང་ཆུང་ཅིག་ལབ་པ་ཡིན་ནའི་སོ་སོའི་སྒང་ལ་ཕོག་ལབ་པ་ཡིན་ན་ག་ཚོད་ཕོག་གི་འདུག་ཆེ་པོ་ཅིག་ཡིན་ད་ཡིན་ད་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ཡིན་ནའི་གནང་མེད་པ་ཡིན་ན་ཏན་ཏན་ཁོ་རང་དེ་གསུང་ཡ་གི་གསུང་བབ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་དེ་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་འཛིན་སྐྱོང་བཀའ་ཤག་ངོས་ནས་འདི་ཅིག་གསལ་པོ་ཅིག་བཟོས་བཞག་ན་གྲོས་ཚོགས་འདི་ནང་སླེབས་ཡ་འདི་འཛིན་སྐྱོང་བཀའ་ཤག་གིས་འཁྱེར་ནས་ཡོང་བ་མ་རེད་ད། ཞེས་འདི་གསལ་པོ་ཅིག་བཟོ་གི་ཡོད། འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ཡ་དེ་བདེ་སྲུང་ལས་ཁུངས་ཀྱི་རྒྱུན་ལྡན་གྱི་བརྒྱུད་རིམ་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་ད་ཞེས་ནས། འདིའི་སྒང་ལ་ཡ་ཅིག་ག་དུས་ཡིན་ནའི་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་ནང་ལོགས་ལ་འགལ་ཟླ་འདུག་མདོག་མདོག་འདྲ་བོ་གི་རྣམ་པ་འདྲ་བོ་དེ་འདྲ་བཟོ་ཡོང་གི་འདུག་དེ་ག་ཚོད་དཀྲུགས་པ་ཡིན་ནའི་ཕན་ཡ་གང་ཡང་ཡོད་མ་རེད། བ་དེ་བཀའ་ཤག་གི་ལས་དོན་བྱེད་ཕྱོགས་དེ་བཀའ་ཤག་གིས་སྟངས་འཛིན་བྱས་ནས་འགྲོ་གི་རེད། ལྷན་ཁང་འབྲེལ་ཡོད་ཀྱི་ལས་དོན་དང་ཡིན་པ་ཡིན་ན་བཀའ་བློན་ཚང་མ་ལ་ཞུས་བཞག་ཡོད། བགྲོ་གླེང་ག་འདྲས་བྱེད་པ་ནས་སོ་སོའི་བགྲོ་གླེང་འབྲེལ་ཡོད་དང་སླེབས་པ་ཡིན་ན་སོ་སོ་སོའི་ཕྱག་བརྐྱངས་བྱས་དགོངས་ཚུལ་གསུང་རོགས་གྱིས། དེ་ཞུས་བཞག་ཡོད། ད་ག་ནང་བཞིན་བྱས་ནས་ད་ལྟ་བཀའ་བློན་རྣམ་པ་ཚོ་ཡིན་ནའི་ཆ་ཤས་བཞེས་དགོས་མཁན་གྱིས་བཞེས་ཀྱི་ཡོད་རེད། དེ་ཚོའི་དོན་དག་ལ་ཡ་བཀའ་ཤག་དང་སྲིད་སྐྱོང་ལ་ཡ་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ལས་ཀའི་ངོ་བོ་གི་ཐོག་ནས་ད་ལྟ་གནང་སྟངས་འདི་འགྲིག་བསྡད་ཤག་ཡིན་ནའི་བཀུར་འོས་སྤྱི་འཐུས་ལ་ཆེ་མཐོང་མེད་པ་དང་དེ་འདྲ་བྱུང་ཡོད་པ་ཡིན་ན་དེ་དགོངས་སེལ་ཞུ་གི་ཡིན། མ་འོངས་པ་ང་ཚོ་བཅར་འདྲི་ཞུ་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ཆགས་པ་ཡིན་ན་དེ་ང་ཚོ་ཆེ་མཐོང་ལྡན་པ་དེ་འདྲ་བྱེད་ཀྱི་ཡིན་ཞེས་འདི་ང་ཚོ་ཞུ་ཆོག་གི་རེད་པ། ད་རིང་འདིའི་གྲོས་ཚོགས་ནང་ལ་ཁས་ལེན་ཞུ་གི་ཡོད། ཡང་གནད་དོན་གཅིག་བྱུང་བ་དང་གྲོས་ཚོགས་ཚོགས་དགོས་མེད། གཅིག་བྱེད་ཀྱི་མེད། གཉིས་བྱེད་ཀྱི་མེད། དེ་ང་ཚོ་དེ་ག་རེ་བྱེད་ག་ཡོང་བ་རེད་ད། ཁ་གསལ་ཞུས་པ་ཡིན། ང་ཚོ་ཁྲིམས་ད་ལོ་གཉིས་གྲོས་ཚོགས་སྐབས་17པ་ཕེབས་ནས་ལོ་གཉིས་འགྲོ་རེ་བྱེད་ཀྱི་ཡོད་རེད། ང་ཚོ་ཁྲིམས་སྒྲིག་གཏན་འབེབས་བྱེད་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ལས་བསྡོམས་སྒང་ལ་ཡང་བགྲོ་གླེང་བྱེད་ཡ་གི་གྲོས་ཚོགས་ཚོགས་མེད་གསུངས་པ་ཡིན་ན། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་འཛིན་སྐྱོང་གིས་སུ་ལ་འགན་འཁྱེར་དགོས་རེད། དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཁོ་གཙང་མ་ཆགས་ཡ་གི་དུས་ཚོད་ཅིག་སླེབས་ཡོང་དུས་གཙང་མ་ཆགས་ཡོང་གི་རེད། མང་ཚོགས་ཡིན་པ་ཡིན་ནའི་དེའི་སྐོར་ལ་འདྲ་མ་འདྲ་བཤད་བསྡད་ན་ཕན་ཐོགས་ཡ་ཡོད་མ་རེད། སུ་གཅིག་ལ་ཕན་ཐོགས་ཡ་ཡོད་མ་རེད། སུའི་སྐོར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། སུའི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན། ད་ད་ལྟ་གྲོས་ཚོགས་ལས་རིམ་ནང་འགྲོ་བཞིན་པ་རེད། འདི་མཇུག་མ་བསྡུས་སྔོན་ནས་གྲོས་ཚོགས་ཀྱི་ནང་ལོགས་ལ་ཐག་གཅོད་བྱེད་ཀྱི་འདུག་བ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ནག་པོ་ནག་རྐྱང་བཟོ་སོང་ཞེས་ནས་ཐག་གཅོད། ཨ་ནི་མང་ཚོགས་ནང་ལོགས་ནས་ད་སྣ་ཚོགས་ཅིག་བཤད་བསྡད་ཀྱི་རེད་བ། དེ་བྱས་ཡོང་དུས་ཙམ་པ་ལ་དེ་གི་ས་བོན་འདྲ་བོ་དེ་ང་ཚོའི་གྲོས་ཚོགས་ནང་འགྲོ་མཁན་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་བྱས་ཙང་ང་ཚོ་གྲོས་ཚོགས་ཀྱི་ར་བ་འདི་ནང་ལ་བཀའ་མོལ་གནང་མཁན་སུ་ཡིན་པ་ཡིན་ནའི་འགན་བཞེས་བྱས་གསུང་རོགས་གྱིས། ང་ཚོ་བོད་མི་བཙན་བྱོལ་བ་གཅིག་པོ་མ་རེད། བོད་ནང་ལ་ཡོད་མཁན་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་དབུ་བཞུགས་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལ་བཞུགས་བསྡད་ཡོད་རེད། སོ་སོ་སོ་ག་ཚོད་དག་པ་མཐོང་གི་ཡོད་ན་འདྲ་མེད་ན་འདྲ། མི་ཕྱི་ལོགས་ལྟ་མཁན་གྱིས་ལྟ་བསྡད་ཡོད་རེད། ང་ཚོ་ལ་དཔྱད་པ་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་གཟབ་གཟབ་བྱས་ནས་གནང་དགོས་ཡ་དེ་གལ་ཆེན་པོ་དང་། ཨ་ནི་ག་རེ་བྱུང་བ་ཡིན་ནའི་ལམ་སང་གཅིག་གྲོས་ཚོགས་ཚོགས་ཀྱི་མེད། གཅིག་བྱེད་ཀྱི་མེད། གཉིས་བྱེད་ཀྱི་མེད་ཟེར་གསུངས་བསྡད་པ་ཡིན་ན། ཨ་ནི་ང་ཚོའི་འདིའི་གནས་སྟངས་འདི་ག་འདྲ་ཆགས་ས་རེད། དེ་དགོངས་པ་བཞེས་རོགས་གྱིས། འདི་ཐག་གཅོད་ཅིག་མ་བྱུང་བར་དུ་ཅིག་གི་ཁོ་ལས་རིམ་འདི་མུ་མཐུད་ནས་འགྲོ་བཞག་པ་ཡིན་ན་དེ་གལ་ཆེན་ཆེན་པོ་ཞིག་གང་ཡང་མི་འདུག་བ། ད་ད་ལྟ་གསལ་པོ་བྱས་ནས་བཟོ་གི་ཡོད་རེད་བ། ད་ལྟ་ང་ཚོ་སུ་གཅིག་འདི་ཐག་གཅོད་ཡོད་མ་རེད། གཙང་མ་ཆགས་ཡོད་མ་རེད། སུ་གཅིག་གིས་ནག་པོ་སྐད་ཆ་ཡོད་མ་རེད། སུ་གཅིག་གིས་ད་ལྟ་ག་རེ་ཟེར་དགོས་རེད། གནད་དོན་འདི་གཙང་མ་ཆགས་ཚར་བ་ངོས་འཛིན་བྱེད་ཀྱི་མེད་དུས་ཙམ་པ་འདི་གནས་བབ་འདི་མགོ་ཚོས་པའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་བསམ་བློ་བཏང་དགོས་རེད་བ། འདི་ཡར་དཀྲུག་མར་དཀྲུག་མང་པོ་བྱས་བསྡད་པ་ཡིན་ན་སུ་གཅིག་ལ་ཕན་ཡ་མེད་པའི་གནས་སྟངས་ཅིག་རེད། ང་ཚོ་བཀའ་ཤག་གི་ངོས་ནས་འབོད་སྐུལ་ཞུ་ཡ་འདི་གནད་དོན་འདི་གཙང་མ་བཟོ་ཡ་ལ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡིན། རེད་བ། ཡིན་པ་ཡིན་ནའི་གྲོས་ཚོགས་འདི་མུ་མཐུད་ནས་འགྲོ་བྱས་ང་རང་ཚོ་ལས་དོན་ཚོ་སྒྲུབ་བྱས་འགྲོ་བཞག་པ་ཡིན་ན་མི་མང་ལ་ཡིན་པ་ཡིན་ནའི་ང་ཚོ་འགན་ཏག་ཏག་ཅིག་འཁྱེར་འདུག་འཛམ་བུ་གླིང་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དམངས་གཙོ་ཚད་ལྡན་ཞེ་པོ་ཅིག་ཡོད་ལ། ད་རིང་ཚོ་གྲོས་ཚོགས་ཚོགས་དུས་ཙམ་པ་ཡང་ཝག་ཨའུཊ་བྱས་སོང་། ཚོགས་ཐུབ་མ་སོང་། གཅིག་བྱས་གཉིས་བྱས། ག་འདྲས་འགྲེལ་བཤད་རྒྱག་བསྡད་ཀྱི་ཡིན་པ། ད་རྩ་དོན་ག་འདྲས་རྩོད་ཀྱི་ཡིན་པ། ང་ཚོ་མི་གཞན་པ་ལ་འགྲེལ་བཤད་རྒྱག་ཡས་ཀྱི་གནས་སྟངས་དེ། སྤོབས་པ་ལྡན་པའི་གི་འགྲེལ་བཤད་རྒྱག་ཡས་ཀྱི་གནས་སྟངས་དེ་ང་རང་ཚོ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལོགས་ལ་ཡང་དགོངས་པ་བཞེས་རོགས་བྱེད་ཞེས་ཞུ་ཡ་ཡིན། ད་ལྟ་འདི་ད་བཀུར་འོས་སྤྱི་འཐུས་རྣམ་པ་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་རེད། འདི་ང་ཚོ་ལས་རིམ་གཅིག་གི་ཐོག་ལ་བགྲོ་གླེང་ཅིག་ཕེབས་དགོས་པ་ཆགས་རེད། དེ་ཡང་དགའ་བཞིན་སྤྲོ་བཞིན་དུ་དང་། ཚོགས་གཙོའི་ག་ལ་རེད། བསམ་སྟངས་འགྲེལ་བཤད་ལྟ་བུ་དེ་འདྲ་རྩ་ནས་མེད། བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་རེད། ད་ག་ནང་བཞིན་འཛིན་སྐྱོང་རེད། དེ་ཚོ་གི་ཚོར་བ་ལ་བརྟེན་ནས་དེ་འདྲ་ཅིག་བཤད་དགོས་ཆགས་པ་རེད། ད་བཤད་དགོས་ཆགས་པ་རེད། མ་གཏོགས་ལས་རིམ་ནང་ལ་ཡོད་མ་རེད། དེ་ཡིན་དུས་ད་ནང་རྩ་བའི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཤེས་ཡོན་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་ཕེབས་བསྡད་ཡོད་རེད། ད་ནང་ཞོགས་པ་ལས་ཁུངས་ནང་སླེབས་པ་དང་ཚོགས་དྲུང་ཕེབས་སོང་། བདེ་སྲུང་དྲུང་ཆེ་གིས་བདེ་སྲུང་བཀའ་བློན་གྱིས་སྔོན་གྱི་ལས་རིམ་དང་འབྲེལ་བའི་ཐོག་ནས་གསལ་བཤད་ཀྱི་གོ་སྐབས་སྤྲད་རོགས་གྱིས་གསུང་གི་འདུག་དེ་འགྲིག་གི་འདུག་ད་ང་ཚོ་འདི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་འཐུས་གསུམ་གྱི་དགོངས་ཚུལ་གསུང་ཡ་ཡོད་རེད། ཨ་ནི་དེ་ནས་དཔལ་ལྡན་ཆོས་རིག་བཀའ་བློན་གྱི་ལན་འདེབས་དེ་ཕུལ་ཚར་སོང་ན་ཨ་ནི་དེའི་མཚམས་དེ་ཕུལ་གྱི་ཡིན་ཟེར་ནས་ཕར་ཞུས་ལབ་པ་ཡིན། ད་ག་རང་ཕར་ཞུས་རེད། ཞུས་ཚར་བའི་རྗེས་ལ་ད་ལྟའི་གོང་དུ་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསུངས་པ་གཞིར་བཟུང་རེད། ཡིག་ཐོག་ནས་ཨ་ནི་ཆུ་ཚོད་11་དང་སྐར་མ་15་སྔོན་ལ་སྤྲད་རོགས་གྱིས། དུས་ཚོད་དེ་སྤྲད་རོགས་གྱིས་ཟེར། དེ་ལྟར་ནི་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་བྱས་པ་ཡིན། ངོས་འཛིན་བྱས་པ་ཡིན། ད་ག་ནང་བཞིན་གྱི་དཔལ་ལྡན་ཆོས་རིག་བཀའ་བློན་གྱི་ལན་འདེབས་འབྱོར་བའི་སྐབས་སུ་ཡིན་ན་ཡང་ད་ཕར་རྗེས་ནས་ཏོག་ཙམ་དུས་ཚོད་དེ་འོང་བདེ་སྲུང་བཀའ་བློན་དུས་ཚོད་ཏོག་ཙམ་མང་བ་འདྲ་བོ་ཅིག་རག་ན་བསམ་བསམ་གྱི་དེ་འདྲས་ཀྱི་བསམ་བློ་དེ་བྱུང་། དེ་འདྲ་ནི་དཔལ་ལྡན་ཆོས་རིག་བཀའ་བློན་གྱི་ལན་འདེབས་གསལ་བཤད་ཆ་ཚང་ཟིན་པ་དང་བདེ་སྲུང་བཀའ་བློན་ལ་ནི་གསལ་བཤད་གོ་སྐབས་ཕུལ་བ་ཡིན། གོ་སྐབས་ཕུལ་བ་ཙམ་མ་ཟད་གསལ་བཤད་ཞིབ་ཚགས་པོ་ཡོང་ཡག་གི་ཆེད་དུ་གསོལ་ཇའི་གི་བར་གསེང་གི་དུས་ཚོད་འཁེལ་ན་ཡང་ཕར་འགྱངས་བྱེད་ཀྱི་ཡིན་ཟེར་ནས་མཉམ་དུ་དེ་གལ་ཆེན་པོ་ཞིག་ནས་ཞུས་པ་ཡིན། གལ་ཆེན་པོ་ཞིག་ནས་ཞུས་པ་ཡིན། ད་ད་ལྟ་ལས་རིམ་འགྲོ་ཕྱོགས་ཀྱི་ཐོག་ནས་བཀུར་འོས་སྤྱི་འཐུས་ཁག་ཅིག་གིས་འོང་དགོངས་ཚུལ་གསུངས་བསྡད་ཀྱི་འདུག་ནི་ད་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཚོགས་འདུ་མཚམས་འཇོག་གི་གྲོས་འཆར་དང་འབྲེལ་ནས་ཅིག་གསུངས་སོང་། དེ་ཚོགས་འདུ་མཚམས་འཇོག་གི་གྲོས་ཆོད་མ་རེད། དེ་གསལ་པོ་བྱས་ནས་ཞུ་གི་ཡོད། འདི་ལས་རིམ་དེ་ལེན་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན་ལས་རིམ་རྣམ་གཞག་གི་ངོ་བོ་ཐོག་ནས་ཡར་ལེན་དགོས་ཆགས་རེད། དེ་ཡིན་དུས་དཔལ་ལྡན་བདེ་སྲུང་བཀའ་བློན་གྱི་གསལ་བཤད་དང་འབྲེལ་བའི་ཐོག་ནས་ལས་རིམ་རྣམ་གཞག་དེ་ལེན་དགོས་ཆགས་རེད། དེ་ཡར་ལེན་པའི་སྐབས་སུ་ཚོགས་གཙོས་ཐག་གཅོད་བསྡད་ཤག་རེད། ད་དེའི་ཐོག་ལ་བགྲོ་གླེང་ཕེབས་ཡག་གི་ལམ་ལུགས་འགྲོ་ཆོག་གི་རེད། དེ་ཡིན་དུས་ལས་རིམ་རྣམ་གཞག་དོན་ཚན་73་པ། ང་ཚོ་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་སྒྲིག་གཞི་དོན་ཚན་73་པའི་ལས་རིམ་རྣམ་གཞག་གི་བསམ་འཆར་ནང་ལོགས་ལ། བསམ་འཆར་ཡར་བཏོན་འོང་དུས་ནང་གསེས་ཀ་ཁ་ག་ཡོད་རེད། ཁ་པ་དེ། བསམ་འཆར་ངོས་ལེན་གྱིས་ལས་རིམ་བསྐྱར་བཅོས་བསམ་འཆར་གྱི་བྱ་རྒྱུའམ། ཡང་ན་སྒྲིག་གཞི་དོན་ཚན་གང་རུང་ཚོགས་ཐེངས་འདིར་རྩིས་མེད་བྱ་རྒྱུ་ཟེར། ད་ནང་བཞིན་གྱི་ལས་རིམ་བསྐྱར་བཅོས་བྱེད་དགོས་ཡ་དེ། ལས་རིམ་རྣམ་གཞག་གི་ངོ་བོའི་ཐོག་ནས་ནི་ཚོགས་གཙོས་གྲོས་ཚོགས་ལས་བཀའ་འཁྲོལ་ཞུས་ནས་ལས་རིམ་དེ་བསྐྱར་བཅོས་བྱས་རེད་ད། དེ་འདི་བདེ་སྲུང་བཀའ་བློན་གྱི་ལས་རིམ་དང་འབྲེལ་བའི་ཐོག་ནས་གསལ་བཤད་ཀྱི་ད་བགྲོ་གླེང་གོ་སྐབས་ཕུལ་ཡག་གི་གནས་ཚུལ་འདུག་སེ་བྱས་ནས་བྱུང་བ་རེད། འདི་ཚོགས་གཙོས་ཐག་གཅོད་བྱེད་ཕྱོགས་དེ་ཏག་ཏག་བསྡད་བསྡད་ཡོད་ཟེར་ནས་དེ་གསལ་པོ་བྱས་ནས་ཞུ་གི་ཡོད། དེ་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་གི་དགོངས་ཚུལ་གསུང་སྟངས་རེད། ཁ་སང་གི་ཚོགས་འདུ་དང་པོ་འགོ་བཙུགས་དུས་ནས་ག་རེ་ཟེར་གི་རེད། བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་བགྲོ་གླེང་གོ་སྐབས་དང་པོ་ཡག་པོ་ཞེ་པོ་བྱུང་སོང་། སེམས་ནང་དཔེ་དགའ་ཚོར་ཆེན་པོ་ཡོང་བཞིན་པ་འདྲ་ཅིག་ཡིན། ཡིན་ན་ཡང་བཀུར་འོས་སྤྱི་འཐུས་རྒན་པ་ཁ་ཤས་ཀྱི་བཀའ་མོལ་གསུང་སྟངས་ཀྱི་ཐོག་ནས། ཨ་ནི་ཁ་ཅིག་གི་བཀའ་མོལ་གསུང་ཕྱོགས་ཀྱི་ཐོག་ནས་གྲོས་ཚོགས་ཀྱི་བགྲོ་གླེང་རྦད་དེ་ཁ་ཕྱོགས་འགྱུར་བ་བཏང་སོང་། དེ་ཡང་ཚོགས་གཙོས་གཟབ་སྒོམ་བྱས་ནས་བསྡད་བསྡད་ཡོད། ད་དེ་ཉེས་པ་འདྲ་བ་ཡིན་ན་བཀུར་འོས་སྤྱི་འཐུས་དེ་འཁུར་དགོས་ཡག་གི་གནས་སྟངས་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ཁོ་དེ་ཚོགས་གཙོས་རྟག་པར་ཅིག་ཡིན་སྒོ་ནས་མ་ཅིག་བཤད་བསྡད་པ་ཡིན་ན། ཨ་ནི་འོང་ཕ་གི་བཀུར་འོས་སྤྱི་འཐུས་དེ་ལ་བརྩི་མཐོང་ཆེན་པོ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཚང་མ། འདི་ནི་དེ་འདྲས་ཀྱི་ངོ་བོ་དེ་འོང་པ་བརླག་པ་འདྲ་བོ་ཅིག་ཆགས་སོང་ན་ཡག་པོ་ཡོད་མ་རེད། གྲོས་ཚོགས་ཀྱི་ཆེ་མཐོང་དེ་གཙོ་བོ་གྱི་ཚོགས་གཙོ་གཉིས་རེད། ཨ་ནི་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་རེད། གྲོས་ཚོགས་ཀྱི་འཐུས་མི་ཚང་མ་གི་ཐོག་ནས་མཉམ་རུབ་ཀྱི་ཅིག་བཟང་ཕྱོགས་ཀྱི་ཡག་པོ་ཅིག་ཡོང་ན་བསམ་ནས་རེ་བ་དེ་རྒྱག་བསྡད་ཡིན། དུས་དང་རྣམ་པ་ཀུན་ཏུ་རེ་བ་དེ་རྒྱག་བསྡད་ཀྱི་ཡོད། དེ་ཡིན་དུས་དེ་འདྲས་ཅིག་ཡོང་ན་བསམ་རེད། ད་དེ་འདྲས་ཀྱི་ཐོག་ནས་དེ་རིང་ང་ཚོ་ལས་རིམ་དེ་འགྲོ་དགོས་ཡག་གི་གནས་སྟངས་ད་ཁ་སང་གི་ལས་རིམ་དང་འབྲེལ་བའི་ཐོག་ནས་དེ་འདྲས་ཀྱི་ད་ཐབས་ཆག་པོ་ཅིག་གནས་ཚུལ་ཆགས་ཏེ་ཡག་པ་རེད། ལས་རིམ་དེ་ཁོ་ཞེ་པོ་ཅིག་ང་ཚོ་གལ་ཆེན་པོ་རེད་ཟེར་ནས་གལ་ལབ་གི་མེད། ཡིན་ན་ཡང་ད་བསམ་འཆར་བྱུང་སྟངས་ཀྱི་ཐོག་ནས་ལས་རིམ་དེ་འདྲས་ཀྱི་ད་དེ་རིང་བསྐྱར་བཅོས་བྱེད་དགོས་ཡག་གི་ཚོགས་གཙོས་ལས་རིམ་རྣམ་གཞག་གི་ངོས་ལེན་བྱས་པའི་ཐོག་ནས་བསྐྱར་བཅོས་བྱེད་དགོས་ཡག་གི་གནས་སྟངས་འདུག་སེ་བྱས་ནས་བྱུང་བ་རེད། དེ་ཚང་མ་གི་དགོངས་པ་ལ་སྐྱོང་རོགས་གནང་། ད་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ཡིན་དང་ཡིན། ད་ནང་བཞིན་བཀུར་འོས་སྤྱི་འཐུས་རྣམ་པ་གྲོས་ཚོགས་ནང་ལོགས་ལ་ཡ་འཐུས་མི་གསར་པ་འདེམས་པ་དང་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཟབ་ཁྲིད་གནང་དགོས་རེད། བཅའ་ཁྲིམས་ཟབ་ཁྲིད་གནང་དགོས་རེད། དེ་རྒྱུན་དུ་ནས་དེའི་ཐོག་ལ་ཐུགས་སྣང་གནང་བསྡད་ཀྱི་ཡོད་རེད། ད་དེ་འདི་ལས་རིམ་རྣམ་གཞག་བཏོན་པ་ཡིན་ན་འདྲ། ཚོགས་འདུའི་ནང་ལོགས་ལ་ཆ་ཤས་བཞེས་པ་ཡིན་ན་འདྲ། དེ་གི་གོ་སྐབས་དེ་སོ་སོ་ངོས་ནས་ཕ་གི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་ནང་ལོགས་ལ་དགོངས་པ་བཞེས་དགོས་ཀྱི་འདུག་བ། དེ་མ་གཏོགས་པའི་ད་ཅིག་ཁ་ཤས་ད་སྤྱི་འཐུས་རྒན་པ་ཁག་ཅིག་གིས་གང་བྱུང་འདྲ་བོ་ཅིག་གསུངས་བསྡད་ཀྱི་འདུག་ད་དེ་ངས་རེ་རེ་ནས་མིང་བཏོན་ནས་གས་ཞུ་དགོས་ཡ་མི་འདུག་དེ་ནི་དེ་ཚོ་དེ་མ་འོངས་པ་ང་ཚོ་གྲོས་ཚོགས་ཀྱི་ཆེ་མཐོང་དང་གྲོས་ཚོགས་ཀྱི་གཟི་བརྗིད་དེ་མུ་མཐུད་ནས་གནས་དགོས་པ་ཡིན་ན། ཏན་ཏན་གྱི་ཏོག་ཙམ་དགོངས་པ་བཞེས་ཕྱོགས་ལ་འགྱུར་བ་ཅིག་གཏང་དགོས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ནང་བཞིན་གྱི་ད་དེ་རིང་ང་ཚོ་བགྲོ་གླེང་ཕལ་ཆེར་ད་སྔ་དྲོ་ད་ཕྱག་ཚོད་11་རྗེས་ནས་རེད། ད་ཉིན་གུང་འདྲ་བོ་ཅིག་དེ་ཆགས་བསྡད་རེད། ད་ད་ལྟ་གྲོས་ཚོགས་ཀྱི་དུས་ཚོད་དེ་གང་ལ་གང་འཚམ་ཟིན་འགྲོ་གི་འདུག་དེ་ཡིན་དུས་ད་བཀུར་འོས་སྤྱི་འཐུས་ད་ལྟ་འཛིན་སྐྱོང་བཀའ་ཤག་གི་དགོངས་ཚུལ་གསུངས་རེད། དེ་ཡིན་དུས་བཀུར་འོས་སྤྱི་འཐུས་རྣམ་པ་གིས་ད་བརྗོད་གཞི་དང་འབྲེལ་བ་ཡོད་མེད་སྣ་ཚོགས་པ་འདྲ་བོ་ཅིག་དེ་འདྲས་གསུངས་ཡོང་གི་འདུག་སྣ་ཚོགས་པ་འདྲ་བོ་ཅིག་ད་དེ་ག་རེ་ཟེར་གི་རེད། དངོས་གནས་བྱས་ན་གྲོས་ཚོགས་ཚོགས་འདུ་ལས་དོན་བྱེད་ཕྱོགས་སྒྲིག་གི་ནང་ལོགས་ལ་གང་གསུངས་པ་དེ་སོ་སོ་འགན་འཁུར་ཁུངས་སྐྱེལ་བྱེད་དགོས་ཀྱི་རེད་ད། མ་གཏོགས་པའི་དེ་གཅིག་ལས་ཕར་གཡོལ་ཡ་འདྲ་བོ་དེ་འདྲ་ཡོད་མ་རེད། ཡིན་ནའང་ད་ང་ཚོ་གནས་སྟངས་གཅིག་གི་ཐོག་ནས་ཅིག་དགོངས་ཚུལ་གསུང་ཕྱོགས་དེ་ཚོ་ཡང་ད་རྣམ་པ་ཚོ་གིས་མ་འོངས་པ་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ཁོ་ལས་རིམ་གང་འགྲོ་བ་ཡིན་ན་དེའི་ཐོག་ལ་ཕེབས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་གཅིག་ཞུ་ན་བསམ་སོང་། ད་ནང་བཞིན་གྱི་ད་སྤྱི་འཐུས་ཁག་ཅིག་གིས་དུ་རུ་གོ་སྐབས་དེ་ལེན་སོང་། ད་ཚོགས་གཙོ་དངོས་གནས་བྱས་ན་ཡ་ཚར་གཅིག་ལངས་ནས་ཨ་ནི་མར་མཇུག་སྡོམ་འདྲ་བོ་བྱས་ན་བསམ། ད་ཚར་གཉིས་གཅིག་བྱས་ན་གཉིས་ལངས་དགོས་ཆགས་པ་འདྲ་བོ་ཅིག་གནས་སྟངས་ཆགས་མི་སྲིད་པ་རེད་མི་འདུག་ཡིན་ཏེ་ད་ལྟའི་གི་གནས་སྟངས་ཀྱི་ཐོག་ནས་བཀུར་འོས་སྤྱི་འཐུས་ད་ལྟ་འབྲེལ་བ་ཆགས་ས་དེ་བཀུར་འོས་སྤྱི་འཐུས་རྒན་པ་ཅིག་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་མཚམས་རེ་ད་ང་ཕལ་ཆེར་ལོ་16་17་ཙམ་འགྲོ་གི་ཡོད་རེད། གྲོས་ཚོགས་འདི་ནང་སླེབས་ནས། གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། སྤྱི་འཐུས་སྒེར་གྱི་གསལ་བཤད་ཀྱི་གོ་སྐབས་ལེན་ནས་སོ་སོ་དེ་ག་རང་གསལ་བཤད་ཞུས་ནས་དེ་གཙང་མ་ཡིན་པ། གནད་དོན་དེ་གཙང་མ་ཆགས་ཀྱི་ཡོད་པ། དེ་ག་རང་གི་འགྲོ་སྟངས་ཅིག་ཡོད་རེད་ད། སྤྱི་འཐུས་སྒེར་གྱི་ཁོ་རང་གསལ་བཤད་ཀྱི་གོ་སྐབས་ལེན་ཡག་གི་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གི་ནང་ལོགས་ཅིག་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་ད་ང་ཚོ་གོ་སྐབས་ཅིག་ཡོད་རེད། དེ་ཡིན་ན་ད་དེ་ད་ལྟ་བྱུང་ཡོད་མ་རེད། ཡིན་ན་ཡང་ད་བཀུར་འོས་སྤྱི་འཐུས་སྒེར་གྱི་ཐོག་ནས་གསུང་ཤོག་གི་ཐོག་ནས་ཁོ་རང་གཙང་མ་ཞེ་པོ་ཡིན། དེ་འདི་ཁོ་རང་ཁུངས་སྐྱེལ་ཆ་ཚང་བྱེད་ཐུབ་ཀྱི་ཡོད་ཟེར་ནས་གསལ་པོ་བྱས་ནས་གསུངས་པ་རེད། དེ་ལ་བདེ་སྲུང་ལས་ཁུངས་ཀྱིས་ཆ་འཇོག་གང་ལ་གང་འཚམ་བྱས་རེད་ད། དེ་ཡིན་དུས་ཁོ་རང་གནས་ཚུལ་ཡོང་ཁུངས་དེ་ལས་ཕར་བསྐྱར་དུ་ལབ་པ་ཡིན། ཡོངས་རྫོགས་ཚུར་གསུངས་བསྡད་ཀྱི་འདུག་ཡོངས་རྫོགས་ཕར་རྩད་གཅོད་བྱེད་མཁན་ཡིན་ཟེར་ནས་དེ་གསུངས་པ་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་གནས་ཚུལ་དེ་ཁོ་རང་བཞིན་གྱི་ཁོ་ག་རེ་ཟེར་བརྒྱུད་རིམ་གཅིག་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་པ་དེ་ད་ལྟའི་གསུང་ཤོག་གི་ཐོག་ནས་དེ་གསལ་པོ་བྱུང་སོང་བསམ་གྱི་འདུག་ད་ནང་བཞིན་གྱི་ད་འབྲེལ་ཡོད་ཀྱི་སྤྱི་འཐུས་གཅིག་གིས་འོང་ད་ཁ་སང་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་དགོངས་ཚུལ་གསུངས་པ་རེད། དེ་བྱུང་བ་ཡིན་ན་ད་ལྟ་བར་དུ་དེའི་ཐོག་ནས་བདེ་སྲུང་ལས་ཁུངས་ཀྱི་བཀའ་མོལ་གང་ཡང་མི་འདུག་བྱུང་ན་ཁོ་སྐད་ཆ་དེ་ཕྱིར་འཐེན་བྱས་ནས་ང་ཚོ་གྲོས་ཚོགས་དེ་མར་འགྲོ་ཐུབ་པའི་གི་གནས་བབ་བྱུང་བ་ཡིན་ན་ཚོགས་གཙོས་དེ་ཡག་པོ་འདུག་བསམ་གྱི་འདུག་དེ་ཡིན་དུས་དེའི་ཐོག་ནས་དགོངས་པ་བཞེས་དགོས་ཡ་གི་གནས་སྟངས་གཅིག་རེད། ཨ་ནི་ད་ག་ནང་བཞིན་གྱི་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་རེད། ད་ང་ཚོ་དཀའ་ངལ་རེ་རེ་འཕྲད་འོང་དུས་ཁོ་གྲོས་ཚོགས་ཚོགས་ཀྱི་མེད། ཀྱི་ལས་རིམ་འགྲོ་ཐུབ་ཀྱི་མ་རེད། ཨ་ནི་ཁོ་མཉམ་དུ་བསྡད་ཀྱི་མེད་ཟེར་འདྲ་ཅིག་དེ་འདྲས་ཀྱི་དགོངས་ཚུལ་ཡོང་སྲིད་ཡོང་སྲིད་གསུངས་བསྡད་ཀྱི་འདུག་བ། དེ་འདི་ད་དེ་གསུང་ཤོག་ཅིག་ཡིན་རྒྱུ་རེད་དེ། དེ་ལ་ང་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དེ་ལས་རིམ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། ད་ལྟ་དེ་ཆོས་རིག་ལས་ཁུངས་འགྲོ་ཚར་ཚར་རེད། ལྷན་ཁང་ཚང་མ་ལྷག་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་གནད་དོན་མང་པོ་ཅིག་དེ་རུ་ཡོང་གི་ཡོད་རེད། དེ་ནི་དེ་ཚོ་ཐོག་ལ་ང་ཚོ་གི་གྲོས་ཚོགས་ཀྱི་འགན་འཁུར་ནས་ལས་རིམ་དེ་འགྲོ་ཐུབ་དགོས་དེ་གལ་ཆེན་པོ་ཅིག་རེད་ཤག་དེ་འདི་ནི་ཁོ་ཚོགས་གཙོ་གཉིས་ཀྱི་ལས་རིམ་སྒྲིག་ཡ་དེ་དེ་འདྲ་བྱས་ནས་མར་སྒྲིག་གི་ཡིན། རྣམ་པ་ཚོ་གི་ད་དེ་རིང་ཚང་མ་གི་ད་དགོངས་ཚུལ་ཤོག་ཚང་མ་གི་དགོངས་ཚུལ་འདྲ་བོ་ཅིག་སོ་སོ་ཚོར་བ་འདྲ་བོ་ཅིག་ཚང་མ་འདི་གསུངས་པ་རེད། དེ་ཡིན་དུས་ནི་འབྲེལ་ཡོད་ཁོ་རང་ཚོ་གི་རྟོགས་ཐུབ་ཡ་གི་གནས་བབ་ཅིག་རེད། དེ་ཡིན་དུས་བཀུར་འོས་སྤྱི་འཐུས་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་ཀྱི་རྣམ་དཔྱོད་ཡིན་ན་འདྲ། དེ་ཁོ་རྣམ་དཔྱོད་གང་ག་འདྲ་བྱུང་ཡོད་མེད་དེ་ཁོ་གྲོས་ཚོགས་ནང་ལོགས་ལ་གསལ་པོ་བྱུང་བ་ཡིན་དུས་དེའི་ཐོག་ནས་ཁོ་རང་གི་ད་གནད་དོན་དེའི་ཐོག་ལ་རང་བཞིན་གྱི་ཁོ་བརྒྱུད་ནས་ཤུགས་ཆེན་པོ་ཅིག་ད་གསལ་པོ་གང་ལ་གང་འཚམ་ཆགས་ཡོད་རེད་བསམ་གྱི་འདུག་ནི་ད་ག་ནང་བཞིན་གྱི་ང་ཚོ་གནས་ཡུལ་རྒྱ་གར་གཞུང་རེད། ཡིན་དང་ཡིན། ང་ཚོ་གྲོས་ཚོགས་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལོགས་ལ་སོ་སོ་མཐུན་ཕྱོགས་ཀྱི་ད་རྒྱལ་ཁབ་འདྲ་བོ་དེ་འདྲས་གཞུང་དེ་ཚོ་ལ་ཁ་ངན་ཚིག་ངན་གང་ཡང་ཞུ་ཆོག་གི་ཡོད་མ་རེད། དེ་ནི་ང་ཚོ་ཡིད་ཆེས་བརྒྱ་ཆ་100་བྱེད་དགོས་རེད། ཕྱོགས་རྒྱ་གར་གཞུང་གི་ཡིན་ན་ང་ཚོ་ལ་ཡིད་ཆེས་བྱེད་དགོས་རེད། དེ་ནི་ང་ཚོ་གི་ཏན་ཏན་པ་ཞིག་ནི་དེ་འདྲའི་གནས་བསྡད་དུས་དེ་ཚོ་ཐོག་ལ་ཡང་མ་འོངས་པ་དགོངས་པ་རྒྱ་ཆེ་ས་ནས་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་ད་ཚོགས་གཙོས་ད་ལྟ་དེ་འདྲའི་འདྲ་ཅིག་ཞུ་ན་བསམ་སོང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་དང་འབྲེལ་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་རིམ་རྣམ་གཞག་སྟོན་གྱི་ཡོད་པ་དེ་ཕལ་ཆེར་ངས་ཧ་གོ་སོང་། དེབ་ཁུ་ག་མར་ཕེབས་ཡར་ཕེབས་དེ་བྱེད་དུས་ནས་དེ་དུས་ནས་གནད་དོན་དེ་གང་ལ་གང་འཚམ་ཅིག་ཤེས་སོང་། ཡིན་ན་ཞུ་ཡ་ལ་དཔལ་ལྡན་ཚོགས་གཙོ་མཆོག་ཡི་གེ་ཕྱེད་ཀ་བྲིས་ཚར་ཡིན། སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་ཡ་ཆེད་དུ། ང་ཕྱི་ལོགས་ལ་ཡོད། རྣམ་པ་ཚོས་ལས་རིམ་རྣམ་གཞག་བཏོན་ནས་ལས་རིམ་འགོ་བཙུགས་ཚར་ཤག་ང་སྒོ་ནས་འཛུལ་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་ལས་རིམ་བཏོན་གྱི་འདུག་ང་སླེབས་ན་འགྲིག་པ་ལ་ངོས་འཛིན་གནང་སོང་། ཨ་ནི་བགྲོ་གླེང་གནང་སོང་། ཨ་ནི་དང་ལེན་ཞུས་པ་ཡིན། ཡི་གེ་ཕྱེད་ཀ་བསྡད་ཡོད། སྤྱི་འཐུས་སྒེར་གྱི་གསལ་བཤད་བྱེད་ཡ་ཆེད་དུ་རང་བྲིས་ཚར་བ་ཡིན། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ། ད་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་མཛད་དཀའ་མང་པོ་ཡོད་ཀྱི་རེད། ཁ་སང་ཡང་ཞུས་ཡོད། རྣམ་པ་ཚོ་གནད་དོན་དེ་ག་བ་ནས་ཡོང་པ་རེད། སུས་སྤྲད་ཀྱི་འདུག་ད་ལྟ་བར་དུ་ དཔལ་ལྡན་ཚོགས་གཙོ་མཆོག་གནས་ཚང་རྒྱལ་ཁབ་ཀྱི་མིང་བོད་མི་དག་ངས། ཡིན་ན་གྲོས་ཚོགས་ནང་ལ་ཁྲིད་མཁན་དེ་ང་རེད་གསུང་བ་ནང་བཞིན་ད་ཅི་གསལ་པོ་བྱས་ནས་ཞུས་ཡོད། དེ་ནས་གནས་ཚུལ་དེ་བྱུང་བ་ལ་བརྟེན་ནས་ཨ་ནི་བདེ་སྲུང་བཀའ་བློན་གྱིས་ཅིག་གསུང་དུས་ཧ་ལས་ཧོན་ཐོག་ནས་ཞུ་དགོས་ཆགས་སོང་། ཁོ་གཉིས་ཁ་ཐུག་དེ་མེད་འགྲོ་བསམ་བསམ་གྱི་གནས་སྟངས་དེ་འདྲ་ཆགས་ནས་ཨ་ནི་གྲོས་ཚོགས་འདི་ནང་ལ་གཡུག་ཡོད་ན་འདྲ། ཁྲིད་ཡོད་ན་འདྲ། ཕེབས་ཡོད་ན་འདྲ། བྱོན་ཡོད་ན་འདྲ། འདུག་སེ་བྱས་ནས་སླེབས་པ་རེད། ད་ད་ལྟ་བདེ་སྲུང་བཀའ་བློན་གྱིས་ད་ནང་གསུངས་པ་རེད། ད་ལྟ་གསུངས་པ་རེད། གནས་ཚུལ་ཁ་གསལ་པོ་གང་ཡང་མི་འདུག་ཕན་ཐོགས་ཡ་ཞེ་དྲག་མི་འདུག་ཡིན་ན་གནས་ཚུལ་ཁ་ཤས་ལ་དཔེར་ན་ས་ལུ་ག་ར་དང་མེ་ཕ་ཡ་འདྲ་བོ་ཙག་གི་ཙིག་གི་ལ་མང་པོ་ཞིག་གསུངས་སོང་། མེ་ཕ་ཡ་ལབ་ཡ་དེ་བདེ་སྲུང་ལས་ཁུངས་ལ་ང་གསུང་དུས་ལབ་རེད་བ། མ་གཏོགས་ཀྱི་དེ་གྲོས་ཚོགས་ནང་ལབ་ཡོད་མ་རེད་ད། ང་དེ་ལྷུང་སོང་སོང་རེད། ལྷུང་ན་ཁ་མཆུ་ནང་ལ་ལྷུང་རེད། ཁྱོད་ཁ་མཆུ་ནང་ལྷུང་དུས་ཚིག་རེ་རེ་ཡིན་ན་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་ད། མེ་ལོ་གན་ཇི་དང་གངས་སྐྱིད་སྐྱིད་གཤོངས་ནང་བཞིན་མ་རེད་ད། མེ་ཕ་ཡ་དེ་ས་ལུ་ག་ར་ཡིན་པ་ད་ཆུ་ཚོད་ཕྱེད་ཀ་ལྷག་འགྲོ་གི་རེད། སྐར་མ་45འགྲོ་གི་རེད། དེ་ཚོ་ཆུང་ཆུང་གས་མ་རེད། ནོར་གི་ཡོད་ན་འདྲ། གནད་དོན་ནི་ཐུགས་བསམ་བཞེས་དགོས་རེད། དེ་ནང་བཞིན་ངའི་ཉིན་དེབ་སྐོར་ལ་ཁོང་ཡོད་པ་གསུངས་པ་རེད། མེད་པ་གསུངས་པ་རེད། དོན་དག་ངས། 2023གྱི་སྤྱི་ཟླ་7པའི་ཚེས་6ཉིན་མོ་གི་ཉིན་དེབ་དེ་ཚེས་6གི་ཕྱི་དྲོ་བྲིས་ཡོད་ན་འདྲ། 7གྱི་སྔ་དྲོ་བྲིས་ཡོད་ན་བྲིས་བཞག་པ་ཅིག་རེད་མ་གཏོགས་ཀྱི། བསམ་སྟངས་དྲན་བྱེད་བྱས་ནས་གསར་དུ་བྲིས་བཞག་རྒྱུ་ཅིག་དེ་འདྲའི་གས་མ་རེད། དེ་ལ་ཆ་འཇོག་བྱེད་མཁན་ཡོད་རེད། འཛམ་བུ་གླིང་ལ་གནས་སྟངས་མང་པོ་གི་ཐོག་ནས་དེ་ཡོད་རེད། ངས་ཚང་མ་བཏོན་ཡིན། གནས་སྟངས་དེ་རེད། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་རེད། ཁོང་རྣམ་པ་གཉིས་ཀ་གིས་གསུང་རེད། མང་པོ་གསུངས་སོང་། དེའི་ནང་ལ་ཨ་ནི་ཅིག་དོགས་གཞི་ཡང་བཙུགས་ཡོད་རེད། ཨ་ནི་དོགས་པ་ཡོད་མཁན་གྱི་མི་ཅིག་དཀར་པོ་དཀར་རྐྱང་དང་ནག་པོ་ནག་རྐྱང་གི་གནས་སྟངས་དེ་ཆགས་ཀྱི་མ་རེད། བདེ་སྲུང་ལས་ཁུངས་ཀྱིས་དྲི་བ་དྲིས་ཀྱི་ཡོད་པ་དང་ཡོང་ཁུངས་ཡོད་པ་དང་གནས་སྟངས་དེ་བཤད་ཀྱི་ཡོད་དུས། དོན་དག་ངོ་མ་དེ། ཡོང་ས་དེ་མི་གཅིག་གི་བརྒྱུད་ནས་ཡོང་ཡོད་ཀྱི་རེད། སྐད་ཆ་བཤད་ས་ཡོད་རྒྱུ་ཅན་དེ་བརྒྱུད་ནས་ཡོང་ཡོད་ཀྱི་རེད། དེ་ཡིན་དུས་ངེས་པར་དུ་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཕུལ་གྱི་ཡོད་ན་འདྲ། འབྲེལ་ཡོད་ལས་བྱེད་ཕུལ་གྱི་ཡོད་ན་མི་གཅིག་ཡོད་ན་མི་དེ་ལ་ཐུག་བྱས་ནས་ང་ཚོ་གནས་སྟངས་འདི་འདྲ་ཅིག་ལ་ལྷུང་སོང་ད། དོ་བདག་སྤྱི་འཐུས་ཀྱིས་འདི་འདྲ་ཟེར་གྱི་འདུག་ད། ཟེར་ཡ་དེ་ངེས་པར་དུ་དགོས་ཀྱི་རེད། དེ་ནང་བཞིན་དཔལ་ལྡན་བདེ་སྲུང་བཀའ་བློན་དང་སྲིད་སྐྱོང་རྣམ་པ་གཉིས་སུས་གསུང་གི་ཡོད་ན་གྲོས་ཚོགས་ར་བ་འདིའི་ནང་ལ་གསལ་པོ་གསལ་རྐྱང་བྱས་ནས་ད་ལྟ་ངས་ཞུས་ཡོད། ཁྱེད་རང་ཚོ་གིས་ཕ་གི་ལ་སོང་ཡོད་པའི་ཁུངས་སྐྱེལ་ཡོད་ན་ཡོད་མེད་ན་མེད་ཟེར་ཡ་དེ་གྲོས་ཚོགས་ར་བ་འདིའི་ནང་ལ་དེ་རིང་བྱུང་ན་ཡག་པོ་འདུག་ཁྱེད་རང་ཚོ་ལ་ཁུངས་སྐྱེལ་ཡོད་དམ་མེད། ཡོད་ན་ཡོད་མེད་ན་མེད་ཟེར་ཡ་དེ། དེ་ཚོ་གནས་ཚུལ་དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཀྱི། དེ་ནི་ད་གསུང་གི་རེད། ཕྱོགས་གཅིག་ནས་སྙན་པོ་གསུང་གི་འདུག་རྒྱ་མིའི་སོ་པ་རེད། ང་ཚོས་ལབ་མེད། ནག་པོ་བཟོ་ཡ་ང་ཚོས་བྱུང་མ་སོང་ཟེར་ནས་གསུང་གི་འདུག་ཡིན་ན་བེད་སྤྱོད་བཏང་ཡ་དེ་ཚང་མ་གནས་སྟངས་དེ་གི་བརྒྱུད་ནས་ཡོང་གི་འདུག་དེ་གཅིག་རེད། གནས་ཚུལ་གཅིག་དེ་དཔལ་ལྡན་ཚོགས་མཆོག་གི་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས། གྲོས་ཚོགས་ཀྱི་གནས་སྟངས་ཐོག་ནས་སྤྱི་འཐུས་ཀྱི་ལས་རིམ་དང་འབྲེལ་བའི་ཐོག་ནས་གསུངས་རེད། སྐད་ཆ་བཤད་སྟངས་ངས་ཁ་སང་སྐད་ཆ་བཤད་ཡིན་གྲོས་ཚོགས་ནང་ལ། སྐད་ཆ་བཤད་པའི་གནས་སྐབས་སུ་ཁྱེད་རང་ཚོ་སྙན་པོ་ཡོད་མ་རེད། ཡིན་ན་ངས་འབྲེལ་ཡོད་ཁ་ཤས་ཅིག་གི་གནས་སྟངས་ཐོག་ནས་གནད་དོན་གཅིག་གཉིས་གླེང་ཡིན། ཡིན་ན་འབྲེལ་ཡོད་དེ་ཚོ་དང་འབྲེལ་བའི་ཐོག་ནས་གནད་དོན་ཡག་པོ་ཡོད་པ་ཤེས་ཀྱི་ཡོད་ད། ཁྱེད་རང་ཚོ་གི་ལྷག་གནད་དོན་མང་པོ་ཧ་གོ་གི་ཡོད་ད། མི་དེ་ཚོ་མཉམ་དུ་བསྡད་མྱོང་། ལས་ཀ་མཉམ་དུ་བྱེད་མྱོང་མཁན་གྱི་ཡིན་དུས། གནད་དོན་དེ་ལ་བརྟག་ནས་ཚང་མ་གིས་ཕར་ཁྲིད་སོང་བ་རེད་མ་གཏོགས། ཁོ་གནད་དོན་གང་ཡང་རུང་བ་ཡོང་གི་རེད། འདོད་པ་མེད་ན་དེ་ལ་མི་500བསྡད་ཡོད་རེད། ཉི་མ་རྟག་པར་རེ་ཁ་དེ་ཁ་ལ་ཁུར་གི་འདུག་ཚོགས་གཙོ་གཉིས་ལ་ཁ་མང་པོ་དཀྲིས་སོང་བ། ཁྱེད་རང་གཉིས་ཀྱིས་མཐོང་ཡོད་ཀྱི་རེད་བ། ཡི་གེ་བླངས་ཡོད་ན་བླངས་ཡོད་ཀྱི་རེད། ད་ལྟ་བར་དུ་ཚོགས་དྲུང་ལས་ཁང་གི་ཡིག་འཁྱམ་རེད་ཟེར་ནས་ཟེར་གི་འདུག་བ། འོ་དེ་ཡིན་དུས་གནད་དོན་དེ་རེད། ད་བདེ་སྲུང་ལས་ཁང་གི་ཐོག་ནས་དོན་དག་མི་བཏང་ན་མི་བཏང་དགོས་ཀྱི་རེད་མ་གཏོགས་ཀྱི། གྲོས་ཚོགས་ར་བ་འདི་ནང་ལ་གཙང་མ་བཟོ་དགོས་རེད་མ་གཏོགས་ཀྱི། གཞན་པ་གཅིག་ནས་གཅིག་བཟོ་གི་ཡིན་མདོག་མདོག་བྱས་ན་ད་ལམ་ཁ་ཡོད་མ་རེད་ད། ཨ་ནི་གནད་འགག་ཆེན་པོ་མ་རེད་མདོག་མདོག་དང་དེ་འདྲ་ཞིག་རྩ་དོན་དང་ཐུག་ཡོད་རེད་ད་དེ། ང་གཅིག་པུའི་གནས་སྟངས་མ་རེད་ད། ང་གལ་སྲིད་དེ་ལ་ཐུག་ཡོད་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཅིག་དེ་ལ་ཐུག་རེད་ལབ་ཡག་གི་ཚིག་དེ་ལབ་གི་རེད་ད། མ་གཏོགས་ཀྱི་ང་མི་བྱེ་བྲག་པ་ཅིག་ཐུག་ནས་གནས་སྟངས་དེ་གཅིག་པུ་ཡོང་གི་མ་རེད་ད། དེ་ཚང་མས་མཁྱེན་གི་རེད་བ། དེ་གཅིག་རེད། གཉིས་པ་དེ། ད་བདེ་སྲུང་ལས་ཁང་གིས་ལས་རིམ་རྣམ་གཞག་སྟོན་མཁན་སྤྱི་འཐུས་ཐོག་ལ་འགན་གང་ཡང་འཁུར་གི་མིན་གསུངས་པ་རེད། དེ་ཡིན་དུས་ད་ལྟ་བར་དུ་ལས་རིམ་རྣམ་གཞག་སྟོན་མཁན་སྤྱི་འཐུས་ཀྱིས་ཁུངས་སྐྱེལ་ར་སྤྲོད་གང་ཡང་བྱུང་མ་སོང་། ད་ད་ཅི་ནས་ཞུས་ཡོད། ང་ཚོ་རྦད་དེ་ཡོད་ད་ཡོད་ད་ལབ་ཡ་མ་ཡིན་པ་བྱས་ནས་ཟླ་གྲངས་ཚེས་གྲངས་དུས་ཚོད་མི་དང་བཅས་པ་དེ་ཁུངས་སྐྱེལ་བྱས་ན་བྱས་པ་རེད། མ་བྱས་པ་ཡིན་ན་ཁུངས་མེད་ལུང་མེད་དང་སྐྱག་རྫུན། ཨ་ནི་མི་མང་ལ་མགོ་སྐོར་གཏོང་ཡ་དཀྲུག་ཤིང་རྒྱག་ཡ་དེ་ཡིན་པ་དེ་ཨ་ནི་གསལ་པོ་གསལ་རྐྱང་ཆགས་ཀྱི་རེད་ད། འོ་དེ་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་བཏང་ད་གསལ་བཤད་གྲོས་ཚོགས་ནང་ལ་ཡང་བསྡད་བྱས་ལོ་20་གྲངས་ཕྱིན་པ་རེད། གནད་དོན་དེ་རིགས་ལ་གསལ་བཤད་ཞུ་དགོས་ཡ་གི་གནས་བབ་ཅིག་གང་ཡང་མཐོང་གི་མེད་དེ། བཀུར་འོས་སྤྱི་འཐུས་ཀྱི་གསལ་བཤད་ཁོ་རང་གི་གནས་སྟངས་ཀྱི་ཐོག་ལ་གསལ་བཤད་རབ་དང་རིམ་པ་གནང་བའི་གི་བརྒྱུད་རིམ་ལ་བལྟས་པ་དང་གཅིག་འོ། བདེ་སྲུང་བཀའ་བློན་གྱི་ཕྱོགས་ནས་མར་གསལ་བཤད་གནང་བ་དང་སྲིད་སྐྱོང་གི་གསལ་བཤད་གནང་བ། སྤྱི་ཡོངས་ཀྱི་གྲོས་ཚོགས་འཐུས་མིའི་སེམས་འཚབ་གནང་བ། འདི་གའི་ཚང་མ་ལ་གཞི་བཞག་པའི་ཐོག་ནས་ངས་ཆ་ཤས་ཤིག་ཡར་ལེན་ཡ་ལ་ཡ་འབད་བརྩོན་ཞུ་གི་ཡོད། གནད་དོན་འདི་དང་པོ་ཡོང་ཡ་ལ་ང་ད་རེས་གྲོས་ཚོགས་ལ་གདུང་སེམས་མཉམ་སྐྱེད་སྐབས་ཀྱི་གནས་སྟངས་དེ་ལ་ང་ཞེ་པོ་དེ་བྱེད་ཀྱི་ཡོད། དེའི་སྐབས་ལ་ཡར་མར་མང་པོ་ཞིག་ཁྲིད་ནས་ཁུ་སིམ་མེར་བསྡད་ཡོད། བསྡད་ཡོད་དེ་ང་ལ་ཡ་ད་ལྟ་ཁོ་རང་གི་གཞུག་ལ་ཡ་མཐའ་སྡོམ་བྱེད་ཀྱི་ཡིན་ཟེར་ཡ་འདི་དེ་དུས་ནས་ལབ་ཚར་བ་རེད་ང་ལ། དེ་དེ་དུས་ནས་ལབ་ཚར་བ་རེད། འདི་ལབ་པ་སོང་ཙང་ང་གྲྭ་ཆས་གོན་རྒྱུ་མ་རེད། སྐྱེ་བོ་མེད་ན་ང་རྒྱལ་ཚ་བོ་རླུང་དང་། རེད་བ། ཁེངས་པ་དང་དྲེགས་པ་ཁེངས་སྐྱོ་ཅིག་རེད། ལམ་སང་རླུང་ལངས་བྱས། ཨ་ནི་སློབ་གྲྭའི་སྤུ་གུའི་སྐད་ཆ་ནང་བཞིན་ཁྱོད་སྐྱ་མིན་སོ་བ་ཟེར་ནམ་རྒྱུན་སློབ་གྲྭ་འདིར་ལབ་ཡོད་ར། དེ་འདྲའི་འདྲ་བོ་ཅིག་ང་རླུང་མཉམ་དུ་ལངས་བྱས་སྐད་ཆ་འགའ་ཤས་བཤད་པ་རེད། བཤད་པ་རེད། དེ་ལས་སྡུག་པ་སྐད་ཆ་དེ་འདྲའི་གི་གྲོས་ཚོགས་འདི་ནང་ལ་བྱུང་བ་རེད། ཁུངས་སྐྱེལ་མཁན་བྱུང་ཡོད་མ་རེད། ཡིན་ནའི་གི་འདི་བཤད་པ་འདི་གས་དེའི་ཐོག་ལ་སྐབས་མཚམས་དེ་ལ་ངས་འདི་བཤད་པ་རེད། ངས་གི་འདི་འདྲའི་གནས་ཚུལ་ཅིག་གི་ཟླ་བ་གཅིག་སྔོན་ནས་གོ་རེད། ད་ག་ནང་བཞིན་པའི་འདིའི་སྐད་ཆ་རྒྱུན་རིང་མར་འགྲོ་ནས་རླུང་རྟ་རེ་ཆགས་བྱས། བཀུར་འོས་སྤྱི་འཐུས་ཀྱིས་འོ་ད་ཁྱོད་རང་གཅིག་པོ་རེད་མི་འདུག་བདེ་སྲུང་ལས་ཁུངས་ཀྱིས་ང་བསྐོངས་སོང་ཟེར་བསམ་པ། ཨོ། ང་ལ་ཡ་གནས་ཚུལ་སྤྲད་མཁན་འདི་ཁུངས་ལྡན་ཅིག་འདུག་བསམ་པའི་གི་སྤོབས་པ་དང་གདེང་ཚོད་ཐེབས་པ་ཞིག་འདུག་སྐྱེས་སོང་། ད་ཡིན་ནའི་གི་ད་ལྟ་བར་དུ་ང་ཚོ་གནས་སྟངས་འདི་ཚོའི་ཐོག་ལ་ཡ་གཅིག་གིས་གཅིག་ལ་བསམ་ཤེས་བྱེད་དགོས་ཡ་དང་གནས་སྟངས་ཅིག་ཡིན་པ་སོང་ཙང་ངས་སྡོམ་འདི་ག་རེ་རྒྱག་གི་ཟེར་ན། བཀུར་འོས་སྤྱི་འཐུས་ལ་ཡ་དེ་འདྲས་ཀྱི་ནག་ཉེས་མ་ཕོག་ཡ་གི་ཁོ་རང་གི་གསལ་བཤད་རྒྱག་ཕྱོགས་འདི་ནང་བཞིན་ཅིག་ཡིན་པའི་ངས་སྨོན་འདུན་དང་རེ་བ་ཞུ་གི་ཡོད། ད་གཞན་དག་གི་མིའི་བརྒྱུད་ལམ་གཞན་དག་གི་ཐོག་ནས་ད་ལྟ་གསལ་བཤད་གཙང་མ་ཆགས་ཀྱི་མེད་པ་ཡིན་ན་འདི་ངས་བྱས་གལ་མི་འདུག་ངའི་ངོས་ནས་ད་ཁྱེད་རང་གི་གསལ་བཤད་འདིའི་ཐོག་ནས་གང་ལྟར་གཙང་མ་ཡག་པོ་ཡག་པོ་ཞིག་ཡོང་གི་ཡོད་པ་ཅིག་ལ་ངས་རེ་བ་ཞུ་གི་ཡོད། ངས་སྐད་ཆ་འདི་ག་རེ་བྱས་ནས་བཤད་པ་རེད་ཟེར་དུས་རླུང་ལངས་ཅིག་ག་རེ་བཤད་པ་ཟེར་ན། གནས་སྟངས་འདི་ཚུར་ལ་བསྙད་ཅིག་བཀོད་དེ་ཕར་ལ་བཀོད་འདུག་ཟེར་དུས་ཙམ་པ་ཀ་ཐོག་སྒང་གསུམ་བརྒྱུད་དེ་འདིའི་སྟེང་ཡོན་འདི་ནས་ང་ལ་གནས་ཚུལ་ཞིག་རག་པ་རེད། འདི་རྒྱ་མི་འདི་ཀ་ཐོག་སྒང་གསུམ་ལ་འགྲོ་ཤག་ས་གནས་འགའ་ཤས་འགྲོ་ཤག་ག་བ་ག་བ་འགྲོ་མེད་འདི་ཚོ་ཡི་ལབ་སོང་། འགྲོ་ཤག་བྱས་ཙང་བཀུར་འོས་སྤྱི་འཐུས་འདི་རེ་བ་ཆགས་དགོས་སོང་ཙང་ངས་ལམ་སང་ཁོ་རང་ཀ་ཐོག་སྒང་གསུམ་ལ་ཁྱེད་རང་ཕྱིན་འདུག་ཟེར། དེ་སྐབས་དེ་སྐད་ཆ་དེ་བཤད་ཡས་དེ་ག་ས་འཁྲུངས་སྐར་དུས་ཆེན་སྐབས་ཀྱི་རེད། རེད། འདུག་ཅེས་བཀུར་འོས་སྤྱི་འཐུས་ལབ་པ་རེད། དོན་ངོ་མ་ག་རེ་ཟེར་ན་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཀ་ཐོག་སྒང་ལ་བཀུར་འོས་སྤྱི་འཐུས་ཕེབས་མེད་གསུངས་པ་ནང་བཞིན་ཕེབས་ཡོད་རྒྱུ་མ་རེད། ང་ལ་ཡ་མི་བདེ་སྲུང་ལས་ཁུངས་ལས་ལྷག་ག་གནས་ཚུལ་གསར་བ་གང་ཡང་བཤད་མེད། ཡིན་ནའི་ང་ཚོ་མཁྲེགས་པ་ང་རྒྱལ་དེ་འདྲ་ཡོད་པ་སོང་ཙང་འདི་པར་ལ་འདུག་ལབ་པ་རེད། ཁྱེད་རང་གང་ལབ་པ་དེ་ཁྱེད་རང་བདེན་པ་ཡིན་པ་ཞིག་ལ་ངས་ངོས་འཛིན་ཞུ་དགོས། བྱས་ཙང་གཙོ་བོ་ཚོགས་གཙོས་ཀྱིས་ལམ་སྟོན་གནང་བ་རེད། ངས་འདི་གས་དེ་གུས་བརྩི་བྱས་བྱས། ངའི་ངོས་ནས་ནམ་རྒྱུན་ང་ཚོ་ད་ལྟ་བར་དུ་བརྒྱུད་རིམ་ཡོད་པའི་ནང་ལ་འདུག་བྱས་ཏེ་ཚུར་ལ་བཤད་ཀྱི་འདུག་སྡུག་ཅག་ཕར་ལ་བཤད་དེ་ཡིན། དེ་ནས་མར་དོན་ཚར་བའི་གཞུག་ལ་ཡང་ཕར་སྣོན་པའི་གསལ་བཤད་བྱེད་དགོས་དུས་ནས་བྱས་བྱས་འདུག་འགྲོ་བསྡད་པ་ཡིན། ང་ལ་ཡང་ད་ཕྱིན་འདིའི་ནང་ནས་འགའ་ཤས་ཀྱིས་ཐེངས་མ་གསུམ་བཞི་ལངས་བྱས་རླུང་ལངས་བྱས་ཅིག་བྱས་པ་མ་གཏོགས་ཅིག་གཞན་དག་སྡུག་ཅག་ག་ཚོད་ལབ་ནས་ཀྱི་ཁུངས་སྐྱེལ་དགོས་ཡ་མང་པོ་ཞེ་པོ་ཞིག་ལབ་སོང་ང་ལ། ད་ཁྱོད་ཁུངས་སྐྱེལ་ཤོག་ཁྱོད་ཁུངས་སྐྱེལ་ཤོག་ག་ཚོད་བར་བཟོ་དགོས་ད་ག་ཁུངས་སྐྱེལ་ཤོག་ལབ་མེད། བརྒྱུད་རིམ་འདི་མགོ་ཚོས་ཀྱི་ཡོད། དྲག་ག་ཅིག་བྱུང་ན་བསམ་བྱས་འདུག་ཟིན། ད་ལྟ་ཚོགས་ཆུང་དང་འབྲེལ་བའི་གནས་ཚུལ་ཐོག་ལ་གི་སྐད་ཆ་ཅིག་སླེབས་པ་རེད། ངས་འདི་གའི་ཚང་མའི་ཐོག་ལ་ད་ཅིག་དཔལ་ལྡན་བདེ་སྲུང་བཀའ་བློན་གསུངས་པ་ནང་བཞིན་སྤྱི་པ་རང་གི་ཐོག་ལ་ཡ་ཚང་མ་མཉམ་དུ་ཁྲིད་ཐུབ་ཡ་ཅིག་དང་ཚང་མ་མཉམ་དུ་འགྲོ་ཐུབ་ཡ་ཅིག་གི་ཐོག་ལ་ཡ་རེ་བ་ཞུ་ཡི། དེའི་ནང་ལ་ཡ་མི་མང་ནང་ལ་གི་སྐད་ཆ་མང་པོ་ཞིག་བཤད་བསྡད་འདུག་ཨོ་ཚོགས་ཆུང་གི་སྙན་ཐོ་སྤྲད་པ་རེད། སྤྲད་ཡོད་མ་རེད་ཟེར་མང་པོ་ཞིག་བཀྲམ་འདུག་གསར་འགོད་པ་ལ་ཡ་ཚོགས་ཆུང་གི་སྙན་ཐོ་ཚོགས་གཙོ་ཚོགས་གཞོན་ལ་སྤྲད་མེད་དོ། སྤྱི་ཟླ་3་པའི་གྲོས་ཚོགས་ལ་ཡ་གྲོས་ཆོད་བཞག་ཡོད་རེད། སྤྱི་ཟླ་9་པའི་གི་ཚོགས་གཙོའི་གི་གསུང་འཕྲིན་ཡོད་རེད། དབུ་འབྱེད་གཏམ་བཤད་ལ་འདི་གནང་ཡོད་རེད། འདི་འདྲས་སོང་ཙང་ངས་འདི་འདྲས་ང་ཚོ་འདི་འདྲས་བྱས་མེད་ད་ཟེར་བྱས་དེ་གའི་ཚང་མ་ལ་ག་རེ་རེད། ལྷིང་འཇགས་ཤིག་ཡོང་ཡ་བྱེད། དེའི་སྐབས་ཀྱི་གནས་ཚུལ་འདི་ལ་བལྟས་བྱས་ངས་འདི་འདྲས་བཤད་པ་རེད། བྱས་ཙང་ངས་འདི་བཤད་པ་འདི་གའི་འདི་ལ་ཡ་མི་གཅིག་རྩ་ནས་གོ་བ་རེད། གོ་བ་འདི་དགའ་སྡུག་འདི་འདྲས་ཤིག་བརྒྱབ་བྱས་རྐྱེན་ངན་འདི་འདྲས་ཤིག་འཕྲད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ། ངའི་ངོས་ནས་བཀུར་འོས་སྤྱི་འཐུས་ལ་ཡ་ནག་ཉེས་མ་ཕོག་པའི་སྨོན་ལམ་རྒྱག་གི་ཡོད། གཞན་གནས་ཚུལ་དེ་ཚོ་ང་ཧ་གོ་གི་མེད། ཁོ་དེ་འདྲའི་ཅིག་ག་ལ་ཕྱིན་པ་རེད་མ་གཏོགས་ཅིག་གིས་གཞན་གནད་དོན་ཞུ་ཡ་གང་ཡང་མེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་ནས། ལགས། དུས་ཚོད་ཕར་འགྱངས་ཞུ་ཆོག་ལགས། དེ་ཡིན་ད་ལ་ཞག་དེ་མི་འདུག་ད་དེ་པར་དེ་ལ་འབྲེལ་ཡོད་སྤྱི་འཐུས་ཀྱིས་བཀའ་མོལ་ཅིག་གནང་ཡོང་ད་ལ་ལག་པ་ཅིག་བརྐྱངས་ཡིན། ཏན་ཏན་རེད། ངས་ཀྱིས་དེ་གའི་ཞོགས་ཀས་བཤད་པའི་སྐབས་ལ་ཡིན་ནའི་རེད། ད་ལྟ་བཤད་པའི་སྐབས་ལ་ཡིན་ནའི། ཡིན་གཅིག་མིན་གཅིག་ང་ཚོ་འདིའི་ཞིབ་འཇུག་མུ་མཐུད་ནས་བྱེད་ཀྱི་ཡིན་དང་མེད་ཟེར་ནས་ངས་ཚིག་ཞུ་མེད། ནས་ང་ཚོ་བཀའ་ཤག་ནང་ག་དུས་ཡིན་དང་ལས་ཁོང་སྲིད་སྐྱོང་གི་དེ་ང་ཚོ་མཇུག་སྣོན་བྱེད་བཞིན་པ་ཡིན། ད་གིན་དེ་ནས་ཁོང་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོའི་གི་འབྲེལ་ཡོད་ཕར་ཡིན་ནའི་རེད། ཁོ་རང་ཚོས་གཟིགས་བསྡད་ཀྱི་ཡོད་ཀྱི་རེད། ད་དེ་གས་དེ་ང་ཚོ་ཆག་སྒོ་བསླང་གི་འདུག་ད་ཁྱེད་རང་ཚོ་དེ་སྐུ་མཁྱེན་དཔང་རྟགས་ཅིག་ཡོད་ན་ང་ཚོ་ལ་འཁྱེར་ཡོང་རོགས་བྱེད། དེ་མེད་པ་ཡིན་ན་ང་ཚོ་གི་ནས་རེད། ཐོག་ནས་ཁོ་རང་གི་གསུང་སྐད་དེ་ལ་ང་ཚོ་ཡིད་ཆེས་ཡོད། དེ་ཡིན་ན་ང་ཚོ་འདི་གང་ལ་འགྲོ་གི་ཡིན། ཁྱེད་རང་ཚོ་ག་འདྲ་རེད་ལབ་ན་ཁོ་རང་ཚོ་ད་ལྟ་འགྱུར་བ་མི་འདུག་ལབ་པ་དེ་ད་གི་དེ་རེད། དེ་ཡིན་ཙང་ང་ཚོ་དེ་ལྷག་ཡོད་རེད། ད་གྲོས་ཚོགས་དེ་གི་ཐོག་ནས་ང་ཚོས་མུ་མཐུད་ནས་མཇུག་སྐྱོང་བདེ་སྲུང་ལས་ཁུངས་ཀྱི་ཁ་སང་ཉི་མ་ནས་ལས་དོན་འགོ་བཙུགས་པ་ནང་བཞིན་བྱས་ནས་མར་མཇུག་ཅིག་སྐྱོང་ན་འགྲིག་གི་ཡོད་པ་གི་ཡིད་ཆེས་ཅིག་ཡོད་ན་ཡིན་དང་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ནས་གའི་དེའི་གྲོས་ཚོགས་ནང་ལ་བཀའ་གནང་སོང་ན་ང་ཚོ་ལ་ཡིན་ནའི་གའི་ད་འདི་ག་འདྲ་བྱས་ནས་གའི་མར་མཇུག་སྣོན་ཅིག་བྱས་ན་ཡག་པོ་རེད། ངས་བསམ་པ་འདི་ལ་དང་པོ་ཚོགས་ཆུང་བཙུགས་དང་མ་བཙུགས་དེ་ཐག་གཅོད་དགོས་རེད་བསམ་བྱུང་། ཚོགས་ཆུང་བཙུགས་ཀྱི་ཡོད་པ་ཡིན་ན་བདེ་སྲུང་ལས་ཁུངས་ཀྱི་ལས་དོན་བྱེད་ཕྱོགས་ཐོག་ལ་དོགས་པ་ཞིག་སླེབས་སྟངས་ལ་ཨ་ནི་ང་ཚོ་གི་མཇུག་སྐྱོང་ནས་ལས་ཀ་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཨེ་ཡོད་ན་བསམ་བྱས་ནས་ངས་དེ། མཇུག་སྐྱེལ་སྟངས་ག་ལ་གང་ཡིན་མེད་དེ་ངས་ཀྱི་དེ་སྐད་ཆ་མགོ་མ་ཚོས་ནས་བཞག་བཞག་པ་གང་མེད། ད་གི་དེ་བཞག་པ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་གའི་དེ་མཇུག་སྣོན་དགོས་ཀྱི་ཡོད་པ་དཔལ་ལྡན་སྲིད་སྐྱོང་གི་ཐོག་ནས་གའི་ང་ཚོ་ལ་ག་ག་ད་ག་རང་གནང་སོང་། ད་ག་རང་བྱས་ནས་ང་ཚོ་གི་ཕ་ད་གི་གྲོས་ཚོགས་ཡར་མ་ཚོགས་སྔོན་ལ་གའི་ཨ་ནེ་ཡོང་དུ་མངགས་བྱས་ནས་འདི་གས་དེ་གང་ཐུབ་ཐུབ་ཀྱི་གང་མགྱོགས་མགྱོགས་ཀྱི་ཨ་ནི་གཙང་མ་ཅིག་ཡོང་གི་རེད་ལ། ཡོང་ཐུབ་ཡག་གི་ག་རེ་ཡིན་པ་ཡིན་ནའི་ད་ཁོ་རང་གནས་ཚུལ་ཁོ་རང་ཚོ་མཁོ་སྒྲུབ་བྱས་པ་རེད། མཁོ་སྒྲུབ་བྱེད་མཁན་དེ་ད་སྐུ་ངོ་གསུང་རྒྱུ་དེ་གས་དེ་ད་མཁོ་སྒྲུབ་བྱེད་མཁན་ཁོ་རང་ཚོ་རང་གིས་ཐག་ཅིག་བཅད་དགོས་ཀྱི་ཡོད་རེད། དེ་ཙང་ང་ཚོ་ཕར་འབྲེལ་བ་བྱས་ནས་ཨ་ནི་དེ་ག་བ་གཏུག་ས་ཅིག་ག་བ་སླེབས་ཀྱི་འདུག་ན་དེ་བར་དུ་ལ་ང་ཚོ་གཙང་མ་བཟོ་གི་ཡིན། འགན་འཁྱེར་གྱི་ཡིན་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་འདི་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་གཉིས་ཞུ་དགོས་ཆགས་ཀྱི་འདུག་དང་པོ་དེ་ད་ཆུང་ཆུང་ཅིག་རེད། བདེ་སྲུང་བཀའ་བློན་དང་ང་ཚོ་གཉིས་སྤྱི་འཐུས་ལྷན་ཚོགས་ཀྱི་སྒོ་འགྲམ་ལ་ཐུག་ཡ་དེ། སྤྱི་ཟླ་9པའི་ཚེས་པ་12ལ་རེད། ང་ལྡི་ལི་ལ་11ཉིན་མོ་ཡར་སླེབས་ཡིན། 12ཉིན་མོ་རེད། དེའི་རྗེས་ལ་ང་ས་ཆ་གཞན་པ་ཅིག་ཕྱིན་ནས་ཨ་ནི་དེར་ཚུར་སླེབས་རྒྱུ་རེད། དེ་ངས་ཁ་སང་ཁོང་རྣམ་པ་ལ་སྙན་ཞུ་ཡི་གེ་ནང་ལ་གསལ་པོ་བྱས་ནས་བྲིས་ཡོད། ད་འདུག་སེ་ཅིག་འཁྲུག་བསྡད་ན་ཅིག་འགྲིག་མི་འདུག་བ། གཞན་པ་ད་ལྟ་ཚོགས་ཆུང་གི་གནད་དོན་དེའི་ཐོག་ལ་ད་ལྟ་འདི་ནས་གསུངས་པ་རེད། ངས་ཁ་སང་ཚོགས་ཆུང་གི་ཚོགས་མི་ཁ་ཤས་ཅིག་གིས་ཨ་ནི་ང་ཚོས་ཚར་ཡོད། ཚོགས་གཙོ་ཚོགས་གཞོན་གཉིས་ག་རེ་བྱས་ན་བྱེད་ཀྱི་འདུག་ཟེར་ཡ་དེ་རེད་དེ་ལབ་ཡོད། བརྒྱུད་ལམ་ཁག་ལ་ཁོ་ཚོགས་ཆུང་གི་ཚོགས་གཙོ་གིས་དེ་ག་རང་ལབ་ཤག་ཁོ་གྲོས་ཆོད་དགོངས་དོན་དེ་རེད་ཟེར་ཡ་དེ་དེ་ག་རང་རེད། ད་ད་ལྟ་ངས་ཡང་བསྐྱར་བདེ་སྲུང་ལས་ཁུངས་ལ་དྲི་བ་དྲིས་ནས་ཁྱེད་རང་ཚོ་ལ་ཨ་ནི་ཐུག་འཕྲད་བྱུང་བའི་གི་དཔང་རྟགས་སྟོན་གྱི་ཡོད་དམ་མེད་ཟེར་དུས་ཨ་ནི་བརྒྱུད་ལམ་དེ་ནི་འགྱུར་བ་ཐོན་མ་སོང་ཟེར་གྱི་འདུག་ཟེར་ཡ་ཚིག་དེ་རེད་བ། དེ་ཡིན་དུས་འདི་ཆུང་ཆུང་རྩ་བ་ཉིད་ནས་མ་རེད་ད། རྩ་དོན་དང་འབྲེལ་བ་ཡོད་རེད་ད། དེ་ཡིན་དུས་མི་འགྲོ་ནས་ངས་བཙན་པོ་དབང་ཡོད་བྱས་ནས་ཁོ་ཤོག་ཟེར་གྱི་མེད་ད། ངས་ད་ལྟ་ད་ཞུ་ཡ་དེ་བདེ་སྲུང་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་ཀྱིས་འགྲོ་ནས་ང་ཚོ་གནས་སྟངས་འདི་འདྲ་ཆགས་སོང་ད། ཆུང་ཆུང་དེ་ཆེན་པོ་འདི་འདྲ་བྱས་ནས་གནས་སྟངས་དེ་ཆགས་པ་རེད། དེ་ཡིན་དུས་ཁོ་མི་ཕ་གི་ལ་འདུག་ད། ད་ལྟ་ཁོང་གི་གནས་སྟངས་དེ་ལ་ཁོ་རང་དམིགས་བསལ་གྱི་ཁུངས་སྐྱེལ་ར་སྤྲོད་དང་གནས་སྟངས་གང་ཡང་མེད་པ་རེད། ཡིན་ན་ད་ཅིའི་གནས་ཚུལ་ཅིག་ནས་འཁྲུལ་ནས་བདེ་སྲུང་ལས་ཁུངས་ང་ལབ་ཡོད་མ་རེད་ད། ཡིན་ན་གནས་ཚུལ་ཅིག་ལ་འཁྲུལ་ནས་བདེ་སྲུང་ལས་ཁུངས་ལ་ཡོད་ཀྱི་རེད་དྲན་གྱི་འདུག་ངའི་མིང་ཡོད་ཀྱི་རེད། ངའི་སྣུམ་འཁོར་གྱི་ཨང་གྲངས་ཡོད་ཀྱི་རེད། ཧི་མ་ཅལ་ནས་ཡིན་རྒྱུ་དཔལ་ལྡན་ཚོགས་གཙོ་མོ་ཊ་ཅིག་གི་ཨང་གྲངས་ཅིག་འདུག་ལབ་ཡ་དེ་སྤྱི་འཐུས་གཞན་པ་ཅིག་ནས་འཁྲུལ་པ་རེད་བ། དེ་ནང་བཞིན་ད་ཅི་ ཁ་ལོ་བ་དེ་དང་ཁ་ལོ་བ་ང་རང་རེད། ངའི་རོགས་པ་དེ་མ་བྱན་རེད། དེ་ཡང་བདེ་སྲུང་བཀའ་བློན་གྱིས་ད་ཐུགས་ཤེས་མ་ཤེས་མང་པོ་གནང་བསྡད་ཀྱི་འདུག་དེ་ཡིན་དུས་ད་བདེ་སྲུང་ལས་ཁང་གི་དོན་དག་བདེ་སྲུང་ལས་ཁང་ལ་འགྱུར་བ་མི་འདུག་ཟེར་ཡ་དེ་མ་གཏོགས་ཀྱི་གཞན་པ་དཔང་རྟགས་ཡོད་རེད་དང་ཡོད་མ་རེད་དེ་ཁོང་གསལ་པོ་བྱས་ནས་བཤད་དགོས་རེད། ད་ལྟ་དེ་མ་བཤད་ན་ནི་ཁོ་དེ་འདྲའི་ཅང་ཉུང་ཕ་ཡིན་ལ་མིན་ལ་བཞག་བསྡད་ན་གནས་ཚུལ་དེ་ཆེན་པོ་བཟོ་གི་འདུག་དེ་ཆེན་པོ་མ་རེད་ཟེར་མཁན་ད་མང་པོ་འདུག་དེ་དོན་དག་རྩ་དོན་ལ་ཐུག་བསྡད་ཡོད་རེད་ད། དེ་ཞུ་འདོད་བྱུང་སོང་། འདི་བཀུར་འོས་སྤྱི་འཐུས་གཉིས་ཀྱི་ཆ་བྱུང་སོང་། དེ་ཡིན་གཅིག་མིན་གཅིག་གོ་སྐབས་ལེན་དགོས་འདུག་མི་འདུག་ལེན་གྱི་མི་འདུག་དེ་བྱས་ནས་ད་ལྟ་འདི་བདེ་སྲུང་ལས་ཁུངས་ཀྱི་གསལ་བཤད་ཐོག་ལ་བགྲོ་གླེང་ཆ་ཚང་གྲུབ་པ་ཡིན། ཨ་ནི་ཚོགས་གཙོའི་མཇུག་བསྡོམས་འདྲ་བོ་ཅིག་ད་ག་རེ་ཟེར་གྱི་རེད། ཡར་ལངས་ནས་ཨ་ནི་གསལ་བཤད་ཞུ་ཡ་དེ་ལ་ཨ་ནི་ཚོགས་མི་དེ་ག་རང་ངོས་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།